བཀྲ་ཤིས་བདེ་ལེགས། ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཁ་སང་དམངས་གཙོ་དུས་ཆེན། ཨ་ནི་ད་རིང་ངེད་ཀྱི་ཐད་གཏོང་འདི་དམིགས་བསལ་གྱི་གྲ་སྒྲིག་བྱས་ཡིན། འདིའི་ནང་ལ་ང་ཚོ་བོད་མི་དགུ་གིས་དམངས་གཙོའི་ཐོག་ལ་བཀའ་མོལ་གནང་གི་རེད། ཨ་ནི་ངེད་ཀྱིས་གལ་ཆེན་པོ་མཐོང་གི་འདུག་ང་ཚོ་བོད་མི་ཚོ་དམངས་གཙོ་གོ་བརྡ་འཕྲོད་ཡ་དེ། དམངས་གཙོ་ཡོད་པ་ཡིན་ན་དེ་ལ་ལས་འགན་གཅིག་བྱས། ཨ་ནི་ཐོབ་ཐང་། ཨ་ནི་དམངས་གཙོའི་གི་ཐོག་ནས་ང་ཚོ་བོད་རང་དབང་རང་བཙན་དོན་དག་ལ་ནི་ལས་འགུལ་ག་འདྲས་བྱེད་ཐུབ་ཀྱི་རེད། དེ་འདྲས་ཀྱི་ཐོག་ལ་ཡིན། ཨ་ནི་གཟིགས་རོགས་གནང་། མཐའ་མ་བར་དུ་གཟིགས་རོགས་གནང་། ཁོ་རང་ཚོ་མི་རེ་རེ་ཁོ་རང་ཚོའི་གི་གསུང་དུས་ཙམ་པ་ལ་སོ་སོའི་གི་ཚོར་བ་ཚང་མ་ཐོན་གྱི་འདུག་དེ་ནས་ཐད་གཏོང་གཅིག་ནང་ལ་ཁོ་རང་གི་བོད་ལ་བཞུགས་དུས་དང་དེ་འདྲས་ཀྱི་ད་ལྟ་བཙན་བྱོལ་ལ་སླེབས་ནས་སེམས་ཀྱི་སྡུག་བསྔལ་དེ་ཚོ་དངོས་གནས་ཀྱི་ཐད་གཏོང་ནང་ལ་ཐོན་གྱི་འདུག་ཨ་ནི་ཚང་མ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་leave comments. Hope this video helps you. Okay. བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet. འོ་ཡ་ཡ། ད་དམངས་གཙོ་ཟེར་དེ་གལ་ཆེན་པོ་ཟེར་གི་མ་རེད། ད་མི་ལ་སློབ་སྦྱོང་ཡོད་པ་དང་ཨ་ནི་ཅིག་ག་ཚོད་རེད། བསམ་བློ་གནས་ཚད་ཡོད་མཁན་ཅིག་ཨ་ནི་སྤྱི་ཚོགས་ཀྱི་འགན་འཁུར་ཤེས་མཁན་དེ་འདྲའི་མང་པོ་ཡོད་ན། ད་དམངས་གཙོ་ཟེར་དེ་དཔེ་མི་སྲིད་ཡག་པོ་ཡིན་ས་རེད་བསམ་གི་འདུག་གང་ཡིན་ཟེར་ན་ཁོ་ཨ་ནི་ཕོ་རབ་གཅིག་གི་བློ་རྩེ་ལས། ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར། ང་ཚོ་ཕ་ཡུལ་ལ་གཏམ་དཔེ་ཅིག་ཡོད་རེད། དེ་ག་རེ་ཟེར་བ་རེད་ཟེར་ན། ད་མི་རྣམ་དཔྱོད་ཞེ་པོ་ཡོད་མཁན་ཅིག་གིས་བསམ་བློ་གཏོང་བ་ལས། མི་རྣམ་དཔྱོད་འབྲིང་ཡོད་མཁན་ཅིག་མི་གསུམ་སྐད་ཆ་བཤད་པ་ཡིན་ན། ཨ་ནི་དེ་ཉིན་མོ་ག་རེ་ཡག་ག་ཡོད་རེད་ཟེར་བ་ཡིན་ན། མི་གསུམ་སྐད་ཆ་བྱས་ནས་གྲོས་བསྡུར་བྱས་བཞག་རྒྱུ་གི་ཨ་ནི་ད་ཐག་གཅོད་བྱས་བཞག་རྒྱུ་བ་དེ་ཡག་ག་ཡོད་རེད་ཟེར་བ་རེད། དེ་ཁོ་ག་རེ་ཟེར་ན་མི་གི་རྣམ་དཔྱོད་ཚོའི་ནུས་པ་སྤུངས་ཡག་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ད་ཡག་པོ་ཡོད་རེད་ཟེར་བ་རེད། དེ་ཡིན་དུས་ཙམ་པ་ལ་ད་ཅིག་སྤྱི་ཚོགས་དེའི་ནང་ལ་ཨ་ནི་ཅིག་མང་ཚོགས་ལ་ཤེས་ཡོན་གྱི་གནས་ཚད་དང་བསམ་བློའི་གནས་ཚད། ཨ་ནི་ཅིག་དེ་ཚོའི་ཐོག་ལ་གང་ལ་གང་འཚམ་ཡག་པོ་ཡོད་ན་དམངས་གཙོ་དཔེ་མི་སྲིད་ཡག་པོ་ཡོད་རེད། ཡང་མང་ཚོགས་ནང་ན་ཅིག་དམངས་གཙོ་བྱེད་ཡག་གི་ད་ཤེས་ཡོན་དང་དེ་ནས་བསམ་བློ་གནས་ཚད་ཡག་པོ་ཞེ་དྲག་མེད་ན། ཨ་ནི་མཚམས་མཚམས་དམངས་གཙོ་དེ་ཡང་ར་ལང་ཆ་ལང་འདྲ་པོ་ཆགས་ཤིང་། ཨ་ནི་ཅིག་མགོ་ཤུགས་ཁྱོན་ནས་མེད་རྒྱུ་ཟེར་ན་འདྲ་པོ་ཆགས་ཡག་ཉེན་ཁ་འདུག་བ། འོ་དེ་བྱེད་དུས་ཙམ་པ་ལ་གཅིག་སྡུད་རིང་ལུགས། ཨ་ནི་གུང་ཁྲན་ཏང་གི་ལྟ་བ་ཟེར་ན་ཞིག་ཞིག་ཡིན་མ་གནས་བསྡད་མཁན་ཅིག་ཡོད་ན་ཁོ་ཕག་ས་ཞེ་དྲག་རག་མ་རག་དེ་དེ་སེ་གནས་སྟངས་དེ་ཚོ་དེ་ལ་དམངས་གཙོ་ཟེར་དེ་ཁྱད་མཚར་རུ་མཐོང་གི་ཡོད་ངེས། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ན་མཚམས་མཚམས་དེ་འདྲའི་འདྲ་བོ་ཆགས་འགྲོ་ཞིག་འདུག་ང་ཚོ་དམངས་གཙོ་མར་སྤྲད་ཡོང་དུས་ཙམ་པ་ལ་ཅིག་མགོ་ལ་བསྡད་མཁན་ལ་ཨ་ནི་སྐྱོན་ཡོད་ན་འདྲ་མེད་ན་འདྲ། ད་མི་མང་པོ་ཅིག་གཅིག་བཤད་ཡག་བཤད་མ་བཤད་ཕར་བཤད་ཚུར་བཤད་ཐེམ་ཙི་ཀར་ད་དངོས་གནས་དེ་ག་རེ་ཡིན་ད་རྫུན་མ་དེ་ག་རེ་ཡིན་ན་ཧ་གོ་ཡ་ཞེ་དྲག་མེད་རྒྱུ་འདྲ་བོ་ཞིག་ཨ་ནི་མགོ་ན་ཡག་འདྲ་བོ་ད་ཅིག་ག་ཚོད་ཀྱི་ཐོམ་ཡག་འདྲ་བོ་དེ་འདྲ་ཆགས་འགྲོ་ཆགས་འགྲོ་ཞིག་འདུག་དེ་ཡིན་དུས་ཙམ་པ་ལ་ང་རང་གི་ངོས་ལས་བལྟས་པ་ཡིན་ན། འོ་སྤྱིར་བཏང་གི་རྩ་བའི་ཆ་ནས་དམངས་གཙོ་ཟེར་དེ་ཡག་པོ་ཡིན་པ་གང་ཞིག་ལ། ཨ་ནི་མང་ཚོགས་དེ་ཚོ་ལ་ཅིག་མི་དམངས་གཙོ་གི་འགན་ལེན་འཁུར་ཤེས། ཨ་ནི་སློབ་སྦྱོང་ཡོད་པ་འདྲ་བོ་ཞིག་ཡིན་ན་ད་དམངས་གཙོ་དེ་དཔེ་མི་སྲིད་ཡག་པོ་དང་། དེ་འདྲའི་མེད་པ་ཡིན་ན་དེ་ཞིག་ད་མགོ་ཚོས་མཁན། དེ་འདྲའི་མི་ཡག་པོ་ཅིག་གིས་གནས་འགྲོ་ཁྲིད་ཅིག་ཁོ་རང་ལ་དབང་ཆ་ཤུགས་ཆེན་པོ་འདྲ་བོ་ཅིག་ཡོད་ན་ཁོ་ཁྲིད་ས་ཅིག་ལ་ཁྲིད་འགྲོ་གི་སླེབས་ས་ཅིག་ལ་སླེབས་འགྲོ་གི་རོ། དེ་མ་གཏོགས་མི་ནི་རང་ལང་ཤ་ལང་ཤེས་ཤེས་ཤེས་ཡིན་པ་དེ་ལ་མ་ཡིན་པ་སུ་མ་ཡིན་པ་དེ་ལ་ཡིན་པ་སུ། ཨ་ནི་ལས་ཀ་ཡག་ག་ཅིག་བྱས་ན་སྡུག་གི་ཅིག་རེད་དེ་ངོ་ལོག་རྒྱབ་སྐད་འབོད་རྒྱབ། ཨ་ནི་གང་བྱུང་མང་བྱུང་བྱེད་ཡང་སོ་སོ་ཅིག་སྣང་བ་དེ་སེ་འགྲོ་ས་འགྲོ་ཅིག་སྡུག་གི་བྱེད་གི་ཡོད་ན་ཁོ་དེ་ལ་རྒྱབ་སྐྱོར་བྱེད་འགྲོ་ཤག་ཡིན་ན། ཨ་ནི་སྤྱི་ཚོགས་ལ་གྱོང་ཆེན་པོ་ཞིག་རག་ས་རེད་དྲན། ང་རང་དེ་འདྲ་དྲན་གི་ཡོད། ཡང་བཤད་སྟངས་ནོར་བ་དང་དོན་ལ་མ་གནས་པ་བྱུང་ན་དགོངས་འགལ་མེད་པ་ཞུ་ཡ་ཡིན། འོ་ཡ་ཡ་ཡ། ད་དམངས་གཙོ་དང་མང་གཙོ་གཉིས་དེ་ཆབ་སྲིད་ཀྱི་རྒྱབ་ལྗོངས་ཐོག་ནས་ག་རེ་ཅིག་འགྲེལ་བཤད་རྒྱག་ཡོད། ད་ལྷག་པར་དུ་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་འགྲེལ་བཤད་ག་རེ་རྒྱག་ངས་ཧ་གོ་གི་མེད། ཡིན་ན་ཡང་ང་ཚོ་བོད་པའི་གི་ད་ལྟ་གྲུབ་རིག་པ་ཟེར་ན་འདྲ་ག་རེ་མ། འོ་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཚིག་འགྲེལ་བ་རྒྱག་སྟངས་ལོགས་ཀ་རེད། དོན་དག་དེ་ཞེ་པོ་ཞེ་པོ་ཁྱད་པར་ཞིག་ཡོད་ས་མ་རེད་དྲན་གྱི་རེད། ད་ཚིག་འགྲེལ་བ་རྒྱག་ཡ་དེ་མང་གཙོ་ཟེར་ན། མགོ་ལ་ལྡན་མཁན་གྱི་དབུ་ཁྲིད་དང་འོག་ལ་ལྡན་མཁན་གྱི་དམངས་ཟེར་གྱི་ཡོད་ར། འོ་དེ་འདྲའི་གི་ཆ་ནས་དམངས་གཙོ་བ་ཡིན་ཙང་དམངས་གཙོ་ཟེར། ཨ་ནི་དབུ་ཁྲིད་དང་མང་ཚོགས་གཉིས་ཀྱི་ནང་ནས་མང་ཚོགས་གཙོ་ཆེ་བ་ཡིན་ཙང་མང་གཙོ། ཨ་ནི་ད་ཅི་གྲངས་ཀ་མང་ཉུང་གི་ཐོག་ནས་སུ་མང་བ་དེ་ཨ་ནི་ཡོད་པ་ཡིན་ན་དེའི་རྗེས་ལ་ད་ཐག་གཅོད་བྱས་ནས་འགྲོ་དགོས་པ་ཡིན་ཙང་། འོ་མང་གཙོ་ཟེར་ནས་ད་མང་ཉུང་གྲངས་ཀ་ཞིག་ཡོད་ར། འོ་དེ་ཚིག་ཁོ་རང་གི་ངོ་གདོང་འགྲེལ་བཤད་བྱས་ན་དེ་འདྲ་རེད་བ། ད་ཡིན་ན་ཡང་ཁོ་ད་ལྟ་དེ་ང་ཚོ་དམངས་གཙོ་གཞུང་གི་འགྲོ་སྟངས་དེ་མང་གཙོ་ཡང་ནི་རེད་ལ་དམངས་གཙོ་ཡང་གཉིས་ཀ་རེད་འདུག་རེད། འོ་དེ་འདྲའི་འདྲ་བསམ་གི་ཡོད་རེད། ཨོ་ཡ་ཡ། དམངས་གཙོ་དུས་ཆེན་ལ་ད་ང་ཚོ་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་དམངས་གཙོ་ཟེར་བ་དེ་དེ་ནས་ད་ལྟ་འདྲ་བོ་ཅིག་ཡོད་རེད་བ། དེ་ངས་ཁྱོད་རང་དེ་ནས་ད་ཅིག་དྲན་ནས་བཏང་བཞིན་ཡོད་ར། ག་འདྲས་སེ་བཀོད་འདུག་ཟེར་བ་ཡིན་ན་དེ་ནས། མི་མང་གིས་དེ་ནས་སྤྱི་ཚོགས་ཁ་ལོ་བསྒྱུར་ཐུབ་པའམ་ཟེར་གི་འདུག་བ། ད་མི་མང་གིས་ང་ཚོ་བོད་པ་གི་དུས་སུ་མང་ཚོགས་ཀྱི་དེ་ནས་སོ་སོ་ཁ་ལོ་གི་བསྒྱུར་ཐུབ་ཡ་དེ་འདྲའི་གི་ནུས་པ་ཟིག་བཞག་ན་འོ་འགྲིག་ཤག་དེ་ནས་གཞན་པ་ཡང་དེ་མ་ཡིན་པ། དམངས་གཙོ་ཅིག་ཡང་སྤྱི་ཚོགས་ཀྱི་སྟངས་འཛིན་བྱེད་ཐུབ་པ། ང་ཚོ་བོད་མི་དེ་ཚོ་གི་ཡང་སྤྱི་ཚོགས་དེ་སྟངས་འཛིན་བྱེད་ཐུབ་པ་ཟེར་ན་དུས་ཚོད་ཏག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 ་གི་གལ་ཆེན་པོ་འདྲ་ཡིན་མིན་ཁོ་རང་འགན་ཆེན་པོ་འཁྱེར་གྱི་ཡོད་ར། འོ་དེ་འདྲ་བོ་ཡང་གོ་ཆོག་འདུག་ད་རྒྱུ་མཚན་གཉིས་འདྲ་ཞིག་གི་སྒོ་ནས་བཤད་བཞག་ན། འོ་དེ་ཕལ་ཆེར་འགྲིག་ཡོད་ས་རེད་བསམ་ས་འདྲ་བོ་འདུག་ཡིན་ན་ཡང་ངས་ཡག་པོ་ཤེས་ཀྱི་མེད་ད། ད་དེ་ང་རང་གི་བསམ་བློ་གཏོང་སྟངས་འདྲ་བོ་དེ་འདྲ་བོ་རེད་ཤག་དེ་ནི་ཁྱོད་རང་གི་བསམ་བློ་བཏང་ན་ཡང་ཡག་པོ་ཡོད་རེད། ང་ཚོ་འོ་དེ་ཡང་གལ་ཆེན་པོ་ཆགས་ཡོད་ར། ཨོ། དེ་རིང་བོད་ལྗོངས་མང་གཙོ་དུས་ཆེན་ལ་ཚང་མ་ལ་འཚམས་འདྲི་ཞུ། བཀྲ་ཤིས་བདེ་ལེགས། ཨ་ནི་ད་མང་གཙོ་ཞེས་པ་ནི་ཚིག་གི་ཆ་ནས་གོ་བདེ་བར་བཤད་ན། མི་གཅིག་ལས་མི་མང་གཙོ་ཆེ་བ་རེད། གལ་ཆེ་བ་རེད་ཟེར་དེ་འདྲ་དེ་རེད་བ། ད་དོན་གྱི་ཆ་ནས་བསམ་བློ་བཏང་ག་འདྲ་བྱས་ན། མི་ཚང་མའི་ཚེ་སྲོག་གི་རིན་ཐང་འདྲ་མཉམ་ཡིན་པ། རང་དབང་གི་ཐོབ་ཐང་གཅིག་མཚུངས་ཡིན་པ། རང་གི་རང་དབང་རྩོད་ཆོག་པའི་ཐོབ་ཐང་ཚང་མ་ལ་འདྲ་མཉམ་གཅིག་མཚུངས་ཡོད་རེད་ཟེར་དེ་རེད་བ། སྤྱིར་བཏང་ནས་ད་འཇིག་རྟེན་འདི་སྐྱེས་པའི་སྲོག་ཆགས་ཚང་མ་ལ་ད་རང་དབང་ཟེར་ནའི་འདྲ། ཐོབ་ཐང་ཟེར་ནའི་འདྲ། འདྲ་མཉམ་རང་བྱུང་འཇིག་རྟེན་གྱིས་བསྐྲུན་བཞག་ཡོད་རེད་བ། རང་གི་རང་དབང་དང་ཐོབ་ཐང་རྩོད་ལེན་དང་སྲུང་སྐྱོབ་བྱེད་པའི་ནུས་པ་ཡང་ཚང་མ་ལ་ད་རང་བྱུང་ཁམས་ཀྱིས་ཨ་ནི་སྦྱིན་བཞག་ཡོད་རེད། སྤྲད་བཞག་ཡོད་རེད་བ། ཡིན་ནའི་ད་དུད་འགྲོ་དེ་ཚོས་སྐད་བཤད་ཐུབ་མ་རེད། འགྲོ་བ་མིའི་རིགས་ནང་བཞིན་གྱི་ད་རང་དབང་གི་ཆེད་དུ་རྩོད་ལེན་འབད་རྩོལ་བྱེད་ཐུབ་མ་རེད་བ། འོ་དེ་འདྲ་རེད། ཡིན་ནའི་ད་ཚེ་སྲོག་ཟེར་ཡས་དེ་ཚང་མ་ལ་རྩ་ཆེན་པོ་རེད་བ། ཚང་མས་གཅེས་སྤྲས་ཤིག་བྱེད་དགོས་ཡ་དེ་རེད་བ། གཅེས་བྱེད་དགོས་རེད་བ། ཚེ་སྲོག་གི་ཆེད་དུ་ང་ཚོ་ད་འཚོ་གནས་བྱེད་དགོས་རེད་བ། འཚོ་གནས་ནི་ད་བདེ་སྐྱིད་ཀྱི་ཆེད་དུ་བྱེད་དགོས་རེད་བ། བདེ་སྐྱིད་མེད་ན་ད་འཚོ་གནས་བྱེད་ཡ་ལ་སྙིང་པོ་གང་ཡང་ཡོད་མ་རེད་བ། སུ་ལ་བདེ་སྐྱིད་དགོས་ན་ཡང་དེ་ལ་ད་རང་དབང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད་བ། རང་དབང་ནི་བདེ་སྐྱིད་ཀྱི་རྩ་བ་རེད་ཅེས་ནི་དེ་འདྲ་བྱས་ནས་ང་ཚོ་བཤད་ཆོག་གི་རེད། ད་སྤྱི་ཚོགས་ཤིག་ལ་མཚོན་པ་ཡིན་ན་བདེ་འཇགས་དགོས་ན་མང་གཙོ་དགོས་ཀྱི་འདུག་དེ་འདྲ་ཡིན་དུས་ད་མང་གཙོ་ནི་སྤྱི་ཚོགས་བདེ་འཇགས་ཀྱི་རྩ་བ་རེད་ལབ་ནས་བཤད་ཆོག་གི་འདུག་ད་མང་གཙོ་ཟེར་འདི་སྤྱི་ཚོགས་ཤིག་ལ་མཚོན་ན་ཆེས་རྩ་ཆེ་ཤོས་ཀྱི་སྤྱི་ཚོགས་ཀྱི་སྤྱི་ནོར་དེ་རེད་ལབ་ནས་ད་མ་འགྲིག་པ་མི་འགྱུར་བ་ཞིག་རེད་དོ། ད་ང་ཚོ་བོད་པའི་གི་མང་གཙོ་གི་བྱུང་བ་ལོ་རྒྱུས་ལ་གཞིགས་པ་ཡིན་ན་རྩ་བའི་ཆ་ནས་ད་ང་རང་ཚོ་ལ་གོང་ས་མཆོག་གིས་མར་གསོལ་རས་གནང་བཞག་པ་ཞིག་ཡིན་དུས། ད་ང་རང་ཚོའི་མང་གཙོ་གི་རིན་ཐང་དེ་ཚོར་དཀའ་ལས་ཁག་པོ་འདྲ་ཞིག་རེད་དོ། ཡིན་ན་ཡང་ད་འཛམ་གླིང་ཟེར་ནའི་འདྲ། ཕྱིའི་གི་མང་གཙོ་སྤྱི་དང་ལྷག་པར་དུ་ལུང་པ་འགའ་རེ་གི་མང་གཙོ་གི་ལོ་རྒྱུས་ལ་བལྟས་ན། ཨ་ནི་མི་རབས་ག་ཚོད་ཀྱི་རིང་ལ་ཚེ་སྲོག་ག་ཚོད་ཀྱི་འགྲོ་སོང་བཏང་བཞག་ཡོད་པ། ད་ནང་བཞིན་ཁྲག་དང་རྔུལ་ཆུ་ག་ ག་རེ་གི་བརྒྱུད་ནས་འབད་བརྩོན་བྱས་ནས་ཨ་ནི་མང་གཙོ་ཟེར་དེ་རྩོད་ལེན་བྱས་ནས་ཐོབ་ཡོད་པ་རག་ཡོད་པ་དེ་ཚོ་ང་ཚོ་ཡང་ཤེས་ཐུབ་ཀྱི་འདུག་ད་ལྟ་ཡིན་པ་ཡིན་ན་ཡང་ད་མང་གཙོ་སྲུང་སྐྱོབ་ཀྱི་ཆེད་དུ་དཔལ་འབྱོར་ལ་སོགས་པ་ག་ཚོད་ཀྱི་འགྲོ་སོང་བཏང་གི་འདུག་ཨ་ནི་མི་ག་ཚོད་ཀྱིས་དཀའ་ལས་རྒྱག་གི་འདུག་དུས་ཚོད་ག་ཚོད་བཏང་གི་འདུག་དེ་ཚོ་ཚང་མ་ཡང་ང་ཚོ་ཤེས་ཐུབ་ཡ་ཞིག་རེད་དོ། འོ་དེ་འདྲ་ཡིན་དུས་ད་སྤྱིར་བཏང་ནས་རྩ་ཆེན་པོ་རེད། རེ་ཐང་ཆེན་པོ་ཞིག་ཡིན་པ་ཡིན་ན་ད་དེའི་ཆེད་དུ་རྩོད་ལེན་དང་ཧོབ་རྩོད་ལ་འོ་ར་ད་འཕྲོག་རྩོད་ལ་སོགས་པ་ཡོང་བསྡད་པ་དེ་ཡང་ཆོས་ཉིད་འདྲ་བ་ཞིག་རེད་དོ། ད་དེ་ནི་མ་འབད་ན་མི་འགྲུབ་ཅིང་མ་བསྲུངས་ན་ཤོར་འགྲོ་བའི་རྩ་ཆེ་བའི་འཇིག་རྟེན་འདིའི་སྒང་གི་དངོས་པོ་ཞིག་གི་གནས་སྟངས་དང་འབྲེལ་བའི་གི་ད་ཆོས་ཉིད་རེད་ལབ་ནས་ལབ་ཆོག་གི་ཡོད་ས་རེད། ད་དེ་འདྲ་ཡིན་དུས་ད་ང་ཚོས་ད་དེ་རིང་མང་གཙོ་དུས་ཆེན་སྲུང་བརྩི་བྱེད་དགོས་རེད། དེ་འདྲ་ཡིན་དུས་ད་མང་གཙོ་དུས་ཆེན་སྲུང་བརྩི་བྱེད་པ་ཡང་ཆེས་དོན་སྙིང་ལྡན་པ་ཞིག་ཡིན་པ་དེ་ཚོ་ད་ང་རང་ཚོས་བསམ་བློ་བཏང་ན་ཧ་གོ་ཐུབ་ཡ་ཞིག་རེད། ད་སྤྱིར་བཏང་ནས་མང་གཙོ་སྲུང་སྐྱོབ་བྱེད་སྟངས་ཡག་ཤོས་དེ་དེ་རྟག་ཏུ་ད་མི་ཚང་མ་གི་མང་གཙོ་གི་རང་དབང་དང་ཐོབ་ཐང་ལ་གུས་བརྩི་བྱ་རྒྱུ་དེ་ཡིན་པ་ད་གཏན་འཁེལ་བ་རེད་བ། ད་ལྟ་ང་ཚོ་བོད་པ་ཚོ་ལ་ཆ་མཚོན་པ་ཡིན་ན་ད་མང་གཙོའི་སྤྱི་ཚོགས་ཆེན་པོ་སོ་སོའི་ནང་ལ་ཨ་ནི་མང་གཙོ་གི་ཁེ་དབང་ལོངས་སུ་སྤྱོད་ནས་སྒེར་གྱི་རང་དབང་དང་ཐོབ་ཐང་བཅས་ལ་ཨ་ནི་གུས་བརྩི་བྱས་ནས་བསྡད་ཡོད་རེད་བ། མ་འོངས་པ་ཡིན་ནའི་དེ་འདྲ་བྱས་ནས་བསྡད་དགོས་ཀྱི་རེད། དེ་འདྲ་བསྡད་པ་ཡིན་ན་མ་འོངས་མང་གཙོ་ང་རང་ཚོའི་ད་བོད་ཀྱི་མང་གཙོ་དེ་ཡང་གཏེར་དུ་བྲལ་བའི་ཐོག་ནས་ཨ་ནི་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་བ། སྲུང་སྐྱོབ་བྱེད་དགོས་ཀྱི་རེད་བ། ད་ང་རང་ཚོའི་ད་ལྟའི་གི་མང་གཙོ་ལོངས་སུ་སྤྱོད་ནས་ང་རང་ཚོའི་མ་འོངས་པར་ཨ་ནི་མང་གཙོ་གནས་ཐུབ་ཡས་ཀྱི་མ་འོངས་བོད་ལྗོངས་མང་གཙོ་སྲུང་སྐྱོབ་ཡང་དག་པ་ཞིག་བྱས་པ་ཡིན་ན། དེ་ནི་མ་འོངས་བོད་ལྗོངས་རང་བཙན་གཙང་མའི་དུས་ལ་སླེབས་དུས་ཡིན་པ་ཡིན་ན་ཡང་། ཨ་ནི་སྒེར་སྡེ་སྤྱི་ཚོགས་ཀྱི་མང་གཙོ་གི་རྒྱལ་ཁབ་ཅིག་འཛུགས་ཆོག་ཆོག་བྱ་རྒྱུ་དེའི་ཆེད་དུ་རེད་ཅེས་ལབ་ནས་ང་ཚོ་ཡང་བཤད་ཆོག་གི་རེད་བ། འོ་དེའི་ཆེད་དུ་ཆགས་ཀྱི་རེད་བ། འོ་དེ་འདྲ་རོ་ཞེས་དེ་འདྲ་ཡིན་དུས། ད་མང་པོ་བཤད་མི་དགོས་པའི་ཐོག་ནས་དེ་ཙམ་ལ་མཚམས་བཞག་ད་དེ་ཙམ་བཞིན་ད་ངེད་ཀྱི་དེ་རིང་མང་གཙོའི་དུས་ཆེན་དང་འབྲེལ་བའི་ཚོར་སྣང་དང་རེ་བ་དེ་ཡིན། དེ་ནས་དེ་ཙམ་ཡིན། ཨ་ནི་བོད་རྒྱལ་ལོ། མང་གཙོ་རྒྱལ་ལོ། བསྐྱར་དུ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་བརྟན་ལགས་ཀྱིས་ད་མང་གཙོ་སྐོར་ལ་ཅིག་བཤད་རོགས་བྱེད་གསུང་གི་འདུག་ད་ང་ལ་དམིགས་བསལ་ཟེར་ཞུ་ཡ་ཟེར་གང་མི་འདུག་མང་གཙོ་ཟེར་དུས་ཙམ་པ་ཌི་མོ་ཀ་ར་སི་རེད་པ། དབྱིན་ཇི་ནང་ལ། དེ་མང་གཙོ་ཞེས་པའི་ད་དོན་དག་དེ་མང་གཙོ་ད་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། མི་མང་གི་ཨ་ནི་སྤྱི་ཚོགས་དེ་ཡི་སྤྱི་ཚོགས་ཟེར་ན་མི་འདུག་ཡང་གཞུང་དེ་ཡི་ཁ་ལོ་བསྒྱུར་བའམ་འདི་འདྲ་ཅིག་ལ་གོ་གི་འདུག་བ། སྟངས་འཛིན་བྱེད་པ། མི་མང་གིས་སྟངས་འཛིན་བྱེད་པ། དཔེར་ན་མང་གཙོ་ལམ་ནས་བདམས་ཀྱི་རེད་བ། ང་ཚོ་འོས་ཤོག་བླུགས་ནས་ད་རྒྱལ་ཁབ་ཀྱི་དབུ་ཁྲིད་སྲིད་བློན་ཡིན་ན་འདྲ་སྲིད་འཛིན་ཡིན་ན་འདྲ། ད་མང་གཙོ་ལ་སྲིད་འཛིན་གྱིས་དབང་སྒྱུར་བྱེད་པའི་མང་གཙོ་དང་སྲིད་བློན་གྱིས་དབང་སྒྱུར་བྱེད་པའི་མང་གཙོ་དེ་འདྲ་འདུག་བ། དེ་ཡིན་དུས་ཙམ་པ་བྱས་ཙང་ང་ཚོ་མི་མང་གིས་འོས་བསྡུ་བྱས་ནས་བདམས་པའི་སྲིད་བློན་ཡིན་ན་འདྲ། ད་གྲོས་ཚོགས་འཐུས་མི་ཡིན་ན་འདྲ། དེ་ཚོ་གིས་ཕྱག་ལས་ཡག་པོ་བྱས། འདོད་བློ་ཁེངས་པ་བྱས་པ་ན་ཁོ་མུ་མཐུད་ནས་མི་མང་གིས་རྒྱབ་སྐྱོར་བྱེད་ཡ་དང་། དེ་འདོད་བློ་མ་ཁེངས་པ་ན་མི་མང་གིས་ཡང་སྐྱོན་བརྗོད་བྱས་ནས་ཕར་ཕུད་ཆོག་ཡ་གི་ཐོབ་ཐང་ཡོད་དུས་ཙམ་པ་བྱས་ཙང་མི་མང་གིས་ད་མི་མང་ལ་ཐོབ་ཐང་ག་རེ་ཡོད་ཟེར་ཏེ་སོ་སོ་གི་གཞུང་བདམས་པའི་བློ་ལ་བབ་པ། ད་དཔོན་པོ་བདམས་ཡ་དང་། ཨ་ནི་བློ་ལ་བབ་ནས་བདམས་ཚར་བའི་རྗེས་ལ་ཡང་དེ་ནས་མ་འགྲིག་པ་ན་འདི་ལ་སྐྱོན་བརྗོད་བྱེད་ཐོབ་ཐང་ཆ་ཚང་མི་མང་ལ་ཡོད་བསྡད་པ་འདི་འདྲ་ཅིག་ལ་ད་མང་གཙོ་གོ་དགོས་ཟེར་ང་རང་གིས་འདི་འདྲ་འདྲ་ཅིག་བསམ་གྱི་ཡོད། དེ་ནས་ད་འདི་ལ་མང་གཙོ་ཟེར་དུས་ཙམ་པ་ཡང་མི་མང་པོ་ཞིག་འདི་བསམ་བློ་ལ་འཁོར་གྱི་ཡོད་ས། མང་གཙོ་ཟེར་དུས་ད་མང་གཙོ་རེད་ཟེར། ང་ཚོ་མང་གཙོ་ཆགས་ཚར་ཟེར། མང་གཙོ་ཡིན་དུས་ཙམ་པ་ག་རེ་ཡིན་ན་བཤད་ཆོག་གི་རེད། ག་རེ་ཡིན་ན་ལས་ཆོག་གི་རེད་བསམ་པའི་ཚོར་བ་བསམ་ཚུལ་ཅིག་འདི་འདྲ་སླེབས་ཀྱི་ཡོད་ས་རེད། ད་འདི་ཡང་ནོར་འཁྲུལ་ཆེན་པོ་ཡིན་ས་རེད། མང་གཙོ་ཟེར་དེ་ད་བཅའ་ཁྲིམས་རིན་པོ་ཆེ་ལ་རག་ལས་ཡོད་རེད། རྒྱལ་ཁབ་ག་རེ་ཞིག་ཡིན་པ་ཡིན་ན་མང་གཙོ་རྒྱལ་ཁབ་ལ་བཅའ་ཁྲིམས་ཤིག་ཡོད་རེད་བ། བཅའ་ཁྲིམས་ཀྱི་དབང་སྒྱུར་ཆགས་ཀྱི་ཡོད་རེད། དཔོན་པོ་ང་ཚོས་བདམས་བཞག་པའི་དཔོན་པོ་འདི་གིས་བཅའ་ཁྲིམས་གཞི་བཟུང་གི་ཕྱག་ལས་གནང་བ་ཡིན་ན། ཨ་ནི་བཅའ་ཁྲིམས་འདི་ད་བརྟན་པོ་ཞེ་པོ་ཅིག་དངོས་གནས་རྒྱལ་ཁབ་ལ་མི་རིགས་ཀྱི་དབྱེ་བ་མེད་པ། ཆོས་ལུགས་ཀྱི་དབྱེ་བ་མེད་པ། སྐད་རིགས་མ་འདྲ་བའི་ཐོག་ནས་དབྱེ་བ་མི་འབྱེད་པ། སྤྱི་སྙོམས་བཏང་སྙོམས་དུ་གཞུང་སྐྱོང་ཡས་ཀྱི་དེ་འདྲའི་བཅའ་ཁྲིམས་ཤིག་གཏན་འབེབས་བྱས་ཡོད་དུས་ཙམ་པ། འདིའི་ནང་བཞིན་ཚད་ལྡན་བྱས་ནས་ཕྱག་ལས་གནང་ཐུབ་པ་ཡིན་ན། དམངས་གཙོ་དངོས་གནས་དྲང་གནས་ཁ་ཡོད་ལག་ཡོད་ཀྱི་དེ་མི་མང་བྱིངས་ལ་ཕན་ཐོགས་ཡ། མི་མང་གཅིག་ལ་བྱིངས་ལ་ཕན་ཐོགས་མ་གཏོགས་གནོད་སྐྱོན་མི་འབྱུང་བའི་དེ་འདྲའི་བཅའ་ཁྲིམས་གཏན་འབེབས་བྱས་ཡོད་པ་ཡིན་དུས་ཙམ་པ། བཅའ་ཁྲིམས་འདི་ལ་ཡིད་ཆེས་བྱས་བྱས། དེ་ནས་ད་ང་ཚོ་དབུ་ཁྲིད་བདམས། དབུ་ཁྲིད་དེ་ཡང་བཅའ་ཁྲིམས་གཞི་བཟུང་གི་ཕྱག་ལས་གནང་བ་ཡིན་ན། དེ་ནས་ང་ཚོ་རྒྱལ་ཁབ་ལ་ཡར་རྒྱས་འགྲོ་ཡ་དང་། རྒྱལ་ཁབ་ལྷིང་འཇགས་ཞི་བདེ་ལྷིང་འཇགས་གནས་ཡ་དང་། གང་ཅིའི་ཐད་ནས་དགེ་རྩ་དང་ཕན་ཐོགས་ཆེན་པོ་ཞིག་ཡོད་རེད་བ། དེ་ཡིན་དུས་ཙམ་པ་བཅའ་ཁྲིམས་གཞི་བཟུང་བྱས་བྱས། བཅའ་ཁྲིམས་དང་མ་འགལ་བ་བྱས། སྨྲ་བརྗོད་རང་དབང་ཟེར་ནའང་འདྲ། ཨ་ནི་མི་མང་གིས་ད་དེ་ག་རེ་ཟེར། བདམས་པའི་དཔོན་པོ་དེ་ཚོ་གི་ཕྱག་ལས་དེ་བཅའ་ཁྲིམས་དང་མཐུན་གྱི་འདུག་དང་མི་འདུག་བཅའ་ཁྲིམས་རིན་པོ་ཆེ་ཇི་བཞིན་དུ་ལས་ཀ་ལས་ཀྱི་འདུག་དང་མི་འདུག་ཨ་ནི་ཁོང་ཚོ་གི་ག་རེ་ཟེར། འོ་དེ་ཚོ་ལ་གཟིགས་བྱས། དེ་ནི་མི་མང་གིས་ད་ཁོང་ཚོ་ལ་སྐྱོན་བརྗོད་བྱས་ཆ་ཚང་ཐོབ་ཐང་ཡོད་པ་དེ། དེའི་ཐོབ་ཐང་ཆེན་པོ་རེད་བ། མང་གཙོ་ཟེར་དེ་དམར་ཤོག་ལྟ་བུ་ཅིག་ཡིན་ན་དེ་འདྲ་ཡོད་མ་རེད་བ། ད་ང་ཚོ་མཁྱེན་མཁྱེན་པ་རེད། རྒྱ་ནག་དང་ད་ལུང་པ་དམར་ཤོག་གི་ལུང་པ་དེ་ཚོ་ག་འདྲ་ཡོད་མེད་དེ་ང་ཚོས་མ་མཁྱེན་པ་ཡོད་མ་རེད་བ། དེ་ག་ནང་བཞིན་ད་བོད་ཀྱི་མང་གཙོ་སྐོར་དེ་ཡང་ད་འདི་གཅིག་མཐུན་འདྲ་བ་ཞིག་མང་གཙོ་ཚང་མ་འདྲ་བ་འདྲ་བ་རེད་བ། ཨ་ནི་གོང་ས་མཆོག་གིས་ད་དངོས་གནས་དྲང་གནས་སྔོན་མ་ཡིན་ན་ད་དགའ་ལྡན་ཕོ་བྲང་ཟེར། དགའ་ལྡན་ཕོ་བྲང་ཟེར་དེ་ད་སྤྱིར་བཏང་གི་བླ་བྲང་ཞིག་མིང་ཡིན་ཟེར་བ། རྒྱལ་བ་ལྔ་པའི་བླ་བྲང་གི་མིང་རེད་དོ། དགའ་ལྡན་ཕོ་བྲང་ཞུ་ཡས་དེ། བྱས་ཙང་དགའ་ལྡན་ཕོ་བྲང་གི་གཞུང་འཛིན་པའི་སྐབས་སུ་ཨ་ནི་བོད་མི་ནང་ཁུལ་ན་འདོད་པ་མ་ཁེངས་པ་དང་། ཨ་ནི་འདི་ཆ་མཉམ་པོ་མེད་པ་དང་། འདི་ལ་སྐྱོན་མང་པོ་ཞིག་ཡོད་པ་གཟིགས་བྱས། གོང་ས་མཆོག་གིས་ད་འདི་མང་གཙོ་ལམ་ལ་བསྒྱུར་ཐུབ་པ་བྱེད་དགོས་འདུག་ཐུགས་ལ་དགོངས་བྱས། ད་འདི་ཁོང་རང་རང་གིས་ཐུགས་ཐག་བཅད་ནས། ཨ་ནི་དགའ་ལྡན་ཕོ་བྲང་གི་བོད་གཞུང་དབང་སྒྱུར་བྱས་ཏེ་དཔེ་དེ་ཁོ་རང་མེད་པ་བཟོས་ནས། ཨ་ནི་ད་སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་རང་གིས་བཀའ་བློན་ཁྲི་པ་ཐད་ཀར་འདེམས་ཡ་དང་། འདི་འདྲའི་ལམ་ལུགས་སོགས་ཚང་མ་བསྒྱུར་བཅོས་གནང་བྱས། མི་མང་ལ་ཐོབ་ཐང་ཤུགས་ཆེན་པོ་ཞིག་གནང་བྱས། མི་མང་ད་ཁྱོད་ཚོ་གིས་བདམས་ཟེར། ཁྱོད་རང་ཚོ་གིས་བདམས་ཟེར་བ། ང་ཚོ་གི་སྲིད་བློན་ད་སྲིད་སྐྱོང་ཟེར་གྱི་འདུག་སྲིད་སྐྱོང་དེ། ཨ་ནི་འདི་གི་སྲིད་སྐྱོང་འདི་གིས་ད་བོད་ཀྱི་ད་ག་རེ་གོ་ཆབ་སྲིད་ཀྱི་འགན་དེ་ཆ་ཚང་འཁྱེར་བྱས་ཕྱག་ལས་གནང་ཡ། ད་འདི་ལ་དེ་ནས་འགྲིག་གི་ཡོད་དང་འགྲིག་གི་མི་འདུག་ད་མི་མང་གིས་སོ་སོས་བདམས་པ་ཡིན་དུས་སྐྱོན་ཡོད་ན་སྐྱོན་སྟོན་ཆོག་གི་ཐོབ་ཐང་ཡོད་པ་དེ་ད་མང་གཙོ་གཞན་དང་གཅིག་མཚུངས་ཡིན་པ་འདུག་སེ་རེད་བ། ད་ངས་གལ་ཆེ་ཤོས་ཤིག་ག་རེ་མཐོང་གི་ཡོད་ཟེར་ན། ང་རང་ཚོ་མ་ནོར་བ་མ་འཆུག་པ་བྱེད་དགོས་ཡ་ག་རེ་རེད་ཟེར་ན། མང་གཙོ་རྒྱལ་ཁབ་ཅིག་ལ་ཆ་མཚོན་པ་ཡིན་ན། སྲིད་བློན་སྲིད་སྐྱོང་ཡིན་ན་འདྲ། ད་གྲོས་ཚོགས་འཐུས་མི་དེ་ཚོ་བདམས་སྟངས་དེ་མ་ནོར་བ་ཅིག་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་ནོར་བ་ཡིན་ན་ད་ལོ་5་རིང་ག་ལ་ཐོབ་ཐང་ཡོད་དུས་ཙམ་པ། དེ་ནས་སྤྱིར་བཏང་གི་སྐྱོན་བརྗོད་ད་འདི་འདྲ་བྱེད་ཆོག་གི་རེད། ད་དཔེ་དེ་ཁོ་རང་དཔེ་ཟེར་ཡ་དེ་ཁག་པོ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ། སྤྱི་དང་བྱེ་བྲག་མི་མང་ཡོངས་རྫོགས་ལ་གྱོང་གུད་ཆེན་པོ་ཞིག་ཨ་ནི་ག་ཟེར། གནོད་སྐྱོན་ཆེན་པོ་ཞིག་དེ་འདྲ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ཆ་ཚང་ང་རང་ཚོ་གི་མང་གཙོ་གི་རང་དབང་ལོངས་སུ་སྤྱོད་ཟེར་དུས་ཙམ་པ། སོ་སོའི་དབུ་ཁྲིད་སྲིད་སྐྱོང་ཡིན་ན་འདྲ། ཨ་ནི་གྲོས་ཚོགས་འཐུས་མི་ཡིན་ན་འདྲ། འདི་ཚོ་བདམས་སྟངས་དེ་མ་ནོར་མ་འཆུག་པ་ཞིག་བྱས་ཏེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ཨ་ནི་མང་གཙོ་ཟེར་དུས་ཙམ་པ་ཆ་ཚང་ད་གང་དྲན་དྲན་བཤད། ཡང་སོ་སོ་ནང་འགྲོ་མི་འགྲོ་བའི་རྒྱུ་མཚན་གྱིས་ལས་ཀ་ལས་མཁན་སྤྱི་འཐུས་གྲོས་ཚོགས་སྤྱི་འཐུས་ཡིན་ན་འདྲ། དེ་ཚོ་ལ་སོ་སོའི་ལུང་ཚན་མི་གཅིག་པའི་རྒྱུ་མཚན་དང་ཆོལ་ཁ་མི་གཅིག་པའི་རྒྱུ་མཚན་གྱིས་སྐྱོན་འདོགས་བྱས། དེ་འདྲ་བྱས་དམངས་གཙོ་ཐོབ་ཐང་ཡིན་ཟེར་འདི་ནོར་གྱི་ཡོད་ས་རེད། དེ་དངོས་གནས་དྲང་གནས་སྲིད་སྐྱོང་ཡིན་ན་འདྲ། གྲོས་ཚོགས་འཐུས་མི་ཡིན་ན་དེ་ཚོ་གི་བཅའ་ཁྲིམས་རིན་པོ་ཆེ་ད་བོད་རང་གི་མང་གཙོ་གི་བཅའ་ཁྲིམས་གཏན་འབེབས་གནང་བཞག་ཡོད་རེད། བཅའ་ཁྲིམས་རིན་པོ་ཆེ་ཇི་བཞིན་དུ་ཕྱག་ལས་གནང་གི་ཡོད་ན་དེ་ད་འདི་ལ་སྐྱོན་བརྗོད་བྱེད་མཁན་ཡོད་མ་རེད་བ། བཅའ་ཁྲིམས་དང་མཐུན་བསྡད་ཡོད་རེད་བ། ཁྲིམས་དང་འགལ་བའི་ཕྱག་ལས་ཞིག་གནང་བ་ན་ད་འདི་ལ་སྐྱོན་བརྗོད་བྱས་ཏེ་མང་གཙོའི་ཐོབ་ཐང་རེད། འོ་འདི་འདྲ་ཞིག་ད་ང་རང་གི་ཚོར་བ་དང་མ་སོང་ན་འདི་འདྲ་ཞིག་དྲན་གྱི་འདུག་དཔེ་ཆ་བཞག་པ་ན་རྒྱ་གར་འདྲ་ཞིག་ཡིན་པ་ཡིན་ན། ད་ད་ལྟའི་ཆ་ལ་BJP་གཞུང་འཛིན་པ་རེད་བ། ད་འདི་ཚོ་སྤྱི་ཡོངས་ཀྱི་ལྟ་སྟངས་འདྲ་པོ་བྱས་པ་ན་BJP་ཆོས་ལུགས་ཀྱི་ཐོག་ནས་ད་ཧིན་དུ་ལ་ཤུགས་ཆེན་པོ་ཞེན་ཁོག་ཆེན་པོ་ཡོད་པའི་དེ་འདྲའི་མང་པོ་ཞིག་དེ་འདྲའི་བརྗོད་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་བཅའ་ཁྲིམས་རིན་པོ་ཆེ་ཤུགས་ཆེ་ དྲགས་པའི་རྐྱེན་གྱིས་བཅའ་ཁྲིམས་རིན་པོ་ཆེ་བརྟན་པོ་ཡོད་པའི་དྲགས་བཅའ་ཁྲིམས་རིན་པོ་ཆེ་ལ་ཁོང་ཚོ་གི་གལ་སྲིད་དེ་སྐད་ཆ་དེ་བདེན་པ་ཡིན་པའི་དབང་དུ་བཏང་བ་ཡིན་ན་ཞེ་དྲག་ཞེ་དྲག་ཟེར་ཤུགས་རྐྱེན་ཐེབས་ཐུབ་མི་འདུག་ཨ། ཆོས་ལུགས་གཞན་པ་ལ་བརྙས་བཅོས་བཏང་ཡ་དང་ཆོས་ལུགས་གཞན་པ་ལ་མཐོང་ཆུང་བྱེད་ཡ་དང་དེ་འདྲས་བསྟན་ཏེ་བཅའ་ཁྲིམས་རིན་པོ་ཆེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ད་བོད་ཀྱི་བཅའ་ཁྲིམས་སྐོར་ལ་ང་རྒྱུས་མངའ་མེད། བོད་ཀྱི་བཅའ་ཁྲིམས་གཏན་འབེབས་གནང་མཁན་སུ་ཡིན་མིན་དང་ད་རྒྱ་གར་གྱི་བཅའ་ཁྲིམས་གཏན་འབེབས་གནང་མཁན་ཁོ་རང་དཔེ་མི་སྲིད་པའི་ད་རྒྱ་གར་ལ་ད་ལྟ་ཡོད་ཚད་ཀྱི་ད་བརྩི་བཀུར་བྱེད་ས་ཌོག་ཊར་བྷིམ་རའོ་ཨམ་བེད་ཀར་རེད་བ། ཁོང་གིས་གཏན་འབེབས་གནང་བཞག་པའི་བཅའ་ཁྲིམས་དེ་དངོས་གནས་དྲང་གནས་དཔེ་མི་སྲིད་པའི་བཅའ་ཁྲིམས། ད་འཛམ་བུ་གླིང་རྒྱལ་ཁབ་མང་པོ་གི་བཅའ་ཁྲིམས་ཆ་འཇོག་བྱེད་ས་དང་མིག་ལྟོས་ལྟ་ས་འདི་འདྲ་བཅའ་ཁྲིམས་ཆགས་བསྡད་ཡོད་ས་རེད། འོ་འདི་འདྲ་ཡིན་དུས་ཙམ་པ་ད་མང་གཙོ་ཟེར་དེ་གལ་ཆེ་ཤོས་ཅིག་ད་ང་རང་ཚོ་མང་གཙོ་དོན་དག་དེ་མཁྱེན་པ་བྱས་བྱས་འདི་ལ་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། དེ་མ་གཏོགས་མང་གཙོ་རེད་ཟེར་དུས་ཙམ་པ་ག་རེ་ན་བཤད་ཆོག་ཆོག་སོ་སོ་མ་དགའ་བ་ཞིག་ན་འདི་ལ་སྐྱོན་བརྗོད་བྱེད་ཆོག་ཆོག་དང་ཨ་ནི་འདི་འདྲའི་འདྲ་མི་འདྲ་གནང་ཡ་གང་དྲན་གནང་ཡ་འདྲ་པོ་འདི་འདྲ་ཞིག་མ་ཡིན་པ་བྱས། བཅའ་ཁྲིམས་རིན་པོ་ཆེ་གཞི་བཟུང་གི་ཐོག་ནས་དེ་ནས་འོ་ད་མང་གཙོ་ག་ཚད་ལས་ཀ་ལས་ཡ་འདི་ཚོ་ལ་སྐྱོན་བརྗོད་གནང་ཡ་དང་འདི་ཚོ་གནང་ཆོག་ཡ་འདི་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། འོ་འདུག་སེ་ཅིག་ཞུ་ཡ་ཡིན། དེ་ནས་ནོར་བ་འཁྲུལ་བ་བྱུང་ཡོད་ན་དགོངས་དག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། འོ་ལགས་སོ། བོད་ལྗོངས་མང་ཚོགས་རང་དབང་དུས་ཆེན་ཉིན་མོ་འདི་ལ་ཡ་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་དུ་ཞུ་གི་ཡོད། དེ་དང་ཆབས་ཅིག་ཏུ་ད་དེ་རིང་ཕྱི་ཟླ་9་པའི་གི་ཕྱི་ཚེས་2་ཉིན་ལ་ཡ་བོད་ལྗོངས་མང་ཚོགས་རང་དབང་དུས་ཆེན་དེ་ཆགས་བསྡད་ཡོད་པ་ཡིན་ཏེ། དེའི་གི་ཨ་ནི་གི་ལོ་རྒྱུས་ཀྱི་བྱུང་རིམ་དང་ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་ཨ་ནི་རང་བཙན་གཉིས་ཀྱི་ཡང་འབྲེལ་བ་གང་འདྲ་ཡོད་མེད་དེ་འདྲའི་གི་ཨ་ནི་ཐོག་ནས་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ནས་དེའི་ནང་ལོགས་ལ་ཡ་ཨ་ནི་གི་སྐད་ཆ་བཤད་རོགས་གནང་ཟེར་གསུངས་པ་བཞིན་གུས་པའི་ངོས་ནས་ཨ་ནི་གི་ངོ་མ་ལྡོག་པའི་ཆེད་དུ་ཨ་ནི་ཚིག་ཉུང་བསྡུས་ཅིག་ཞུས་ན་བསམ་སོང་། དེ་ཡིན་དུས་ད་སྤྱིར་བཏང་དུས་རབས་འདི་ལ་ཡ་མང་ཚོགས་ཟེར་བ་དེ་ཡ་ཧ་ཅང་གི་དགོས་མཁོ་ཆེན་པོ་ཅིག་ཡོད་བསྡད་པ་དང་། འཛམ་གླིང་མི་མང་ཡོངས་ལ་ཡ་ཁེ་ཕན་ཆེན་པོ་ཅིག་ཡོད་བསྡད་ཡིན་པ་ཡིན་ཏེ། འཛམ་གླིང་ནང་ལོགས་ལ་ཡ་སྟོབས་ཆེ་ཨ་རི་རྒྱལ་ཁབ་བརྩིས་པའི་ཨ་ནི་རྒྱ་གར་ལ་སོགས་པ་གི་ཨ་ནི་ཅིག་མང་ཚོགས་ཡང་དག་པའི་གི་ཨ་ནི་བརྩི་སྲུང་ཞུ་དང་ཞུ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དང་མཐུན་པ་ཡང་ང་ཚོའི་ཅིག་ཨ་ནི་ཅིག་འཛམ་གླིང་འདིའི་ཐོག་ལ་ཡ་ད་ཅིག་གང་ལྟར་ཨ་ནི་ཞི་བདེ་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་དོན་གྱི་སླད་ནས་མཚན་གྱིས་སྨོས་ན། སྐུ་ཕྲེང་14་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་གིས་ཨ་ནི་བོད་མི་མང་ལ་ཡ་ཨ་ནི་བོད་ལྗོངས་མང་ཚོགས་ཀྱི་རང་དབང་དུས་ཆེན་ཟེར་བ་དེ་འོ་ད་བོད་ལྗོངས་མང་ཚོགས་རང་དབང་གི་ཨ་ནི་ཀྱི་དུས་ཆེན་གྱི་བརྩི་སྲུང་ཞུ་ཡུལ་གྱི་ཨ་ནི་ཀྱི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དེ་ཡ་མང་ཚོགས་ལ་ཡ་གསོལ་རས་གནང་བཞག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་ལྟའི་བྱུང་རིམ་གྱི་ཨ་ནི་བྱུང་སྟངས་འདི་ཡང་ཨ་ནི་ཅིག་མར་གྱིས་ཞུས་པ་ཡིན་ན་ཨ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ཨ་ནི་རྒྱ་གར་དུ་བཞུགས་སུ་འཁོད་མ་ཐག་ཨ་ནི་ཅིག་སྔོན་ནས་ཡ་དགོངས་གཞི་ཡོད་པ་ལྟར་སྔོན་ཨ་ནི་ཅིག་བོད་ནང་ལོགས་ལ་ཡ་བཙན་བྱོལ་མ་ཆགས་གོང་དུ་བོད་ནང་ལོགས་ལ་ཡ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་བདག་པོ་བསྐྱངས་ཏེ་ཡོད་ཡི་སྐབས་སུ་ལ་ཡིན་པ་ཡིན་ན་ཡང་ད་ཅིག་མང་ཚོགས་ཟེར་བ་དེ་ཨ་ནི་ཧ་ཅང་གི་དགོས་མཁོ་ཆེན་པོ་ཅིག་ཡོད་བསྡད་པའི་རང་དབང་གི་དུས་ཆེན་གྱི་དབུ་བརྙེས་ཡ་དེ་ཡང་ཨ་ནི་ཅིག་གལ་ཆེ་གི་ཨ་ནི་དེ་འདྲའི་གི་ཨ་ནི་དགོངས་གཞི་ཅིག་ཡོད་པ་ལྟར་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་ཁྱད་ཆོས་བཟང་པོ་རྣམས་གཞི་རྩ་བཟུང་སྟེ་ཨ་ནི་ཅིག་དེང་རབས་འདི་ཡི་ཐོག་ལ་འཛམ་གླིང་སྤྱི་ཚོགས་དང་མཐུན་པའི་གི་ཨ་ནི་རང་དབང་མང་ཚོགས་ཀྱི་ཨ་ནི་ལངས་ཕྱོགས་ཅན་དུ་འགྱུར་བྱེད་ཀྱི་གནང་ཐབས་སུ་འོ་ད་ཕྱི་ལོ་1960་ལོ་ལ་ཡ་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་བཙན་བྱོལ་དུ་འབྱོར་བའི་ཨ་ནི་ཆོལ་ཁ་གསུམ་གྱི་འོ་ད་སེར་སྐྱ་མི་མང་ནས་འོ་ད་བརྟན་བཞུགས་བསྟར་འབུལ་དང་འབྲེལ་ཨ་ནི་ཀྱི་བླང་དོར་གྱི་ཞུ་བྱ་ཡི་གནད་ཀྱི་ཐུགས་སྨོན་ཆེ་འབུལ་ལམ་ཞུ་སྐབས་ཨ་ནི་བོད་གཞུང་གི་ཨ་ནི་འཛིན་སྐྱོང་བྱེད་ཕྱོགས་སྔར་ལ་དང་མིན་པའི་ཨ་ནི་ཆོས་སྲིད་གཉིས་ལྡན་གྱི་མང་གཙོ་གཞུང་ཞིག་དགོས་པ་གལ་ཆེ་ལྟར། འོ་ད་སྔོན་གྲས་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་ཨ་ནི་ཆོལ་ཁ་གསུམ་ནས་འཐུས་མི་གསུམ་རེ་བཅས་ཨ་ནི་མི་མང་གི་འཐུས་མི་འཆམ་པོ་དགོས་པའི་འོ་ད་བཀའ་སློབ་ཕེབས་པ་ལྟར་ཕུལ་བའི་སྐབས་དང་པོ་ཡི་ཨ་ནི་འཐུས་མི་13་ནས་ཕྱི་ལོ་1960་ཟླ་9་པའི་གི་ཚེས་2་འོ་ད་ཉིན་མོ་ལ་ཡ་གོང་ས་མཆོག་གིས་ཨ་ནི་མཇལ་ཕྱག་དམ་འབུལ་དང་འབྲེལ་ནས་ཆོས་སྲིད་གཉིས་ལྡན་གྱི་བོད་ཀྱི་མང་གཙོ་གཞུང་དང་བརྙེས་པའི་གི་དགའ་སྟོན་མཛད་སྒོ་བསྐྱངས་ཟེར། དེ་ནས་བཟུང་སྟེ་ ཕྱི་ཟླ་9་པའི་གི་ཚེས་2་ཉིན་དེ་བོད་གཞུང་མང་གཉིས་ནས་འོ་ད་བོད་ཀྱི་མང་གཙོ་གཞུང་དབུ་བརྙེས་པའི་གི་ཨ་ནི་ཉིན་མོ་སྲུང་བརྩི་ཞུ་བཞིན་པ་ལྟར། འོ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཀྱང་ཉིན་དེ་བོད་ཀྱི་མང་གཙོ་ཉིན་མོ་གི་ཨ་ནི་སྲུང་བརྩི་ཞུ་བའི་གཏན་འབེབས་ལས་འགུལ་གྱི་ཐག་གཅོད་གནང་ཡོད་རེད། འོ་དེ་འདྲ་ཡིན་དུས་བོད་ཀྱི་བདག་པོ་དེ་བོད་མི་ལ་དབང་བ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་དོན་གྱི་སླད་ནས་མཚན་གྱིས་སྨྲས་ན། སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་གིས་ཨ་ནི་ཕྱི་ལོ་1960། འོ་ད་ཟླ་བ་9་པའི་གི་ཚེས་2་ཉིན་ལ་ཡ་ཨ་ནི་ཀྱི་ཆོས་སྲིད་གཉིས་ལྡན་གྱི་བོད་ཀྱི་དམངས་གཙོ་གཞུང་དབུ་བརྙེས་པའི་གི་ཨ་ནི་དགའ་སྟོན་མཛད་སྒོ་བསྐྱངས་ཡོད་པ། དེ་ནས་བཟུང་དེ་ད་ལྟའི་བར་དུ་ཨ་ནི་ཕྱི་ཟླ་9་པའི་གི་ཚེས་2་ཉིན་མོ་ལ་ཡ་བོད་ལྗོངས་མང་གཙོ་རང་དབང་དུས་ཆེན་གྱི་བརྩི་སྲུང་ཞུས་དང་ཞུ་མུས་ཡིན་པ། མ་འོངས་པ་ཡིན་པ་ཡིན་ན་ཡང་བོད་ཀྱི་རྒྱལ་ས་ལྷ་ས་ཕོ་བྲང་པོ་ཏ་ལ་ཡི་གི་ཡང་རྩེ་གི་སྟེང་དུ་བོད་ཀྱི་རྒྱལ་ཁབ་ཆེན་པོའི་གི་རྒྱལ་དར་དེ་སྒྲེང་འཛུགས་བྱས་ནས་ཕོ་བྲང་པོ་ཏ་ལ་ཡི་གི་མདུན་ཐང་དུ་གཞིས་བྱེས་མཉམ་འཛོམས་ཀྱི་ཐོག་ནས་བོད་ལྗོངས་མང་གཙོ་རང་དབང་བརྩི་སྲུང་འོ་ད་དགའ་བདེ་དཔལ་ལ་ཨ་ནི་ལོངས་སྤྱོད་ཀྱི་ཡོད་པའི་འོ་ད་དུས་ཚོད་ཀྱི་ཏན་ཏན་ཆགས་ཀྱི་རེད་ཟེར་ཞུ་གི་ཡོད། ཨོ་ཚེ་རིང་ཆོས་སྒྲོན་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་དམངས་གཙོའི་དུས་ཆེན་བཟང་། དེ་ནས་ད་ལྟ་རང་གི་ད་དམངས་གཙོའི་དུས་ཆེན་དེ་གི་ཨ་ནི་སྐབས་དང་བསྟུན་ནས་ཨ་ནི་རང་གི་ད་ལྟ་ལས་འགུལ་ཆུང་ཆུང་དེ་འདྲས་སྤེལ་ཡོད་ས་ར་རང་གི་སེམས་ཁུར་བྱས་ནས། ཨ་ནི་དེའི་ཐོག་ལ་ཨ་ནི་རང་གི་དམངས་གཙོའི་སྐོར་ལ་སོ་སོའི་བསམ་ཚུལ་གྱི་ཡོད། ཨ་ནི་དམངས་གཙོ་དེ་གལ་ཆེན་པོ་ག་ཚོད་རེད་དེའི་སྒང་ལ་ཨ་ནི་སྐད་ཆ་ཐུང་ཐུང་ཞིག་ལབ་ཞུ་ལབ་ཡིན་འདུག་ཨ་ནི་ད་སྤྱིར་བཏང་ང་རང་ཆུང་ཆུང་སྐབས་སུ་ཨ་ནི་རྒྱ་ནག་དམར་པོའི་གཞུང་གི་འོག་ལ་ད་འཚར་ལོངས་ཤིག་བསྟན་རྒྱུ་ཅིག་རེད། ད་དེ་ཡིན་ཙང་རེད་སྤྱིར་བཏང་ངའི་དམངས་གཙོའི་སྐོར་ལ་གོ་རྟོགས་དེ་འདྲའི་ཆེན་པོ་མེད་ར། ཨ་ནི་ད་ང་འདིར་སླེབས་ནས་ཨ་ནི་ད་དམངས་གཙོ་ཟེར་ཡ་དེ་གལ་ཆེན་པོ། ཨ་ནི་དམངས་གཙོ་ཟེར་ཡ་དེ་དངོས་གནས་མི་མང་གཙོ་བོ་བྱས་པའི་ཨ་ནི་ཀྱི་ཁ་ལག་གོ་གི་རེད། དེ་གི་མི་མང་གི་བསམ་ཚུལ་ཡིན་ན་རེད། མི་མང་གི་ཨ་ནི་སྨྲ་བརྗོད་རང་དབང་ཡིན་ནའི་རེད། ག་རེ་ཡིན་ན་ཀྱི་བཤད་ས་ཡོད་འཇོག་འོ་དེ་འདྲའི་ཡག་པོ་ཅིག་འདུག་ཨ་འདི་དམངས་གཙོ་འདི། ང་རང་ཡིན་ན་ཨ་ནི་ད་འདིར་སླེབས་ནས་དམངས་གཙོ་ཟེར་ཡ་དེ་ཐ་སྙད་དེ་ཡང་གོ་ཡ་ཅིག་དང་། ཨ་ནི་དེ་དམངས་གཙོ་ཟེར་ཡ་དེ་ད་གལ་ཆེན་པོ་རེད་འདུག་བསམ་ཡ་སོ་སོ་ཡིན་ན་བསམ་ཚུལ་དེ་འདྲ་ཡོང་གི་འདུག་ར། ད་གཙོ་བོ་གཙོ་བོ་ད་ང་ཚོ་ད་ལོ་ཡིན་ན་ཨ་ནི་ང་ཚོ་བོད་ཀྱི་ཨ་ནི་ཁ་ལག་པོ་ཀྱི་ད་བོད་མིང་གི་དམངས་གཙོ་ཟེར་ན་ད་ང་ཚོ་དམངས་གཙོ་གཙོ་བོ་གཙོ་བོ་དེ་ད་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་ཨ་ནི་དབུ་ཁྲིད་ནས་ད་ང་ཚོ་ད་ལྟ་བཙན་བྱོལ་ནང་ཡོད་འཇོག་གི་ཨ་ནི་བོད་མི་དེ་ཚོ་ཡིན་ན། ད་དམངས་གཙོ་ཆགས་ནས་ད་ལོ་62འགྲོ་གི་འདུག་ཨ་ནི་དཔེ་སྐལ་བ་བཟང་པོ་རེད། ཨ་ནི་དངོས་གནས་ངས་གལ་ཆེན་པོ་རེད་དྲན་གི་འདུག་ཧ་ཅང་གལ་ཆེན་པོ་རེད་དྲན་གི་འདུག་དེ་ང་ཚོ་དམངས་གཙོ་ཆགས་ཡག་དེ་ལས་སླ་བོ་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ང་ཚོ་དམར་པོའི་གཞུང་དེ་ཡང་དེ་ཁོ་རང་ཚོ་མར་གྱི་ལ་དེ་བྱས་ན་ཞིག་མ་ཡིན་མ་ཡིན་ཟེར་ཡ་དེ་ཆགས་ཡོང་གི་ཡོད་ར། དེ་འདི་ཡིན་ན་ཡང་ཨ་ནི་ང་ཚོ་ད་ང་ཚོ་བོད་ཀྱི་ཨ་ནི་ད་ང་ཚོ་བོད་མི་གི་དམངས་གཙོའི་སྒྲོམ་གཞི་ཨ་ནི་སྐྱེ་སྟངས་ཀ་བ་གསུམ་ཟེར་ག་འདི་འདུག་ཨ་ནི་ཀ་བ་གསུམ་གྱི་ཨ་ནི་དེ་ཚོའི་གི་འཛིན་སྐྱོང་བྱེད་སྟངས་གཅིག་གིས་གཅིག་ལ་སྟངས་འཛིན་བྱེད་སྟངས་རྫོགས་མ་རེད། ཨ་ནི་དེ་འདྲའི་གི་མང་པོ་ཅིག་མཐོང་དུས་ད་ང་ཚོ་གཙོ་བོ་གཙོ་བོ་དེ་ད་མི་མང་གི་གཙོ་བོ་གཙོ་བོ་དེ་ད་ལྟ་སྤྱི་འཐུས་གྲོས་ཚོགས་དེ་ཆགས་ཡོང་གི་ཡོད་ར། ད་སྤྱི་འཐུས་གྲོས་ཚོགས་དེ་ད་དངོས་གནས་ཀྱི་དམངས་གཙོའི་གི་སྲོག་རྩ་འདྲ་བོ་དེ་ཆགས་ཡོང་གི་འདུག་ད་ང་ཚོ་མི་མང་གི་བསམ་ཚུལ་སླེབས་ས་ཟེར་ན་མི་འདུག་ད་མི་མང་གི་ཨ་ནི་བདེ་སྡུག་ཚང་མ་གླེང་ས་གླེང་མཁན་གྱི་ད་སྐུ་ཚབ་འདྲ་བོ་དེ་ད་སྤྱི་འཐུས་གྲོས་ཚོགས་དེ་ཆགས་ཡོང་གི་འདུག་དེ་ཡིན་དུས་ད་དེའི་གི་བརྒྱུད་ནས་ཨ་ནི་བཀའ་ཤག་ལ་ཡར་ད་འདི་གཏོང་ཡག་ཟེར་ན་མི་འདུག་ད་བཀའ་ཤག་ལ་ཡར་དྲན་སྐུལ་གཏོང་ཡག་འོ་དེ་ཚོ་ལ་སོགས་པའི་ད་དངོས་གནས་དྲང་གནས་ཀྱི་དཔེ་ཡག་པོ་འདུག་ར། དེ་ཡིན་དུས་ད་ང་རང་ཆུང་ཆུང་སྐབས་སུ་ཨ་ནི་ད་ཡི་ར་ག་ལ་བུ་དམར་པོའི་འོག་ལ་དཀའ་ལས་ཁག་པོ་ཞིག་བྱས་ནས་ཡར་འཚར་ལོངས་བྱུང་རེད་དེ། ཡིན་ན་ཡང་ད་ད་ལྟ་སོ་སོ་ལས་དང་སྐལ་བ་ཅིག་གི་ཨ་ནི་ བླ་མ་ཁྲིད་ཡ་ཡོད་པ་བྱས། ཨ་ནི་སྤྱིར་ཨ་ནི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་ཀྱི་རྒྱ་གར་ལུང་པ་ནང་ལ་བསྡད་ཡ་ཡོད་པ་བྱས། དེ་དང་མཉམ་དུ་ཨ་ནི་སོ་སོ་བོད་པ་ཡིན་པའི་ཆ་ནས་ཨ་ནི་བོད་མིང་གི་ཨ་ནི་དམངས་གཙོ་ལ་ལོངས་སྤྱོད་ཡ་ཡོད་འཇོག་གི་ད་དེ་འདྲའི་གི་སྐལ་བ་བྱུང་བ་དེ་ད་སོ་སོ་ཡིན་ན་དཔེ་ཨ་ནི་སྐལ་བ་བཟང་པོ་བརྩི་གི་ཡོད་ར། ཨ་ནི་དམངས་གཙོ་དུས་ཆེན་དེ་ཚོ་དཔེ་གལ་ཆེན་པོ་བརྩི་གི་ཡོད། ད་དམངས་གཙོ་དུས་ཆེན་དེ་དཔེ་གལ་ཆེན་པོ་རེད། ཨང་གལ་ཆེན་པོ་ཡིན་ཙང་ཨ་ནི་ཚང་མའི་གི་འདི་ལ་མགོ་ཨ་ནི་དབུ་ཁྲིད་རྣམ་པ་ཚོ་ཡིན་ནའི་རེད། འོ་དམངས་ཡིན་ནའི་རེད། ང་ཚོ་དམངས་གཙོ་ཟེར་མང་གཙོ་ད་གཙོ་བོ་དམངས་གཙོ་མང་གཙོ་ལབ་ཡོད་ར། མང་གཙོ་དེ་ག་འདྲ་ཅིག་ཡ་སློབ་སྦྱོང་བྱེད། མང་གཙོ་ཟེར་ཡ་དེ་ལ་གོ་བ་རྙེད་པ་བྱས་ནས་ཨ་ནི་ཅིག་ང་ཚོ་གཙོ་བོ་གཙོ་བོ་དེ་མང་གཙོའི་ནང་ལ་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་འོས་བསྡུ་བྱེད་པའི་ཁ་ཐོག་ལ་འཁྲི་གི་འདུག་ཨ། ཨ་ནི་དེའི་སྐབས་སུ་ཡིན་ན་ང་ཚོ་སོ་སོའི་གི་བསམ་ཚུལ་འདོན་ཐུབ་པ། སོ་སོ་གཙོ་བོ་གཙོ་བོ་དེ་མང་གཙོའི་ནང་ལ་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་འོས་བསྡུ་བྱེད་པའི་ཁ་ཐོག་ལ་འཁྲི་གི་འདུག་ཨ། ཨ་ནི་དེའི་སྐབས་སུ་ཡིན་ན་ང་ཚོ་སོ་སོའི་གི་བསམ་ཚུལ་འདོན་ཐུབ་པ། སོ་སོའི་གི་ག་ལབ་དགོས་ཀྱི་ད་རང་དབང་བེད་སྤྱོད་བཏང་ཐུབ་པ། ཤེས་ཐུབ་ཡ་ཅིག་དང་། ཨ་ནི་ཡིད་ཀྱི་ཨ་ནི་རང་དབང་དང་ཡིད་ཀྱི་སྨྲ་བརྗོད་དང་ཨ་ནི་ཡིད་ཀྱི་འདོད་པ་དེ་ཚོ་ལ་ཡང་གུ་ཡངས་ཤིག་ཏོག་ཙམ་བཏང་ཐུབ་མཁན་དེ་འདྲའི་དགོས་འདུག་དམངས་གཙོའི་ལུང་པ་བསྡད་ཡ་ལ། ཨ་ནི་དེ་མེད་ན་ད་སོ་སོ་གང་ཤེས་པ་ཚང་མ་དེ་ག་རེ་ཡིན་ནའི་སོ་སོའི་གི་འདོད་པ་ནང་བཞིན་དགོས་ལབ་ན་ཨ་ནི་དམངས་གཙོའི་སྤྱི་ཚོགས་ཆགས་ཡ་དེ་དཀའ་ལས་ཁག་པོ་འདྲ་ཞིག་ཡིན་ས་མ་རེད་འདྲ་ཞིག་ང་རང་དེ་འདྲ་དྲན་གི་འདུག་ར། དེ་ཡིན་དུས་ཨ་ནི་ང་ཚོ་ནམ་རྒྱུན་མཛད་གཙོ་རྣམ་པ་རེད། ཨ་ནི་སྤྱིར་བཏང་ཤེས་ཡོན་ཡོད་མཁན་གྱི་ཨ་ནི་མི་དེ་ཚོ་དེ་འདྲ་ལབ་གི་འདུག་ང་ཚོ་བོད་པའི་དམངས་གཙོ་འདི་ད་ལྟ་བྱིས་པ་ནང་བཞིན་བྱིས་པ་ཆུང་ཆུང་ནང་བཞིན་མགོ་བཙུགས་ཙམ་ཞིག་རེད། དེ་ཡིན་དུས་ཨ་ནི་ང་ཚོ་འདི་ལ་དཀྲུག་དཀྲུག་ཞེ་དྲག་བཏང་ཡ་ཡོད་མ་རེད། དཀྲུག་དཀྲུག་ཞེ་དྲག་བཏང་ན་ཨ་ནི་ང་ཚོ་ཕར་ལ་གནོད་ཆེ་ཡོང་ཧ་གོ་ཡ་ཡོད་མ་རེད། དེ་འདྲ་གསུང་གི་འདུག་དེ་དངོས་གནས་འདྲ་བོ་མཐོང་གི་འདུག་ར་ང་རང་། ད་དེ་ང་རང་བསམ་ཚུལ་འདྲ་བོ་ཡིན། ཨ་ནི་སྤྱིར་བཏང་ང་ཚོ་ཚང་མ་མདོ་དབུས་ཁམས་གསུམ་རེད། ཆོས་ལུགས་རིས་སུ་མ་ཆད་པ་ང་ཚོ་མཐུན་པོ་བྱེད། དངོས་གནས་ང་ཚོ་བོད་པ་ཞིག་ཡིན་པའི་ཆ་ནས་ཅིག་ལ་རྒྱའི་ཏོག་ཙམ་བོད་པ་ལ་ལ་རྒྱ་ཡོད་པ་བྱེད། ཨ་ནི་ཅིག་སོ་སོ་རང་ཉིད་ཀྱི་དོན་དག་འགྲུབ་ཡ་ལ། ཨ་ནི་བོད་མིའི་སྤྱི་ཚོགས་གཏོར་ཡ། ཨ་ནི་ཅིག་ག་རེ་བྱེད་དགོས་ན་བྱེད་ཡ་དེ་འདྲའི་བྱེད་ཡ་ཞེ་དྲག་ཡོད་མ་རེད། དེ་འདྲའི་བྱེད་ས་གི་ཡོད་མ་རེད། ད་ལྟ་ང་ཚོའི་གནས་བབ་ལ། དེ་ཡིན་དུས་ཨ་ནི་ཚང་མས་བསམ་བློ་ཡག་པོ་བཏང་ཐུགས་བསམ་ཡག་པོ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ར། ད་སྤྱིར་བཏང་ངས་དེ་བསླབ་བྱ་རྒྱག་གི་མེད་ར། བསླབ་བྱ་རྒྱག་བསྡད་པའི་བཟོ་འདྲ་བྱས་ན་དཔེ་ཡག་པོ་ཡོད་མ་རེད། ང་རང་སྔས་མ་བོད་ནས་ཚུར་ཡོང་འགྲོ་དུས་ཨ་ནི་དགོན་པ་དེའི་ནང་ལ་ཨ་ནི་དགེ་བཤེས་ཡོད་རེད། ཁོང་དེ་འདྲ་གསུང་གི་ར། དངོས་གནས་བཀའ་སློབ་ནང་ལ། ང་བོད་ཡུལ་གང་དུ་སོང་ན་རང་ཡུལ་དང་། བོད་མི་སུ་དང་འཕྲད་ན་སྤུན་ཟླ་མིང་སྲིང་གི་ཨ་ནི་འདུ་ཤེས་བཞག་འགྲོ་གི་ཡོད་གསུངས་རེད། དེ་འདྲའི་ཤོད་ཐུབ་ན་དཔེ་ཡག་པོ་རེད། ང་ཚོ་གཅིག་སྒྲིལ་ལ་ཕན་གི་རེད། ང་ཚོ་མང་གཙོ་འདི་ལ་སྲུང་སྐྱོབ་ཐོབ་གི་རེད། ང་ཚོ་མི་ཡག་པོ་དེ་འདྲ་ཡ་དབུ་ཁྲིད་ལ་བསྟེན་ཐུབ་རེད་ར། དེ་ཡིན་དུས་ང་ཚོ་ཕྱོགས་ལྷུང་གི་བསམ་པ་དེ་ཚོ་ཐམས་ཅད་མེད་ན་ཡག་པོ་རེད་ར། དེ་དང་གཅིག་རེད། དེ་དང་ད་ང་ཚོ་གཙོ་བོ་གཙོ་བོ་དེ་ཨ་ནི་བོད་རང་བཙན་དགོས་ན་ཨ་ནི་དམངས་གཙོ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ང་ཚོ་རང་བཙན་གྱི་ལྟ་བ་ཡིན་ན་འདྲ། ལྟ་བ་གཞན་དེ་གཞན་ག་རེ་ཡིན་ན། མང་གཙོ་དེ་ཡིན་ཡོད་ན་ཨ་ནི་སོ་སོའི་གི་ལྟ་གྲུབ་འདོད་པ་ག་རེ་ཡོད་དེ་བྱེད་ཆོག་པ་རེད། ཨ་ནི་དེ་འདྲའི་བྱེད་ཡག་དེ་ཨ་ནི་རང་དབང་ཡོད་ན་ད་ང་ཚོ་བོད་རང་བཙན་གྱི་ལྟ་བ་ཡོད་མཁན་དེ་ཚོ་ལ་ཨ་ནི་བརྩི་བཀུར་བྱེད་ཐུབ་རེད། ཆེ་མཐོང་བྱེད་ཐུབ་རེད། དཔེ་ཡག་པོ་ཡོད་རེད། ཨ་ནི་གལ་སྲིད་སྔོན་མའི་གི་ད་ལྟ་ང་ཚོ་གནས་སྟངས་ཀྱི་རྐྱེན་པས་གི་ཨ་ནི་ང་ཚོ་ཨ་ནི་ཕར་བོད་ནང་ལོག་དགོས། ད་ལྟ་བོད་ནང་ལ་ཁ་ཐུག་ལོག་ཡ་དེ་ཨ་ནི་ང་ཚོ་གི་རང་བཙན་གཞི་ནས་ལོག་མ་ཐུབ་པ་ཡིན་ན། གལ་སྲིད་སྔོན་མའི་གི་ཨ་ནི་རྒྱ་ནག་ལྟ་བུ་དེ་དམངས་གཙོའི་རྒྱལ་ཁབ་ཀྱི་ཆགས་སོང་ན། སོང་ན་ལབ་ཡོད་ད། སོང་ན་ཨ་ནི་ང་ཚོ་བོད་ནང་སླེབས་སོང་ན་ང་ཚོ་འོས་ཤོག་བླུག་ཆོག་གི་རེད། ཨ་ནི་ང་ཚོའི་གི་བསམ་ཚུལ་གཏོང་ཆོག་གི་རེད། ཨ་ནི་ང་ཚོ་ཨ་ནི་རང་དབང་རང་བཙན་དེ་འདྲའི་གི་བསྟན་པའི་གི་ཨ་ནི་རྒྱལ་ཁབ་སྔར་གི་ཨ་ནི་ང་ཚོ་བཙན་པོའི་རྒྱལ་རབས་ནང་བཞིན་བྱས་ནས་ ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་སྲོལ་རྒྱུན་ཡུལ་དང་རིག་གཞུང་ཡོད་འཇོག་གི་ཨ་ནི་མི་རིགས་ཀྱི་རྒྱལ་ཁབ་ཀྱི་ཨ་ནི་དེང་དུས་ཀྱི་ཨ་ནི་ཚན་རིག་དེ་ཚོ་ཡང་སློབ་སྦྱོང་ཡོད་འཇོག་གི་དངོས་གནས་དྲང་གནས་ཀྱི་ཅིག་སྟོབས་དང་ལྡན་པའི་གི་རྒྱལ་ཁབ་ཞིག་ནས་བསྡད་ཐུབ་ཡག་གི་རེ་བ་ཡང་ཡོད་རེད། དེ་ང་ཚོ་ད་དཔེ་ལྟ་ཡིན་ད་ནི་ཡུ་རོབ་གྲོས་ཚོགས་ནང་ད་ལྟ་དབྱིན་ཇི་རྒྱལ་ཁབ་དེ་ཚོ་ནང་གི་འོས་ཤོག་བླུགས་ནས་ཁོ་རང་ཚོ་ཨ་ནི་དེ་ནས་མཐོང་ཡག་འདྲ་ལས་འདུག་ཨ། དེ་ནང་བཞིན་ད་ལྟ་རྒྱ་མི་གི་བཤད་དེ་ཡང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡོད་ན་འདྲ་ག་རེ་ཟེར་དགོས་ན་ཁོ་རང་ཚོ་གི་སྒྲོམ་གཞིའི་འོག་ལ་གནས་སྐབས་བསྡད་དགོས་བྱུང་ན། གལ་སྲིད་ཁོང་ཚོ་དམངས་གཙོ་ཆགས་སོང་ན་ཨ་ནི་ང་ཚོ་འོས་བླུགས་ནས་ཨ་ནི་ང་ཚོ་རང་བཙན་རང་བཙན་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཡང་བྱེད་ཡ་ཡོད་རེད་ར། ད་དེ་ང་སྤྱི་ཡོངས་འཁྲུལ་སོང་ར། སྤྱིར་བཏང་དམངས་གཙོ་ཚད་དང་ལྡན་པ་ཅིག་ཡོད་ན་དཔེ་མི་སྲིད་པའི་ཡག་པོ་རེད། འདི་དམངས་འདོད་པ་ནང་བཞིན་བྱེད་ཡ་ཡོད་རེད་ར། འོ་དེ་འདྲ་ཅིག་རེད། དེ་ཡིན་དུས་ད་དངོས་གནས་དྲང་གནས་དམངས་གཙོ་དེ་ད་ང་ཚོའི་གི་འགྲོ་བ་མི་ཡི་གི་ད་བདེ་སྡུག་དང་འགྲོ་བ་མི་ཡི་གི་ཨ་ནི་རང་དབང་ལོངས་སྤྱོད་སའི་གི་སྡིངས་ཆ་ཅིག་ཆབ་སྲིད་ནང་ལ་ཅིག་ཡོད་ན་ད་དམངས་གཙོའི་གི་ལམ་ལུགས་ད་ག་རང་རེད། དེ་ཡིན་དུས་ད་ང་ཚོ་དེ་རྒྱ་གར་ལུང་པ་ལ་གནས་བསྡད་འཇོག་ཅིག་ཡིན་ན་ཨ་ནི་རྒྱ་གར་གི་ཆབ་སྲིད་དེ་ཚོ་ལ་དོ་སྣང་དཔེ་བྱེད་དགོས་རེད། དེ་དཔེ་གལ་ཆེན་པོ་རེད། རྒྱ་གར་གྱི་ཆབ་སྲིད་ལ་དོ་སྣང་བྱེད་ཡ། རྒྱ་གར་གྱི་དམངས་གཙོའི་འགྲོ་སྟངས་དེ་ཚོ་དཔེ་གལ་ཆེན་པོ་རེད་ད། དེ་ཡིན་དུས་ཨ་ནི་ད་ང་རང་གི་ད་དེ་ང་རང་གི་བསམ་ཚུལ་འདྲ་བོ་ཡིན། ད་སྤྱིར་བཏང་ང་སྐད་ཆ་དེ་འདྲའི་བཤད་ཤེས་ཀྱི་མི་ར། སྐད་ཆ་བང་འགྲིག་པོ་དེ་འདྲའི་བཤད་ཤེས་ཀྱི་མི་ར། ཡིན་ན་ད་རང་དེ་ཨ་ནི་སེམས་འགུལ་ཅིག་བྱས། ཨ་ནི་བོད་པ་ཡིན་པའི་ཆ་ནས་སོ་སོ་སེམས་ཁུར་ཅིག་བྱས། ཨ་ནི་ད་ལྟ་ལས་འགུལ་འདྲ་ཞིག་བརྩམ་གྱི་ཡོད་དུས། ཨ་ནི་ཅིག་ད་དེ་ནང་སྐད་ཆ་ལབ་བྱ་དེ་ངས་མེད་ལབ་ན་བདེ་བོ་མི་འདུག་ཨ་ནི་དེ་ཕྱིན་ད་ང་རང་བསམ་ཚུལ་བྱས་ན་དེ་གལ་ཆེན་པོ་རེད་ཟེར་ན་ད་ད་ག་རང་ཡིན། ཨ་ནི་ཡ་ཡ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། Very good morning རྒན་ལགས། རྒན་ལགས་ད་རིང་དམངས་གཙོ་དུས་ཆེན་རེད་བ། ང་ཚོ་དམངས་གཙོ་དུས་ཆེན་ཡིན་དུས་ཙམ་པ་ལ། དམངས་གཙོའི་གི་ཐོག་ལ་རྒན་ལགས་ཀྱི་ཐོག་ནས་ཅིག་ངས་གསུང་རོགས་བྱེད་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་དམངས་གཙོ་འདི་བོད་རང་དབང་རང་བཙན་གྱི་འཐབ་རྩོད་ཆེད་དུ་གལ་ཆེན་པོ་ཡིན་པ་དེ་གསུང་རོགས་གནང་དང་རྒན་ལགས། རྒན་ལགས་ཀྱི་བསམ་ཚུལ་ག་རེ་ཡིན་ནའི་གསུང་རོགས་གནང་། དམངས་གཙོ་དུས་ཆེན། བོད་རིགས་དམངས་གཙོ་དུས་ཆེན་ཐེངས་62་རེད། ག་ཚོད་རེད་ཟེར་གྱི་རེད། ལགས་འོང་62་རེད་རྒན་ལགས། ཨ་ནི་དམངས་གཙོ་དུས་ཆེན་ཟེར་དེ་ད་དངོས་གནས་བྱས་ན་དེ་ཧ་ལས་པ་གི་གལ་ཆེན་པོ་ཞིག་ཅིག་ཆགས་བསྡད་ཡོད་རེད། ལགས། ཨ་ནི་ད་དེའི་ཆ་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལ་དུས་ཅིག་འཛམ་གླིང་ག་ས་ག་ཅིག་ལྟ་དགོས་དུས་ཙམ་པ་དམངས་གཙོ་མ་རག་བྱས་དེ་ནི་རྒྱལ་ཁབ་ག་ཚོད་ཅིག་གི་ནང་ལོགས་ལ་ཡ། དམར་ཤོག་གི་རྒྱལ་ཁབ་ག་ཚོད་ག་ཚོད་ཅིག་གི་ནང་ལོགས་ནས་མི་མང་དེ་ཚོར་དཀའ་ངལ་ག་ཚོད་ཅིག་འཕྲད་ཀྱི་ཡོད་མེད་ཅིག་དང་། ཨ་ནི་དམངས་གཙོ་གི་ཆེད་དུ་རང་སྲོག་བློས་བཏང་བྱས་ནས་དེ་རང་སྲོག་ག་ཚོད་ཅིག་ཤོར་གྱི་ཡོད་མེད་ད་ང་རང་ཚོ་མིག་མཐོང་ལག་ཟིན་འདྲ་བོ་ཞིག་རེད་བ། ལགས། ཨ་ནི་ད་ལྟའི་ཆ་ལ་དཔེར་ན་ཆ་བཞག་ན་བྱང་ཀོ་རི་ཡ་ལ་སོགས་པ་དེ་ཚོ་ནང་ལོགས་ལ་མི་མང་ལ་དཀའ་ངལ་ག་ཚོད་ཅིག་དང་ག་ཚོད་ཅིག་འཕྲད་ཀྱི་ཡོད་རེད། དེ་དངོས་གནས་དྲང་གནས་ཅིག་ངས་སེམས་ཆུང་ཆུང་ཅིག་གིས་ད་ག་ཚོད་འགྲེལ་བཤད་རྒྱག་མ་ཐུབ་ཡ་ཅིག་འདུག་རྒྱག་མ་ཐུབ་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་མི་གཅིག་དངོས་གནས་དྲང་གནས་ཚེ་སྲོག་ཅིག་ཏུ་ཕར་བཞག་ཤོག་ལ་ཏིང་གོ་གི་མཛུབ་མོ་ལྔ་གི་ནང་ནས་མཛུབ་མོ་གཅིག་གི་འགྲོ་སོང་གཏོང་མ་དགོས་པའི་ཐོག་ནས་ལ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཁོང་གིས་དེ་ནི་ད་ག་རང་གི་ཐོག་ནས་ལ་ཡང་དམངས་གཙོ་གི་རིགས་གནང་ཡོད་རེད། ལགས། ཡིན་ན་ཡང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ནི་དམངས་གཙོ་ཟེར་མཁན་དེ་ད་ག་ཚོད་ཅིག་ཡིན་ན་མ་གལ་ཆེན་པོ་ག་ཚོད་ཅིག་གནང་བ་ཡིན་ན་ཡང་། ང་ཚོ་མང་ཚོགས་ཀྱི་ངོས་ནས་ལ་དེ་ག་ཚོད་ཅིག་བདག་པོ་རྒྱག་ཐུབ་ཀྱི་མི་འདུག་བསམ་པ་དེ་ཐོག་མ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ལགས། ཨ་ནི་དམངས་གཙོ་ཟེར་དེ་ལ་ཅིག་ད་འཇོན་མ་འཇོན་ཅིག་ཁྲིམས་མེད་ལུགས་མེད་བྱེད་དོ། ཨ་ནི་སོ་སོ་ཅིག་ཁུངས་ལུང་ཡོད་མེད་གང་འདྲ་ཡག་འདྲ་ཅིག་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཁ་ལ་དམངས་གཙོ་འཁྱེར་བའི་ཐོག་ནས་ལ་དོན་དག་ལ་ཕ་གི་ཅིག་ཨ་ནི་ཤོག་ཁ་བྱེ་བྲག་པ་ཡོད་པའི་ཆིག་སྒྲིལ་བྱེ་བྲག་པ་དེ་འདྲའི་ཞིག་གི་ཐོག་ལ་ཡ་ཕ་དེ་ཅིག་ཡ་སེ་ཀོ་སེ་ཅིག་ཡང་ཐེ་མ་ཐེ་བྱེད་བསྡད་པ་ཡིན་ན་དཔེ་མ་སྲིད་ཐབས་སྐྱོ་པོ་རེད། ལགས། ཨ་ནི་བོད་ཀྱི་རྩ་དོན་སྒྲུབ་ཀྱི་ཆེད་དུ་ད་ལྟ་ཆོས་ཚུལ་གྱི་འདོད་པ་ག་འདྲ་ཆགས་ཀྱི་རེད། གལ་ཆེ་ལུགས་ག་འདྲ་ཅིག་རེད་ཟེར་གྱི་ཡོད་པ་ཡིན་ན། དེ་དངོས་གནས་དྲང་གནས་ཟེར་དུས་ད་དེ་ལས་གལ་ཆེ་གི་མེད་རེད་ད། ལགས་སོ། ཨ་ནི་བོད་ཀྱི་རྩ་དོན་ཐོག་ལ་ཆ་བཞག་པ་ཡིན་ན་དེ་དམངས་གཙོ་དེ་ཡང་དག་པ་ཞིག་བོད་ཀྱི་ཏང་གི་ཐོག་ནས་བོད་ཀྱི་རྩ་དོན་གྱི་སྒྲུབ་པ་ཡིན་ན་དེ་མ་ཟད་ཀྱི་ང་ཚོ་ཨ་ནི་བོད་བདེན་མཐའ་གསལ་ཡ་ལ་བོད་ཐག་ཉེ་རུ་འགྲོ་ཡ་ཞིག་དང་། ཨ་ནི་དེ་བོད་མི་ས་ཡ་དྲུག་གི་དཀའ་ངལ་སེལ་ཡ་ལ་ཐག་ཉེ་རུ་འགྲོ་ཡ་གི་ལམ་ཁ་ཡག་ཤོས་དེ་དམངས་གཙོ་རེད། ལགས་སོ། ད་དེ་ལམ་ཁ་ཡག་ཤོས་དེ་རེད་ཟེར་བ་ཙམ་མ་ཡིན་པར་ལམ་ཁ་ཡག་ལོས་ཡག་གཏོང་འདྲ་པོ་ཅིག་ག་འདྲ་ཞིག་བསམ་བློ་གཏོང་ག་འདྲ་ཞིག་བྱེད་དགོས་ཀྱི་རེད། ང་ཚོ་གང་གི་དབུ་ཁྲིད་ཀྱིས་ག་རེ་བྱས་ཡོད་རེད། འོག་གི་མི་མང་གིས་ག་རེ་བྱས་ཡོད་རེད། དེ་བས་དེ་ལ་ཕར་ནང་གསེས་ཀྱི་དབྱེ་བ་མང་པོ་བཤད་ཡོད་རེད་ད། ད་ནང་གསེས་ཀྱི་དབྱེ་བ་ཤེས་ནས་ཀྱི་བསམ་བློ་གཏོང་གི་དུས་ཚང་མ་ལ་ནི་ང་རང་ཚོ་མི་མང་ཚོ་གི་ཡིན་ན་ཡང་ནི་ཀྱི་གང་ལ་ཡར་བཏང་ཡས་ཀྱི་མི་དེ་དངོས་གནས་དྲང་གནས་ལྷག་བསམ་ག་འདྲ་ཞིག་འདུག་འཇོན་ཐང་ག་འདྲ་ཞིག་འདུག་ཚང་མ་ཞིབ་འཇུག་ཡག་པོ་བྱས་པའི་ཐོག་ནས་ཨ་ནི་ཆོལ་ཁ་གང་ཡིན་མིན་དང་ཆོས་ལུགས་གང་ཡིན་མིན་དེ་ལ་གལ་ཆེན་པོ་གལ་མ་རེད། དེ་ཁ་གལ་མ་རེད། གཙང་ཁ་བོད་མི་ཡིན་ཚད་ཞུ་སྒོ་གང་བཏང་ཡས་ཀྱི་མི་དེ་འདི་ཚར་ད། ལས་ཀའི་མཐོ་ས་ལ་ཡར་གང་ལ་ཡར་ཅིག་ཤོད་མཐོ་དུ་བཀའ་ཤག་ཏུ་ད་དུང་ཡར་གཏོང་ཡར་གྱི་མི་དེ་གང་ལྟར་ཆོལ་ཁ་གསུམ་པོ་ག་རེ་ཞིག་ཡིན་པ་ཡིན་ན་ཡང་འགྲིག་གི་རེད། མདོ་སྟོད་སྨད་ཀྱི་དབྱེ་བ་ཁ་སྐད་ཡོད་མ། གང་ལྟར་ཁོ་གཙང་ཁ་བོད་མི་རེད། དེ་འདྲ་སོང་ཙང་ཨ་ནི་མི་མང་གི་ངོས་ནས་ལ་དམངས་གཙོ་བེད་སྤྱོད་ཡང་དག་པ་ཞིག་བཏང་ནས་ཨ་ནི་ཅིག་མི་ཁ་ཤས་ཀྱིས་ཅིག་ད་ཅིག་སོ་སོ་ཆོལ་ཁ་བྱེ་བྲག་ཏུ་ཆོས་ལུགས་བྱེ་བྲག་དེ་འདྲའི་ཕར་དེ་ཕར་འཐེན་ཚུར་འཐེན་ཅིག་ད་དེ་ང་ཚོ་ཆོལ་ཁ་མ་རེད། དེ་བཏང་ཉན་མ་རེད། དེ་ང་ཚོ་ཆོས་ལུགས་མ་རེད། དེ་བཏང་ཉན་མ་རེད་ཟེར་མཁན་སོ་སོ་ཁ་ལ་མ་ཉན་པ་བྱས། སོ་སོ་རང་གི་ཡི་གེ་མ་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་ཨ་ནི་སོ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 ་གི་ཀླད་པ་དེ་བེད་སྤྱོད་ཡག་པོ་ཅིག་བཏང་ཞིབ་འཇུག་ཡག་པོ་ཅིག་བྱས་པའི་ཐོག་ནས་ང་ཚོ་བོད་རྩ་དོན་སྒྲུབ་ཤོག་ཨ། ཨ་ནི་ཚང་མ་དམངས་གཙོ་སྤྲད་པའི་སྐབས་སུ་གོང་ས་མཆོག་གིས་བཀའ་སློབ་ག་རེ་གནང་ཡོད་རེད་ཟེར་བ་ཡིན་ན། ཨ་ནི་སོ་སོ་མི་སྒེར་སོ་སོ་ལ་ཚིག་གཙང་མ་ཅིག་བཏང་འདུག་བ། སོ་སོ་གི་གཟུགས་པོ་ལ་ན་ཚ་ཚབས་ཆེན་པོ་ཞིག་ཕོག་གི་འདུག་ཚང་མ་སོ་སོ་གི་དེ་ན་ཚ་དེ་ཕར་སྨན་བཅོས་བྱེད་ཡས་ཀྱི་འབད་བརྩོན་ག་འདྲ་ཞིག་བྱེད་ས་རེད། སོ་སོ་གི་ཐབས་ཤེས་ག་རེ་ཞིག་བཏང་ས་རེད། འོ་དེ་ནང་བཞིན་ང་ཚོ་བོད་སྤྱི་པའི་གི་དོན་དག་འདི་དེ་ག་རང་གི་འདྲ་བོ་ཅིག་ལ་བཏང་ན་བཏང་བྱེད། ད་དེ་ལ་ཐབས་ཤེས་ག་འདྲ་འདུག་དེ་ལ་སྣང་བ་ག་རེ་བྱེད་ག་འདྲ་ཞིག་འདུག་ང་ཚོ་དེ་ལ་བསམ་བློ་གཏོང་བའི་ཐོག་ནས་ཁྱེད་རང་ཚོ་གི་ཨ་ནི་བོད་རྩ་དོན་དེ་སྒྲུབ་ཤོག་དེ་བཀའ་ཐོག་མ་ཁོ་རང་དེ་གནང་ཡོད་རེད། དེ་ཙང་ད་སོ་སོ་སྒེར་སོ་སོ་གི་ན་ཚ་ཅིག་ལ་ཡ་ཚབས་ཆེན་པོ་གལ་ཆེན་པོ་གནད་འགག་ཆེན་པོ་ད་དེ་ལ་ཅིག་ཐབས་ཤེས་ཡག་ཅིག་ག་རེ་བྱེད་དགོས་ཀྱི་འདུག་དཔལ་འབྱོར་གྱི་ཐོག་ནས་ཐབས་ཤེས་ག་རེ་བྱེད་དགོས་འདུག་དཔལ་འབྱོར་ཡག་ཡིན་ན་སྨན་ཁང་གི་ཐོག་ནས་ཐབས་ཤེས་ག་རེ་བྱེད་དགོས་འདུག་སྐད་སྒྱུར་གྱི་ཐོག་ནས་ལ་ག་འདྲས་ཀྱི་འཚོལ་དགོས་ཀྱི་འདུག་སོ་སོ་གི་འབད་བརྩོན་མང་པོ་ཞིག་གནང་ཡོད་པ་དེ་ནང་བཞིན་གྱི་ང་ཚོ་བོད་ཀྱི་རྩ་དོན་ཟེར་དེ་ལ་ཨ་ནི་ང་ཚོ་གི་དེ་གང་ལ་བཏང་ཡག་གི་མི་དེ་དངོས་གནས་དྲང་གནས་ཤེས་ཡོན་ཅན་འཇོན་ཐང་ཅན་ཉམས་མྱོང་ཅན་ཨ་ནི་ལྷག་བསམ་ཅན་དེ་ཆེ་ཤོས་ནང་གི་ཆེ་ཤོས་དེ་ལྷག་བསམ་དེ་ཆགས་བསྡད་ཡོད་རེད་བ། ལྷག་བསམ་དེ་ཨ་ནི་མང་ཚོགས་ཀྱི་བེད་སྤྱོད་གཏོང་མཁན་མི་ཁོ་རང་ཡིན་ན་ཡང་། སོ་སོ་རང་གི་ཨ་ནི་རྩ་བའི་གི་གྲུབ་པའི་ལྷག་བསམ་རང་བྱས་ནས་ཆོལ་ཁ་དང་ཆོས་ལུགས་གང་ཡང་བཏང་ན་མ་གཏོང་བ་བྱེད། གང་ལ་ཡང་གཏོང་ཡས་ཀྱི་མི་དེ་ལ་ལྷག་བསམ་ག་འདྲ་ཞིག་དགོས་ས་རེད། སོ་སོ་རང་གི་ལྷག་བསམ་རྣམ་དག་གི་ལས་འགན་ག་འདྲ་ཞིག་འཁྱེར་དགོས་ས་རེད། སོ་སོ་ཕྲག་ལ་ཡང་དངོས་གནས་དྲང་གནས་བོད་རྩ་དོན་གྱི་འགན་དེ་ཆེན་པོ་ག་ཚོད་ཅིག་འདུག་སོ་སོ་ཚང་མ་བསམ་བློ་ཅིག་བཏང་ཐུབ་རེད་བ། འོ་དེ་འདྲའི་གཞི་བཟུང་ཞིག་གི་ཐོག་ནས་ལ་ཨ་ནི་དམངས་གཙོ་དེ་བེད་སྤྱོད་གཏོང་བ་ཡིན་ན་ཨ་ནི་ང་ཚོ་བོད་རྩ་དོན་དེ་མཇུག་ངེས་པ་རྙེད་དུ་འགྲོ་ཡས་ཀྱི་ལམ་ཁ་ཡག་ཤོས་དེ་ཆགས་ཡོད་རེད་ཟེར་དེ་རེད། ལགས་ལགས། ཡ་ཡ། ད་དེ་མ་ཡིན་པ་བྱས་ཨ་ནི་སོ་སོ་དེ་ཆོལ་ཁ་བྱེ་བྲག་པ་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་ཡར་རྒྱས་གཏོང་ཡས་ཀྱི་འདུག་དེ་འདྲའི་ཅིག་ལ་ཡ་ཅིག་བསམ་བློ་རྐྱང་རྐྱང་འཁོར་བྱས་དེ་ནི། དམངས་གཙོ་ཁ་ལ་ཁའི་ལས་ཀ་བྱེད་སྟངས་དེ་ཨ་ནི་ཏག་ཏག་རང་མ་བྱེད། རྒན་པའི་ཤོག་མ་ལ་བསླབ་བྱ་རྒྱག་སྟངས་མ་འགྲིག་ཤོག་མ་ག་ལ་ཨ་ནི་དེང་དུས་ཀྱི་ཤེས་ཡོན་ག་ལ་གང་འདྲ་ཡོད་རེད་དེ། ཡིན་ན་ཡང་དེང་དུས་ཤེས་ཡོན་ཡོད་པ་དེ་སོ་སོ་ཀླད་པ་ལ་བེད་སྤྱོད་བཏང་མ་ཐུབ་ཅིག་རྒན་པ་ཚོ་ཁ་ལ་རྒྱུག་འོ་དེ་འདྲ་བྱེད་བསྡད་པ་ཡིན་ན་ད་ང་ཚོ་དངོས་གནས་དྲང་གནས་དམངས་གཙོ་མ་དགོས་ག་རེ་ཡིན་མ་དགོས་ག་རེ་སྤྲད་བཞག་པ་ཡིན་ན་ང་ཚོ་དེ་བདེན་མཐའ་གསལ་ཡ་ད་ཧ་ཅང་དཀའ་ལས་ཁག་པོ་ཅིག་རེད་བསམ་གི། ལགས། འོ་དེ་འདྲ་འདྲ་བོ་ཅིག་རེད། ལགས། ལགས་སོ། རྒན་ལགས་དཔེ་ཡག་པོ་གསུངས་རྒན་ལགས། ཐུགས་རྗེ་གནང་ཞུ་ཡ་ཡིན་རྒན་ལགས། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་རྒན་ལགས། བོད་རྒྱལ་ལོ། ཡ་ཡ་འོ་ད་ཅག་རྒན་ལགས་ད་དུང་གསུང་ཡ་ཡོད་ན་གསུངས་དང་། ད་དུང་ད་ལྟ་ཅིག་གསུང་རོགས་བྱེད་ཟེར་བ། ད་འདོད་གསུང་ཡས་ཡོད་ན་གསུངས་དང་། ད་དམིགས་བསལ་གྱི་ཡང་ན་མ་ན་ཤེས་བྱ་ཞེ་དྲག་མེད་མཁན་འདྲ་པོ་ཅིག་རེད། རྩ་བའི་ཆ་ནས་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་འགྲོ་སྟངས་འདུག་དུས་ཀྱི་ཕར་གྱི་ལྟ་བ་འདི་ཚང་མ་ལ་བལྟས་ཟེར་དངོས་གནས་ཀྱི་བློ་ཕམ་སྐྱེ་བསྡད་མཁན་འདྲ་པོ་ཞིག་རེད་ཤག་ལགས། ག་རེ་རེད་ཟེར་བ་ཡིན་ན་ང་ཚོ་དམངས་གཙོ་ཟེར་མཁན་འདི་བེད་སྤྱོད་ཡང་དག་པ་ཅིག་བཏང་ཐུབ་ཀྱི་མི་འདུག་མི་མང་གིས། མི་མང་གིས་དམངས་གཙོ་བེད་སྤྱོད་ཡང་དག་པ་ཅིག་ག་རེ་བྱས་ནས་གཏོང་ཐུབ་ཀྱི་མི་འདུག་ག་འདྲས་གཏོང་ཐུབ་ཀྱི་མི་འདུག་ཟེར་བ་ཡིན་ན། མི་མང་པོ་ཞིག་མི་གཅིག་གཉིས་ད་དེ་འདྲའི་རེ་ཟུང་ཅིག་གི་ཁ་ལ་རྒྱུག་བྱས། ཡི་གེ་དེ་ཡག་རེད་ད་ཟེར་དེ་གཞི་བཞག་འདྲ་པོ་ཅིག་སོ་སོ་གིས་ཞིབ་འཇུག་མ་བྱས་ཡ། ཚང་མ་ཤུགས་ཆེན་པོ་ཅིག་སྤྲད་ཀྱི་འདུག་ཨ། ཨ་ནི་ཕ་གི་དེ་ཡག་མ་རེད་ད། ཕ་གི་དེ་ཡག་རེད་ད་ཟེར་བ། མི་གཞན་དག་གིས་ཡི་གེ་དེ་ཡག་རེད། མི་གི་དེ་སྡུག་རེད་ཟེར་མ་ཟེར་ལ་མ་བརྩིས་པར་སོ་སོ་རང་གི་ཀླད་པ་བཀྲུས་བྱས། མི་དེ་གི་འདས་པའི་གི་ལོ་དེ་གའི་ནང་ལོགས་ན་ག་རེ་བྱས་བཞག་ཨ་ནི་མ་འོངས་པའི་ལོ་དེ་གའི་ནང་ལོགས་ག་འདྲས་བྱེད་ས་རེད། དེ་ཚོ་ཚང་མ་བསམ་བློ་ཞིབ་ཚགས་པོ་ཞིག་བཏང་པའི་ཐོག་ནས་ཨ་ནི་ང་རང་ཚོ་བཀའ་ཤག་རེད། སྤྱི་འཐུས་རེད། སོ་སོ་གདམ་ཡ་དང་ཨ་ནི་ལྷག་པར་དུ་ཡ་གི་ང་རང་ཚོ་ཅིག་གི་གསུམ་བཅུ་དུས་དྲན་ལ་སོགས་པའི་གི་དུས་དྲན་དུས་ཚིགས་གལ་ཆེ་ཆེ་ཡ་དེ་ཚོ་ལ་ཡ་གདམ་ས་གཅིག་སྒྲིལ་གྱི་ཐོག་ནས་ལ་སོ་སོ་གི་འགན་རེ་འཁྱེར་ཏེ། རྩ་བའི་ཆ་ནས་འདི་སོ་སོ་གི་གཙོ་བོ་དེ་གལ་ཆེན་པོ་རེད། གལ་ཆེན་པོ་མ་རེད་རྩ་བ་ཉིད་ལབ་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ད་གསུམ་བཅུ་དུས་དྲན་ཟེར་ན་ཉི་མ་གཅིག་རེད་པ། གང་ལྟར། ནའོ། ནའོ། གསུམ་བཅུ་དུས་དྲན་ཟེར་མཁན་དེ་ཨ་ནི་ང་ཚོ་བོད་ལ་དཀའ་ངལ་ཆེ་བའི་གི་ཉི་མ་གཅིག་སོང་ཙང་ནི་དེའི་ཉིན་མོ་དེ་ལ་ཅིག་སོ་སོ་གཙོ་བོ་དེ་ཕར་བཞག་བྱས། བོད་སྤྱི་རང་ལ་བསམ་བློ་བཏང་ནས་ཚང་མ་སྒོ་ལ་མར་སོ་སོ་རྒྱལ་དར་གྱི་འཁྱེར་བྱས། རེད། དེ་དོན་ཡོང་པ་ཡིན་ན་དངོས་གནས་དྲང་གནས་ཟེར། ནའོ། མི་ནང་དེའི་རྒྱ་མ་གཏོགས་སླེབས་ས་རྒྱ་མ་གཏོགས་འཛོམས་གི་མེད་ན་ཡང་དེའི་ཉིན་མོ་དེ་ལ་བོད་སྟོང་དང་ཁྲི་ད་ས་གནས་དེ་ལ་མི་ག་ཚད་བྱས་པ་ཡིན་ན་ཡང་། ནའོ། ཨ་ནི་ག་ལ་གང་ལྟར་གྱི་མ་གཏོགས་བརྒྱ་ཆ་འདྲ་མ་སོང་ན་བརྒྱ་ཆ་100་ནས་བརྒྱ་ཆ་90་གྱི་མ་འདང་ཐུབ་པ་བྱེད་དགོས་གི། རེད། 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 དེ་རྒན་གཞོན་བར་གསུམ་ཚང་མ་ལ་འགན་ཡོད་རེད་མ་གཏོགས། ཡང་ན་རྒན་པ་པ་ཕ་ཨ་མ་ལ་མ་གཏོགས་འོག་གི་ས་གཞི་དེ་ཚོ་ལ་འགན་མེད་མཁན་རྩ་བ་ཉིད་ནས་མ་རེད་ལ། དེ་ཚོ་གི་ས་གཞི་དེ་མ་གཏོགས་ཡང་རྒན་པ་རེ་འགན་མེད་ཀྱང་རྩ་བ་ཉིད་ནས་མ་རེད། ནའོ། ནའོ། ད་ཡང་། དེ་རྒྱལ་ཁབ་ཀྱི་བདེན་མཐའ་གསལ་འཛམ་གླིང་སྤྱི་གི་འཛམ་བུ་གླིང་འདི་གང་གི་ཨ་ནི་ང་རང་ཚོ་བོད་དོན་གཅིག་པོ་མ་ཡིན་པར་འཛམ་བུ་གླིང་འདི་གང་ལ་ཡང་སངས་རྒྱས་ཀྱི་བསྟན་པ་ཟེར་ཡོད་དུས་ད་ཞིག་དེ་ལ་ཡུན་རིང་དུ་གནས་དང་མ་གནས་ཀྱི་གནད་འགག་ཅིག་ཐུག་ནའོ། ནའོ། རེད། དེ་ཙམ་འཛམ་བུ་གླིང་འདིའི་སྒང་ལ་སངས་རྒྱས་བསྟན་པ་དར་ཞིང་རྒྱས་དུ་ཡུན་རིང་དུ་གནས་དགོས་ཀྱི་ཡོད་ན་ཨ་ནི་བོད་བདེན་མཐའ་དེ་མགྱོགས་མྱུར་དུ་གསལ་གྱི་ཐབས་ལམ་ཞིག་འཚོལ་དགོས། རེད། རེད། རེད་ད། སངས་རྒྱས་བསྟན་པའི་གི་ཆེད་བྱེད་མཁན་དེ་ད་ལྟའི་ཆ་ལ་དེ་ང་རང་ཉིད་བོད་པ་ཡིན་པའི་ཆ་ནས་ལ་ངས་བོད་པའི་ཞེན་ཁོག་བྱས་ནས་བཤད་ཀྱི་མེད་དེ། ཡིན་ན་ཡང་ཐེག་པ་ཆེ་ཆུང་གང་གི་གི་ནི་ཆེད་ཀྱི་ལམ་ཁ་ཨ་ནི་ཡག་ཤོས་འདྲ་པོ་དེ་ཁ་གསལ་ཤོས་འདྲ་པོ་དེ་ང་ཚོ་བོད་ལ་མ་གཏོགས་གཞན་ས་གང་ལ་ཡོད་མ་རེད། ནའོ། ཅི་ཚང་མ་དར་ས་དེ་རྒྱ་གར་ལ་མ་གཏོགས་མ་དར་རེད་དེ། ཡིན་ན་ཡང་ད་ལྟའི་ཆ་ལ་ཨ་ནི་ཐེག་པ་ཆེ་འབྲིང་ཆུང་གསུམ་གྱི་ཆེད་ཀྱི་ཨ་ནི་གནས་སྟངས་ཆ་ཚང་གི་བཤད་ཐུབ་ས་གི་ཨ་ནི་རིག་གཞུང་འདྲ་པོ་ཟེར་ན་མི་འདུག་ད་དེ་སྐད་ཆ་འདྲ་པོ་ཟེར་ན་མི་འདུག་མཁས་དབང་ཟེར་ན་མི་འདུག་ང་ཚོ་བོད་ལ་མ་གཏོགས་ད་ལྟའི་ཆ་ལ་དེ་འདྲ་བཤད་ཐུབ་མཁན་ཆ་ཚང་གི་བཤད་ཐུབ་མཁན་ཅིག་ཡོད་མ་རེད། ནའོ། དེ་ཙམ་དེ་ཆ་ཚང་དེ་བཤད་ཐུབ་མཁན་དེ་ང་ཚོ་བོད་པ་ཡིན་སོང་ཙང་ནས་ཨ་ནི་འཛམ་བུ་གླིང་འདི་སྒང་ལ་བོད་པ་དེ་ག་ཚད་ཅིག་གནས་ཐུབ་པ་དེ་ཚད་དེ་ཅིག་གིས་ང་ཚོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གནང་བཞག་པའི་ཆོས་དེ་གནས་ཐུབ་ཀྱི་ཡོད་རེད། ནའོ། ཨ་ནི་བོད་པ་འདི་ཚོ་ག་ཚད་ཅིག་གིས་འབྱོར་པ་དང་རྫོགས་པ་ཡིན་ན་ཡང་དེ་ག་ཚད་ཀྱིས་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ལ་ཡང་ཞན་ཆ་འགྲོ་གི་རེད་བསམ་པ་ཅིག་ཚང་མ་ལེགས། ནའོ། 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 ལགས་སོ། རྒན་ལགས་ཐུགས་རྗེ་གནང་། རྒན་ལགས་སྐར་མ་12་མན་གྱི་དུས་ཚོད་གནང་བ་དེ་ལ་ཐུགས་རྗེ་གནང་། རྒན་ལགས་འདི་སྐར་མ་དང་སྐར་མ་རེད། ཡིན་ནའི་འདི་ནང་ལོགས་ཀྱི་བརྗོད་བྱ་འདི་དངོས་གནས་མི་ཚང་མས་ཀྱི་ཉན་དགོས་ཡ་གི་བཀའ་མོལ་རེད་འདུག་ཨ། འདི་དངོས་གནས་གལ་ཆེན་པོ་འདུག་ད་རིང་གི་ཉིན་མོ་དེ་ལ་དམིགས་བསལ་གྱི་གལ་ཆེན་པོ་འདུག་ཨ། དམངས་གཙོ་ལབ་ཡ་འདི། དམངས་གཙོ་བེད་སྤྱོད་བཏང་ཤེས་པ་ལབ་ཡ་བརྗོད་རོགས། ད་དམིགས་བསལ་གྱི་འོས་བསྡུ་ཆེན་མོ་དེ་ཚོ་སླེབས་དུས་ཙམ་པ་ལ་དམངས་གཙོ་དེ་བེད་སྤྱོད་བཏང་ཤེས་པ་དགོས་འདུག་ཨ། དེ་དུས་ཡང་མི་སོ་སོའི་གི་ངོ་རེ་ངོ་རེ་གི་རའིཊ་སི་ལབ་ཡ་བརྗོད་ར། རང་དབང་དམངས་གཙོ་དེ་བེད་སྤྱོད་བཏང་ཤེས་པ་དགོས་འདུག་ཨ། དེ་ལ་ཡང་དམངས་ཀྱིས་དེ་ལ་ཅིག་འོས་བླུགས་ལབ་ཀྱི་འདུག་ལབ་ནས་ཅིག་ཨ་ནི་འདུག་མགོ་འཁྲུག་བསྡད་དེ་ཡང་སོ་སོའི་གི་སྒེར་གྱི་དམངས་གཙོ་དེ་བེད་སྤྱོད་བཏང་མ་ཤེས་པ་དེ་རྟགས་གསལ་པོ་སྟོན་གྱི་འདུག་ཨ། དེ་རེད་བ། ལགས། ལགས་སོ། དམངས་གཙོ་དེ་ཚང་མ་ཡིན་ནི་མ། ནི་དམངས་གཙོ་གནང་པའི་སྐབས་ནས་ལ་ནི་རྒན་གཞོན་སུ་འདྲ་ཡིན་ན་ཡང་སྐྱ་སེར་སུ་འདྲ་ཡིན་ན་ཡང་ནང་མི་གཅིག་ཡིན་ན་ཡང་ནང་མི་གཅིག་གིས་ད་ཅིག་མི་ཚོ་འདི་གི་པ་ཕ་ཡིན་ན་ཨ་མ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་ཆབ་སྲིད་ཀྱི་ལམ་ཁ་དེ་ལ་ཅིག་ཁ་ལ་ཡིན་གཅིག་མིན་གཅིག་ངེས་པར་དུ་ཉན་དགོས་ཡོད་མ་རེད། སོ་སོ་རང་གི་ཀླད་པའི་བསམ་བློ་བཏང་བྱས་སླེབས་པ་ནང་ནོ། ལགས། ལགས། ཨ་ནི་རྩ་བའི་ཆ་ནས་ཕྲུ་གུ་ཟེར་མཁན་དེ་ཕ་མའི་ཁ་ལ་ཉན་དགོས་འདུག་གོ། ཕ་མ་ནི་ག་རེ་བྱེད་ཀྱི་ཡོད་མ་རེད། མི་དེའི་ངོས་ནས་བཤད་ན་ཡིན་ན་ཡང་དམངས་གཙོ་དང་ད་དེ་འདྲའི་གི་སྐོར་སུ་སྐད་ཆ་བཤད། ཆབ་སྲིད་སྐོར་སུ་སྐད་ཆ་བཤད་ཀྱི་དུས་ཚང་མ་ལ་སོ་སོ་རང་གི་ཀླད་པ་དེ་ནང་ལ་བསམ་བློ་གཏོང་སྐོར་ར་བརྒྱབ་ནས་ཡང་ནས་ཡང་དུ་སྐོར་ར་བརྒྱབ་སྟེ། ཨ་ནི་བོད་སྤྱི་ལ་ཕན་ཐོགས་བྱེད་མཁན་གྱི་ལས་ཀ་བྱེད་མཁན་གྱི་སུ་འདྲ་ཡིན་རེད་འདུག་ད་དེ་ལ་ཡ་འོས་ཤོག་གདམ་དགོས་དེ་གལ་ཆེན་པོ་རེད། ཕ་མའི་ཁ་ལ་ཡིན་གཅིག་མིན་གཅིག་ལྟ་དགོས་ཡོད་མ་རེད་དེ་ལ། ལགས། ལགས། རེད་ད། འོ་དེ་ལས་སླ་པོ་ཅིག་རེད། ལགས། ལགས་སོ། རྒན་ལགས། རྒན་ལགས་ཐུགས་རྗེ་གནང་། ཨ་ནི་སོང་ད། ཨ་ནི་རྒན་ལགས་ཀྱིས་ད་ལྟ་བོད་མི་མང་ཚོ་ལ་སེམས་གཏིང་ནས་ཅིག་ལན་ག་རེ་གནང་ཡ་ཡོད། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་ལ། Vor 5 Jahren hatte ich 10 Mitarbeiter. ལན་ཟེར་ན་ད་རེ་བ་རེད་བ། ལགས། ད་རེ་བ་དེ་དངོས་གནས་ཀྱི་ཕྱི་ནང་གཉིས་ཀྱི་བོད་མི་སུ་འདྲ་ཡིན་ན་ད་བོད་ནང་ལོགས་བཞུགས་མཁན་བོད་མི་སུ་ད་གཉིས་དེ་ད་ཅིག་འགྱུར་ལྡོག་ཡོད་མ་རེད་བ། ད་ཁོང་ཚོ་ཤི་ཡོད་མ་རེད། ལགས། ཡིན་དེ་ཡིན་ན་གཞན་གྱི་ལམ་ཁ་དེ་མེད་རེད་བ། ཐོབ་ཐང་དེ་མེད་རེད་བ། ལགས། ད་ང་ཚོ་བཙན་བྱོལ་ནང་ལ་བསྡད་མཁན་གྱི་བོད་མི་རྣམ་པ་ཚོ་ད་ཅིག་ཚང་མ་ལ་ཡ་ཅིག་རེ་སྐུལ་འདྲ་བོ་ཅིག་མ་སོང་ན་ནི་ཅིག་ཡག་ཤོས་འདི་བཤད་བསྡད་རྒྱུ་དང་མ་ཤོས་འདི་བཤད་བསྡད་རྒྱུ་གང་ག་པེ་པེ་པེ་བཤད་བསྡད་རྒྱུ་གང་ག་ད་ཡིན་གཅིག་མིན་གཅིག་དེ་ལ་ཉན་དགོས་ཡ་དང་དེ་འདྲ་ཞིག་གལ་ཡོད་མ་རེད། གལ་སྲིད་ཉན་པ་ཡིན་ན་ཡང་དེ་བཤད་རྒྱུ་དེ་དེ་བཤད་པའི་གི་ཆེད་དུ་རེད་འདུག་དང་མ་འདུག་ཨ་ནི་སོ་སོ་རང་གི་བསམ་བློ་ཡག་པོ་ཅིག་བཏང་། ཆོལ་ཁ་ཡིན་གཅིག་པ་ཡིན་མིན་དང་ཆོས་གཅིག་པ་ཡིན་མིན་གྱི་ཁྱད་པར་ཟེར་ཡོད་མ་རེད། སུ་འདྲ་ཞིག་གིས་བཤད་པ་ཡིན་ན་དེ་གལ་སྲིད་སོ་སོ་ཉན་གི་ཡོད་ན་ཁོ་གིས་བཤད་རྒྱུ་དེ་དེ་བཤད་གི་ཆེད་དུ་རེད་འདུག་དོ། ཡང་ན་ཆོལ་ཁ་བྱེ་བྲག་པ་དང་སྤྱི་འཐུས་བྱེ་བྲག་པའི་ཆེད་དུ་རེད་འདུག་དོ། གང་འདྲ་ཞིག་རེད་འདུག་སོ་སོ་གི་བསམ་བློ་ཡག་པོ་བཏང་བའི་ཐོག་ནས་མ་འོངས་པ་འོག་ལུས་པའི་སྐོར་སུ་ཡིན་ན་འདྲ། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཟི་ལིང་པ་ནས་ཡག་བཤད་མ་བཤད་བཤད་བསྡད་ཡིན་ན་འདྲ། གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་རེད། རེད། རེད། ཨ་ནི་རིགས་གཅིག་དེ་ག་རེ་མ་གི་ག་རེ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་དཀའ་ངལ་ག་རེ་མ་གི་ག་རེ་ཅིག་སླེབས་པ་ཡིན་ན་ཡང་སྣང་མེད་རང་བསྡད་བསྡད་ཀྱི་འདུག་དེ་ཡང་ཧ་ཅང་ཐབས་སྐྱོ་པོ་རེད། ལགས། སོ་སོ་རང་གཙོ་གི་དེ་ག་ལ་གང་ལྟར་ཡིད་ཀྱི་འགྲིག་བསྡད་མཁན་ཅིག་དཀའ་ངལ་མེད་གི་དུས་ཚང་མ་ལ་གཞན་དག་སྤྱི་ཚོགས་ང་ཚོ་བོད་པའི་སྤྱི་ཚོགས་རང་ལ་ཡང་དཀའ་ངལ་ག་ཚོད་ཅིག་སླེབས་པ་ཡིན་ན་སོ་སོ་ཚོར་བ་མེད་རྒྱུ་འདྲ་བོ་ཅིག་ཧ་ལམ་རྒྱལ་ཁབ་གཞན་དང་མི་རིགས་གཞན་དང་ཅིག་དེ་ཡི་གི་རྙོག་དྲ་ཅིག་སོ་སོ་བཀོད་བསྡད་ཀྱི་མ་གཏོགས་སོ་སོ་མི་རིགས་གཅིག་པ་དང་སོ་སོ་རྒྱལ་ཁབ་གཅིག་པའི་གི་མི་གི་ནང་ལོགས་ལ་དཀའ་ངལ་དང་རྙོག་དྲ་དེ་ཆ་མེད་ཡིན་པའི་གི་ཚོར་སྣང་འདྲ་བོ་ཅིག་ཕལ་ཆེར་མང་པོ་ཞིག་ལ་དེ་འདྲའི་ཚོར་སྣང་འདྲ་བོ་ཅིག་ཡོང་གི་ཡོད་རེད། ལགས། རེད། དེ་དཔེ་མ་སྲིད་ཀྱི་ཕངས་པོ་རེད། བློ་ཕམ་པོ་རེད། སོ་སོ་གི་མི་རིགས་ནང་ལོགས་ལ་ཅིག་དཀའ་ངལ་ག་རེ་ཡིན་ན་དེ་སེལ་གྱི་ཐབས་ཤེས་དེ་ཨ་ནི་རྒན་གཞོན་བར་གསུམ་སྐྱ་སེར་ཚང་མས་ཀྱི་འགན་གྱིས་འཁུར་བའི་ཐོག་ནས་ལ་སོ་སོ་རང་གི་བཟོ་བཟོ་བཟོ་རང་ཚུགས་མ་ཤོར་གཞན་སེམས་མ་གཏོང་ཟེར་བ་ནང་བཞིན་གྱི་སོ་སོ་རང་གི་རང་ཚུགས་བརྟན་པོ་བཟུང་དགོས་པའི། ལགས། ལགས། ད་ལྟའི་ཆ་ལ་སྐད་ཆ་དེ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ཉན་དུས་ཚང་མ་ཁ་ཤས་ཀྱིས་དངོས་གནས་ཀྱི་བེད་སྤྱོད་ལ་སེམས་ཤུགས་ཀྱི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་པའི་གི་ཚོར་སྣང་སྤྲད་ཀྱི་འདུག་ལ། ཁ་ཤས་ཀྱིས་ད་དངོས་གནས་ཀྱི་ཁ་ཤས་ཀྱིས་པེ་ཤ་ན་མང་པོ་ཅིག་རག་བསྡད་ཀྱི་ཡོད་དེ་དེ་འདྲ་བོ་ཅིག་གི་ཐོག་ནས་ད་སྐད་ཆ་བཤད་མི་འདྲ་བསམ་བསམ་འདྲ་བོ་ཅིག་ཚོར་སྣང་མང་པོ་ཅིག་སྤྲད་དེ། ལགས། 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 དེ་ནས་ལས་ཀ་བྱེད་མཁན་དེའི་རྗེས་སུ་འབྲངས་བྱས་སོ་སོ་ཅི་གང་ར་ཅི་གང་མེད་འགྲོ་ནས་ལས་ཀ་བྱེད་ནས་འགྲོ་བསྡད་པ་ཡིན་ན་ང་ཚོ་བོད་ལ་གཏམ་དཔེ་བྱས་ཏེ་ར་བཞི་ཉལ་འགྲོ་ག་ཚོད་གཏོང་མ་ཟེར། འོ་དེ་ནང་བཞིན་ཆགས་འགྲོ། ལགས། འོ་དེ་འདྲ་རེད། ཨ་ནི་སྐྱ་སེར་ཚང་མ་རྒན་གཞོན་ཚང་མ་སོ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 ་གི་ངོས་ནས་དཔེ་ཤེས་པ་རང་བསམ་བློ་གཏོང་། ད་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་གིས་དགུང་ལོ་17་18་ནས་ལ་ད་ད་ལྟ་བར་དེ་ལ་དཀའ་ལས་བརྒྱབ་དེ་འདྲས་བྱས་ནས་ང་ཚོ་བཙན་བྱོལ་གཞུང་གིས་ཧྲ་ཏག་ཏག་ཅིག་བཟུང་ཐུབ་ཡོད་རེད། ད་དེའི་ངོས་ནས་དྲང་གནས་ཟེར་དུས་ཡང་དག་པ་གོང་ས་མཆོག་ད་ཅིག་སྐུ་མི་སུ་བཞུགས་པའི་སྐབས་སུ་དངོས་གནས་དྲང་གནས་ཟེར་དུས་ལོ་20 30 40 50་ག་ཚད་ཅིག་བཞུགས་པ་ཡིན་ན་དེའི་རིང་ལ་ཡང་ཐུགས་མ་ཕམ་ཡས་ཀྱི་ཐུགས་རྗེས་གཟིགས་སྐྱ་སེར་ཚང་མས་ཀྱི་འགན་གྱིས་འཁུར་བའི་ཐོག་ནས་ལ། ལགས། ཨ་ནི་ད་ག་རང་དགོངས་པ་བཞེས་རོགས་གནང་བ་དང་བྱས་དེ་ཡིན། ལགས་སོ། རྒན་ལགས་ཐུགས་རྗེ་གནང་། རྒན་ལགས་ཐུགས་རྗེ་ཆེ། ལགས་སོ། རྒན་ལགས་བོད་རྒྱལ་ལོ། བོད་རྒྱལ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་སྤྱིར་བཏང་དམངས་གཙོའི་གོ་མཐོང་དང་། དེ་བོད་ནང་ལ་ཅིག་དམངས་གཙོ་དང་རང་དབང་ཆ་ཚང་ཡོད་བྱས་ན་དེ་འདྲ་བཤད་དགོས། ཕྱི་ལོགས་བོད་པ་རེད་ཁ་ཤས་དེ་འདྲ་བཤད་དགོས་ད། ད་གང་ལྟར་ཀྱང་དམངས་གཙོའི་གོ་མཐོང་དང་འབྲེལ་བའི་ཐོག་ནས་བོད་ནང་གི་ད་གནས་ཚུལ་ཟེར་དེ་རིང་གསལ་འདེབས་ཞུ་འདོད་བྱུང་སོང་། ད་སྤྱིར་བཏང་དམངས་གཙོ་ཟེར་དགོས་ན། ཆབ་དཔལ་རིག་གསུམ་དང་འབྲེལ་བའི་དམངས་གཙོ་ཆགས་འགྲོ་གི་རེད། དམངས་གཙོ་ཟེར་བ་དེ་སྤྱི་ཆིངས་ཀྱི་སྒྲོམ་གཞི་ཆབ་སྲིད་རིག་གནས་དཔལ་འབྱོར་དེ་གསུམ་དང་འབྲེལ་བའི་དམངས་གཙོ། ད་བོད་ནང་ལྟ་བུ་ཆ་བཞག་པ་ཡིན་ན། ཆབ་སྲིད་ཀྱི་ཆ་ནས་ཆ་བཞག་པ་ཡིན་ན་བོད་མི་རིགས་ཀྱི་བཙན་བྱོལ་གྱི་ལོ་རྒྱུས་དང་། བོད་རྒྱལ་ཁབ་རང་བཙན་གྱི་ལོ་རྒྱུས། དེ་རིང་བོད་ཀྱི་རྒྱལ་དར་བསམ་ཡག་དེ་བཤམ་ཡག་དེ་དང་བོད་ཀྱི་སྲོལ་རྒྱུན་གྱི་ལམ་སྲོལ་དེ། དེའང་དེ་གྲོང་ཚོ་སོ་སོའི་འགོ་གཙོ་དང་རྫོང་སྲིད་གཞུང་རྫོང་རིམ་པ་གོང་རིམ་ཁག་གི་དཔོན་རིགས་རྣམས་ཀྱི་མི་མང་གིས་ཡར་སྐུལ་བྱེད་མི་ཆོག་པ་དང་ཁོ་རང་མར་སྐུལ་མ་གཏོགས་ཡར་སྐུལ་བྱེད་ཆོག་གི་མ་རེད། དེ་ལ་ཆབ་སྲིད་དང་འབྲེལ་བའི་དམངས་གཙོའི་ཐོབ་ཐང་དེ་ཡོད་མ་རེད། ད་དཔལ་འབྱོར་དང་འབྲེལ་བའི་དམངས་གཙོའི་ཐོབ་ཐང་བོད་ལ་ཡོད་མ་རེད། ད་ལྟ་རྒྱ་ནག་གིས་བོད་ཆོས་ལུགས་དེང་རབས་ཅན་དུ་བསྒྱུར་བ་ཟེར་ད་དེ། ད་ལྟ་ག་འདྲས་བསྒྱུར་དགོས་ཞུས་པ་ཡིན་ན། སྔས་མ་ཡིན་ན་ད་བླ་མ་ལ་སྐྱབས་རྟེན་བསྔོ་རྟེན་འབུལ་ཡག་རེད། དགོན་པ་ལ་ཚོགས་མཆོད་འབུལ་བྱེད་ཡག་རེད། ད་ད་ལྟ་ག་རེ་བཟོས་ཡོད་རེད། བླ་མ་ལ་བསྔོ་རྟེན་སྐྱབས་རྟེན་དེ་བླ་མ་ལ་འབུལ་བ་ཕུལ་བ་ན་བླ་མ་དེའི་གི་མིང་དེ་དང་ཆོས་ལུགས་དེ་ཁྱེར་ནས་མི་མང་པོ་ཟེར་དེ་དབང་སྒྱུར་འོག་ལ་འགྲོ་གི་འདུག་དེ་དབང་སྒྱུར་འོག་ལ་སོང་མ་དེའི་ཤུགས་རྐྱེན་དེ་སྤྱི་ཚོགས་ལ་སྤྲོད་འོང་། དེའི་ཤུགས་རྐྱེན་སྤྲོད་པ་ན་གཞུང་གི་དང་རྫོང་སྲིད་གཞུང་དང་ཀྲུང་དབྱང་། ད་ལྟ་དེ་ཡི་གི་ཞིང་ཆེན་སོགས་ལ་བརྩིགས། མཛད་པ་འཕྲིན་ལས་བྱེད་པ་ལ་འགལ་རྐྱེན་བཟོ་འོང་འདུག་མི་སྒེར་གྱི་དེ་ཡི་གི་ཆོས་ལུགས་ཀྱི་བྱེད་སྒོའི་མིང་ཐོག་དང་། དེ་དཔལ་འབྱོར་གྱི་ཡོང་སྒོ་བཀག་སྡོམ་བཟོས། དཔལ་འབྱོར་གྱི་ཡོང་སྒོ་བཀག་ཚར་ནམ་ཞིག་དེ་རིང་ནི་ཁོ་སོ་སོ་སོའི་རང་ཁ་རང་གསོ་བྱེད་ཡ་ལ་མེ་ཅི་གར་ཟེར། སྤྱི་ཆིངས་ཀྱི་ཚིག་དཔལ་འབྱོར་ཡོང་འབབ་འདྲ་བོ་བཟོ་བ་མ་གཏོགས་དེ་ལྷག་ཟེར་དཔལ་འབྱོར་བཟོ་མི་ཆོག་པ་དེ་ལྷག་གང་བབས་པ་དེ་གཞུང་གི་ཁོ་རང་རྒྱག་ད་ཐེབས་རྩ་མིང་སྣ་ཚོགས་ཧོ་རེད། ད་དེ་འདྲའི་གི་ཚིག་ཚོགས་པ་འདྲ་མི་འདྲ་དེ་གི་ཚིག་ཁ་ལག་བཏང་ཆེད་ཚིག་ཁག་ཁག་ད་ལམ་བཟོ་མཁན་ས་རྡོ་བཟོ་མཁན་དེ་དེ་ཚིག་བཟོ་གྲྭ་ཁག་བཟོ་གྲྭ་ཁག་ཟེར་ད་དེ་འདྲའི་གི་སྤྱི་ཧོ་གི་ཚོགས་པ་འདྲ་བོ་ད་ལས་ཀ་དེ་དེ་ཡིག་ལ་ཁ་ལག་བཟོ། འོ་དེའི་མ་རྩ་དཔེ་ཆ་ཐོག་གཏོང་ཐུབ་པ་དེ་རེད། དཔེར་ན་དགོན་པ་ལ་མཆོད་འབུལ་ཞུ་ཡོང་ན་དེ་རིང་དགོན་པ་ལ་མཆོད་འབུལ་གྲ་རྒྱས་པོ་ཞུ་ཡིན་ཟེར་ན་སྤྱི་ཚོགས་ཁོ་རང་ཅག་གི་དཔེ་ཆ་གང་ཁོ་རང་ཅག་ལེན་རེད། ཐོ་ཁོ་རང་ཅག་རྒྱག་རེད། ཉོ་ཆ་ཁོ་རང་ཅག་རྒྱག་རེད། དགོན་པ་ལ་ད་མཆོད་འབུལ་སྨོན་ལམ་ག་རེ་བྱེད་ཚེ་ཤི་དེའི་ལྷག་རོགས་ཁོ་ཡོད་པ་དེ་ཁོ་རང་ཅག་ཟ་རེད། འོ་ཡ་དེ་སོ་སོ་ཡར་དགོན་པ་ལ་བཙལ། སོ་སོ་དཀའ་ལས་མ་བརྒྱབ་པའི་ཐོག་ནས་ད་གཞུང་གི་ཚེ་མོ་ཊ་ཟེར་ཞོར་འདྲ་ད་དེ་འདྲའི་སྨན་གྱི་རོགས་སྐྱོར་ཟེར་ཞོར་འདྲ་ད་སློབ་གྲྭ་སྤུ་གུ་རོགས་སྐྱོར་ཟེར་ཞོར་འདྲ་ད་འཕྲུལ་ཆས་འདི་ཕར་ཚུར་འགྲོ་ཡ་རོགས་སྐྱོར་དེ་འདྲའི་ཁོ་རང་ཅག་ད་པ་སེ་འདྲ་བོ་ཚོ་བཟོ་ཡ་ཧྲེང་ཧྲེང་འདྲ་བོ་པ་སེ་བཟོ་ཡ་བོ་ཐོན་ཤེས་རེད། དེ་བཟོ་དེ་ཅོ་ཡིན་ན། ཕྱག་མཆོད་འབུལ་དེ་དེ་གར་ཚེ་དགོན་པ་ཚོགས་གཏོང་ཆོག་མ་རེད། དེ་ཁོ་དཔལ་འབྱོར་དེ་སྤྱི་ཚོགས་ཀྱི་ཡོང་འབབ་དེ་ཁོ་བརྟེན་བསྡད་པ་ཡིན་པ་ཡིན་ཙང་སོ་སོ་དཀའ་ལས་མ་བརྒྱབ་པ་དེ་འདྲ་ཡིན་ཙང་སོ་སོའི་དཔལ་འབྱོར་བསགས་ནས་དགོན་པ་མཆོད་འབུལ་བྱེད་ཆོག་གི་མ་རེད། ད་སོ་སོ་དཀའ་ལས་བརྒྱབ་ས་རྡོ་བྱས་དཔེ་ཆ་ནང་ལ་སོ་སོ་བཞག་བེང་ནང་ལ་བསགས་ནས་བེང་ཟེར་ན་མི་འདུག་ད་དེ་ཁང་ནང་ལ་བསགས་ནས་ད་སོ་སོ་མཆོད་འབུལ་བྱས་ན་ད་གཞུང་གི་ད། དེ་བི་ཀུ་ཤི་ནས་དཔེ་ཆ་ཆ་ཚང་དེ་ར་བྲིས་དགོས་གོ་རེད། ཧོ་ཚོགས་མཆོད་འབུལ་ག་ཚོད་བཏང་སོ་སོ་འགྲོ་ས་ཡོད་མ་རེད། སོ་སོའི་མིང་ཙམ་རེད་ནང་ལ་ད་ཚིག་སྤྲོད་དགོན་པ་ནང་ལ་མ་འགེབས་དགོས་ཚུལ་ད་དེ་ཚིག་སྤྲོད་རེད། ད་དགོན་པ་ནང་གྲྭ་པ་ལྟ་བུ་ཆ་བཞག་པ་ཡིན་ན་ད་དུས་རྒྱུན་གྱི་ཁོ་རང་ཅག་གི་ཚོགས་འཚོགས་པ་ཡིན་ན་ད་དུས་རྒྱུན་གྱི་ལས་ཀ་རང་རེད། ད་ཁོ་རང་ཅག་དེ་ཚོགས་གཏོང་བ་ཡིན་ན་དུས་རྒྱུན་གླ་ཆ་ལས་ཀ་དེ་རེད། དེ་རེད་ཚོགས་མེད་པའི་སྐབས་སུ་ད་དགོན་པ་གྲྭ་པ་དེ། ཡང་སྤྱི་ཚོགས་ཤིང་ནགས་འདེབས་འཛུགས་བྱེད་ཡ་ཆུ་ཀ་ལ་བཟོ་ཡ་ད་ད་བརྩེགས་ད་མི་ཆ་ནང་བཞིན་ཞིག་ཁོ་ལ་ཁོང་ཁྲོ་གོ་ཤོར་རེད། མི་ཁ་ཤས་ད་དེའི་ཡོང་འབབ་དེ་ད་ཚོགས་ཚོགས་ཡོང་འབབ་གཅིག་པ་ཅིག་ཀྱང་ད་གླ་ཆ་ཉི་མ་རེ་རེ་ཆུ་ཚོད་ཆུ་ཚོད་ཆུ་ཚོད་གླ་ཆ་དང་འབབ་འོ་རེད། ད་བོད་ནང་ལ་དེ་དེ་ཆོས་དད་རང་དབང་ཟེར། ད་ག་འདྲའི་བཟོ་འདྲ། དེ་རེད་བཟོ་དེ་རེད། བླ་མའི་མིང་བླ་མའི་ཡང་སྲིད་དེ་སྤྱིར་བཏང་རྒྱ་ནག་གི་ཆ་ནས་ཀྲུང་དབྱང་སྲིད་གཞུང་གི་བླ་མའི་ཡང་སྲིད་ངོས་འཛིན་བྱས་ཚར་ལམ་ཡོད་དེ་རེད་ནི། བླ་མ་དེ་གི་ཀྲུང་དབྱང་གི་ཆབ་སྲིད་དེ་གཞི་བཟུང་གི་ཐོག་ནས་བྱེད་དགོས། བླ་མ་དེ་གི་དཔལ་འབྱོར་གི་ཡོང་འབབ་འབུལ་བ་གང་བྱུང་བ་དེ་ཆ་ཚང་གཞུང་གི་དེ་ཐེམ་དགོས་ཤོར་གཞུང་གི་སྤྱི་ཚོགས་ལ་སྤྱི་ཚོགས་མ་རྩ་བཙུགས་དེ་གཏོང་དགོས་རེད། ད་དེ་འདྲའི་བཟོ་རེད། ད་མིང་མཛད་པ་འཕྲིན་ལས་བྱེད་ཡ་དེ་འདྲའི་ཡོད་བཟོ་བཅུག་གོ་མ་རེད་དེ། ད་དུས་རྒྱུན་དགོན་པ་ཁག་དེ་ཡིན་ན་སྔས་མ་ཡིན་ན་གྲྭ་200་300་དེ་འདྲའི་ཚོགས་གཙོའི་དགོན་པ་ཡིན་ན་ད་ལྟ་གྲྭ་པ་ད་50་60། ད་དུས་རྒྱུན་དབྱར་གནས་ཟེར་ད་ཆོས་སྡེ་ཁག་དེ་རེད། ད་དེ་དུས་མཇུག་དེ་དབྱར་གནས་ཟེར་སྨྱུང་གནས་འདྲ་ཚོགས་ཡག་རེད། དུས་རྒྱུན་ཞག་པོ་ཟླ་བ་2་ཙམ་ཞག་པོ་བཞི་བཞི་ལྔ་ཙམ་ཞག་པོ་བདུན་གསུམ་བདུན་བཞི་ད་དེ་ཚོགས་ཡག་འདུག་ད་དེ་ཉུང་གཏོང་རེད། ཞག་པོ་45་ཡོད་ཆོག་དེ་ཧིག་ལ་ཞག་པོ་15་བཟོ་རེད། བདུན་བཅས་ཡོད་ཆོག་དེ་ལ་བདུན་གཅིག་གཉིས་ཡོད་ཆོག་དེ་ལ་ད་ཉི་མ་གཉིས་གསུམ་བཞི་དེ་མ་གཏོགས་ད་རྒྱུ་དེ་དེ་ཧིག་ཡིན་ན་ད་བདུན་བདུན་ཚོགས་འདུག་འོ་དེ་ཉི་མ་གཉིས་གསུམ་དེ་འདྲས་ཡིན་ཚོགས་མི་ཆོག་པ་ད་དེ་འདྲས་བཟོ་དགོས་རེད། འོ་ད་དེ་གི་དགོན་པ་ནང་ད་དགོན་པ་ལ་ནང་ལ་གྲྭ་པ་ལྟ་བུ་ཆ་ཚང་མ་ནི་སྤྱི་ཚོགས་གྲྭ་པ་དང་དགོན་པའི་གྲྭ་པ་གཉིས་ཡོད་པ་རེད། དགོན་པའི་གྲྭ་པ་ལྟ་བུ་ཆ་བཞག་པ་ཡིན་ན་ད་དགོན་པ་ནང་ལ་ཚོགས་ཚོགས་དེའི་ཡོང་འབབ་དེ་ད་ལྟ་ཡང་ལས་ཀ་འགྲོ་ཚོགས་མེད་པའི་སྐབས་སུ་ལས་ཀ་བྱེད་དགོས་ཀྱི་རེད། ལས་ཀ་དེ་ནི་ད་ཤིང་ནགས་གཅོད་འབྲེག་བྱེད་ཡ་དེ་ཞིང་འདེབས་ཡ་དེ་ད་ཞིང་ཁ་བཏབ་ཡ་དེ་ད་དེའི་ལས་ཀ་བཟོ་ཡ་མེད་ཆོག་ད་ཡོད་ར་མེད་ལ་སྤྱི་ཚོགས་ལ། འོ་དེ་ཆུ་ཆུ་ཞིག་ད་དེའི་ཡོང་འབབ་གླ་ཆ་དེ་འདྲའི་ཞིག་ད་ཞེ་ཧོར་དགོན་པ་ལ་ཡོད་པ་དེ་གང་ཡོད་པ་དེ་གྲྭ་པ་དེ་དག་ལ་ད་སོ་སོ་དཀའ་ལས་རྒྱག་དེ་གླ་ཆ་སུ་ཡོད་རེད། ད་དེ་མ་གཏོགས་གཞན་ཚེ་ཀུན་གྱིས་དགོས་དགོས་ཡ་དེ་དེ་ཁ་ལག་དགོས་དགོས་ཡ་དེ་ཡོད་མ་རེད། དེ་ཡོད་མ་རེད། གལ་སྲིད་དེ་དགོས་དེ་བལྟས་ནུག་ནི་གཞུང་གི་དེའི་མིང་ཐོག་ནས་གཞུང་གི་སྦྱིན་བདག་དེ་ནི་དང་བ་སྦྱིན་བདག་དེ་ག་དེབ་སྐྱེལ་བཟོ་ནས་ད་མི་རེ་ནས་དྲུང་ཡིག་དྲུང་ཡིག་ཟེར་ནི་མི་འདུག་ད་མི་རེ་ནས་གར་ཟེར་རེད། དཔལ་འབྱོར་བསྡུ་རུབ་བྱེད་མཁན་ཁོ་རང་ཚོགས་པ་མིང་རྩིས་པོ་ད་ཡ་ཆོ་དེ་ནི་ཚོགས་པ་ཡོད་རེད། དེ་གི་ཐོག་གཏོང་དཔལ་འབྱོར་ཆ་ཚང་དེ་ལ་རྩིས་རྒྱག་སྦྱིན་བདག་དེ་གི་འོ་དེ་འདྲའི་བྱས་ནས་འགྲོ་དགོས་རེད། བོད་ནང་ད་དེ་རེད། བོད་ནང་ཆ་བཞག་པ་ཡིན་ན་རྒྱལ་བ་རིན་པོ་ཆེ་མིང་ཙམ་དེ་ད་རྒྱལ་བ་རིན་པོ་ཆེ་སྐུ་པར་ཙམ་དེ་མཐོང་བ་ཡིན་ན་ལོ་3་དང་ལོ་8་ཀྱི་བར་སྐབས་བཙོན་ཁང་རེད། འོ་དེ་བཙོན་མའི་ལམ་བཟང་རེད། རྒྱ་ནག་ཁྲིམས་སྒྲིག་དོ་རེད། ད་ཕྱི་ལོགས་བོད་པ་དེ་ཡིས་ད་ག་ཚོད་རྒྱལ་བ་རིན་པོ་ཆེ་ལ་ཚེ་ཆབ་སྲིད་ཐོག་མ་ཐོག་དད་པ་དག་སྣང་ཡོད་རེད་སྐད་བཤད་གི་འདུག་ད་དེ་མདོ་མི་དེའི་རྒྱུ་མཚན་བཤད་པ་ཡིན་ན་ད་ང་ཚོ་ཚང་མ་ཧ་གོ་ཐུབ་ཡ་དེ་རེད། རྒྱལ་བ་རིན་པོ་ཆེ་ཁ་བྲལ་ནག་ཚོགས་ཀྱི་འགོ་གཙོ་ཟེར་གོ་རེད། ངོ་མ་བློ་བཟང་སེང་གེ་ལ་ཁ་བྲལ་ནག་ཚོགས་ཀྱི་ཏཱ་ལའི་བླ་མའི་སྐུ་ཚབ་ཟེར་རྒྱ་མི་སྐྱོན་བརྗོད་བྱས་འདུག་བ། འོ་ད་དེ་འདྲའི་ཞིག་ནི་ང་ཚོ་ཁ་ག་དུས་བ་ན་ཁ་ཅིག་ཀྱང་བཏང་བསྡད་ལ་མ་གཏོགས་ང་ཚོ་ལ་ཚེ་བསམ་བློ་གཏོང་བཤད་ཡ་ཆོག་གི་ཡོད་མ་རེད། དེ་རིང་བོད་ནི་ད་ལྟའི་དྲ་རྒྱ་ཁག་དེ་གཞན་འཁྲབ་ཞེ་པོ་གཏོང་གི་འདུག་དེ་ག་འདྲ་བྱེད་ཟེར་ན། ད་ལས་ཀ་བྱེད་གོ་ལས་ཀ་བྱེད་བུ་མོ་དེ་ད་ལྟ་ཚེ་བོད་ནི་ལས་ཀ་བྱེད་ལས་ཀ་བྱེད་པའི་སྐབས་སུ་སྐབས་སྐབས་ད་ཁོ་རང་ཚོ་ཡང་ཉི་མ་རེ་རེ་གཉིས་རེ་གསུམ་རེ་བཞི་རེ་བདུན་ཕྲག་རེ་ལ་ཉི་མ་རེ་རེ་བདུན་མ་གཉིས་རེ་དེ་འདྲ་གཞས་གྱོང་ཁོང་ཅིག་དེ་དམིགས་བཀར་ནས་གཞས་འཁྲབ་དེ་འདྲ་གྱོང་། འོ་ད་དེ་འདྲའི་བྱས་ནས་ཉོ་ནས་ད་དེ་པར་རྒྱག་དེ་འདྲ་བྱས་ནས་ཉོ་ད་གཏོང་གོ་ད་དེ་གྲོང་ཚོ་གྲོང་ཚོ་གྲོང་ཚོ་ཤང་ཤང་ད་དེ་འདྲའི། སྒྲིག་གཞི་དེ་འདྲ་མི་འདྲ་བ་རེད། ཁོ་རང་ཅག་གི་ལས་དེ་རིང་ལས་ཀ་སྔ་དྲོ་ལས་ཀ་འོ་ན་ཕྱི་དྲོ་ལས་ཀ་མི་གཞས་གྱོང་གི་རེད། འོ་ད་དེ་ཁ་ལག་བཟོ་ཡ་དེ་དེ་སྤྱི་ཚོགས་ཁྲ་དེར་སྤྱི་ཚོགས་གི་དེ་འདྲའི་ད་ཁོ་རང་ཅག་གྲོང་ཚོ་ཁོ་རང་ཡོང་གི་དེ་འདྲའི་ཁ་ལག་བཟོ་མཉམ་དུ་གྲོང་ཚོ་ཁོ་རང་ད་སྤྱི་ཚོགས་ཁོ་རང་དེ་ཁ་ལག་བཟོ་དེའི་ཡོང་འབབ་དེ་ད་སོ་སོའི་ཉི་མ་རེ་སང་གླ་ཆ་ནང་ན་དང་བརྒྱ་ཆ་སྐོར་འཐེན་འགྲོ་དེ་ཉོ་ཆ་རྒྱག་ཁ་ལག་བཟོ། འོ་ད་དེ་འདྲའི་ཞིག་བྱེད་བྱུང་ཡ་དེ་དེ་ཚེ་སྤྱི་ཚོགས་ནང་མ་ང་ཚོ་ད་དྲ་རྒྱ་ཁ་གཏོང་བསྡད་ཡ་དེ་དམིགས་བསལ་གྱི་ཆེད་ལས་པ་ཆེ་ཆུང་ཁོ་རང་ཅག་ད་ལས་ཀ་འགྲོ་ལས་ཀ་སོང་བའི་ཞོར་དུ་ཕྱི་དྲོ་ཆུ་ཚོད་2་3་དུས་ཚོད་ག་ཚོད་ལས་ཀའི་ཚུགས་ཟེར་ཡང་གཞས་གྱོང་རྒྱུ་དེ་འདྲའི་ཞིག་ད་དེ་འདྲ་བྱེད་བསྡད་པ་དེ་རེད། བོད་ནང་ད་བོད་ནང་ག་འདྲ་ག་འདྲ་རེད་ཡོད་མེད། དེ་རེད། བོད་ནང་ཚེ་ལྷ་གསོལ་རི་བསྟོད་བྱས་ཚེ་བཀྲ་ཤིས་བདེ་ལེགས་ང་ཚོ་ནི་ད་སྐབས་སྐབས་གུང་སེང་ད་གཟའ་སྤེན་པ་ཉི་མ་འདྲ་བ་ད་དེ་འདྲའི་གུང་སེང་རེད་སྐབས་སུ་ད་གྲོང་ཚོ་གྲོང་ཚོ་དེར་བྱེད་དེར་བྱེད་དགོས་རེད། ད་བོད་ནང་ལ་དཀའ་ལས་ག་འདྲ་ཡོད་མེད་ཅེས་དེ་རེད། ནི་བོད་ནང་ཚེ་ཕར་ཚུར་ཆབ་སྲིད་ཀྱི་ཆ་ཡིན་ན་ད་རིག་གནས་ཀྱི་ཆ་ཡིན་ན་ད་སྲོལ་རྒྱུན་གྱི་རིག་གཞུང་དེ་ཉམས་ལེན་དེ་ཡི་གང་ག་ད་ད་ལྟ་ཁོང་ཚོ་དགོན་པ་དེ་ག་འདྲ་བྱེད་ཀྱི་འདུག་སོ་སོའི་སྲུང་སྐྱོབ་བྱེད་ཡག་དེ་ད་སོ་སོའི་ཆོས་དེ་ཆོག་ཆོག་ཡག་དེ་རང་དབང་ཡོད་མ་རེད། འོ་ད་སྲོལ་རྒྱུན་རིག་གནས་ཀྱི་ཆ་ནས་ཆ་བཞག་པ་ཡིན་ན། ད་དཔལ་འབྱོར་གྱི་ཆ་ནས་ཆ་བཞག་པ་ཡིན་ན། གང་ག་ཆང་ཉག་མ་གཏོགས་དེ་བླ་མ་ད་ལྟ་སྒེར་གང་དཔེ་བཞག་པ་བླ་མ་དེ་འབུལ་བ་དེ་བླ་མ་ལ་ད་ཆོག་དབང་ཆ་ཡོད་མ་རེད། བླ་མ་ཁོ་རང་གཞུང་ཕོག་ཏུ་བཅར་དེ་མ་གཏོགས་བླ་མ་ལ་ཁོ་རང་དེ་དཔེ་ཆ་ལེན་ཆོག་ཡག་དེ་ད་ཚེ་ཟ་ཆོག་ཡག་དེ་འདྲ་ཡོད་མ་རེད། སྤྱི་ཚོགས་ལ་འཛིང་མི་ཉན་འགྲོ་ག་རེ་སོང་པ་ཡིན་ན་ལྐོག་ཟ་རུལ་སུངས་ཧྲལ་ཆགས་འགྲོ་ཁོ་ལྐོག་ཟ་རུལ་སུངས་ཧྲལ་སོང་པ་ཡིན་ན་ད་འགྲོ་ས་ད་ལོ། ཚེ་བཙོན་ལོ་15་16་དེ་འདྲའི་བཙོན་ཁང་ཆུང་ཆུང་རེད། རྒྱ་ནག་ཁོ་རང་གི་རྩ་ཁྲིམས། འོ་ཡི་ད་དེ་འདྲའི་སྲིད་བྱས་ནས་ད་བོད་ནང་ད་དམ་དྲག་དེ་འདྲ་ཡོད་རེད། ད་གྲོང་ཚོ་རེ་རེ་ལ་མི་འབོར་རོ་ཆ་བཞག་པ་ཡིན་ན་གྲོང་ཚོ་རེ་ལ་མི་300་400་དེ་འདྲ་ཡོད་རེད། ད་དེའི་ནང་ལ་དམག་མི་ཡོད་རེད། དམག་མི་གྲོང་ཚོ་རེ་རེའི་ནང་ལ་རྒྱ་མི་གི་དེ་དམག་མི་ཡོད་རེད། དམག་མི་30་40་ཡོད་རེད། དམག་མི་དེ་ག་ས་ག་ལ་འགྲོ་དེ་དམ་དྲག་ཞིག་དེ་རེད། རི་གང་ག་དེ་དེ་གནམ་གུང་ཁྲན་དང་ས་གུང་ཁྲན་དང་རི་གང་ག་ལྕགས་རི་བསྐོར་དེ་རེད། སེམས་ཅན་གང་ག་རི་ལྕགས་ར་ནང་གཏན་ཚིགས་གཏན་ཚིགས་ཐོག་སྐྱོད་དགོས་དེ་ལ། ད་མི་སྒེར་སོ་སོ་དེ་དེ་སེམས་ཅན་ཐོག་ཉར་བ་ཡིན་ན། ད་གཞུང་གི་རོགས་སྐྱོར་དེ་ཚེ་ག་རེ་མ་ན་རག་འོ་མར་དེ་ཚེ་ཡི་མི་མགོ་གྲོང་ཤལ་བབས་པའི་དེ་སེམས་ཅན་ལུག་དང་ར་དང་གཡག་འབྲི་གྲངས་ཀ་སོ་རེད། འོ་ཡ། གོང་ལྟར་གྱི་མི་ལྔ་ཡོད་ན། གཡག་25་ཡན་ལ་ད་གཡག་དེ་ནོར་ནག་ཟེར་རེད་ད་འབྲི་ནི་འོ་ད་དེ་25་ཡན་ཉར་ཆོག་གོ་མ། ལུག་ཡིན་ན་35། ར་ཡིན་ན། ད་45་ཡིན་ས་འོ། མི་ལྔ་ཡི་བར་སྐབས་ལ་ད་མི་དེ་ཡིན་ཧྲང་མ་ཡིན་དགོས་ད། འོ་ད་དེ་ཉར་ཆོག་གོ་མ་རེད། དེ་ཡང་ཁྱོད་ཉར་བ་ཡིན་ན་ཡང་གཞུང་རྒྱལ་གཏུག་ཡག་ཆད་པ་བཅད་ཡག་ཁྲལ་དམིགས་བསལ་སྤྲད་དགོས་ཡག་ད་ལྟ་དེ་མི་སེམས་ཅན་དེ་25་འོ་15་འོ་དེ་ཉར་བྱས་ལོ་རེ་གཡག་ལ་གཡག་ཁྲལ་དགོས་རེད། གཡག་ལ་མར་དེ་ཆུ་ར་དེ་ཁྲལ་བཅད་གི་རེད། འོ་ཡ་དགུན་ཁ་ལ་ཆ་བཞག་པ་ཡིན་ན་ད། ག་རེ་རེད། ད་དབྱར་ཁ་དང་སྤུ་རྩིས་དེ་སེམས་ཅན་སྤུ་ལུག་ད་དེ་ཡིན་འདྲ་མིན་ཁྲལ་གཅིག་དེའི་གང་ལྕགས་པོ་དེའི་དཔེ་དེའི་ག་བ་དེའི་ཐོག་ད་དཔལ་འབྱོར་དེ་ན་དཔེ་ཆ་དེ་ན་དེ་ཁ་སྤྲད་ནས་སུ་འགྲིག་གི་རེད། དེ་ག་བ་འགྲོ་བོར་སོང་རྒྱ་ནག་ཁོ་རང་གི་ད་སྐད་ཆ་ག་རེ་བྱས་ཟེར་ན། ད་ལས་ཀ་བྱེད་མཁན་དེ་ལས་ཀ་བྱེད་མཁན་ད་མི་ཚང་མ་ལས་ཀ་བྱེད་ད་དེ་ཧི་ཁ་ལག་གཏོང་འོ་ཟེར་གོ་རེད། ཡིན་ན་ཀྱང་དེ་ཧི་ཁ་ལག་ལོང་དཔེ་ཆ་ག་རེ་བྱེད་འོ་ཟེར་ན། ཉོ་གླ་ཆའི་ཐོག་བརྩེགས་འཐེན་རེ་གོ་རེད། བརྒྱ་ཆ་གོ་དཔེ་ཆ་བརྩེགས་བརྩེགས་སང་ཉིན་གཉིས་སོར་ཁ་ལག་རིན་པ་འཐེན་འགྲོ། ཁོང་ད་ཅི་ད་དེ་འདྲའི་བྱེད་གོ་རེད། སྤྱི་བཏང་བྱས་ན་བོད་ཀྱི་ས་ཆ་རྒྱ་ཆེན་པོ་ཞིག་རེད། ཞིང་ཁ་དེ་དེའི་ང་ད་ནང་དེ་དེའི་ཐོན་ཁུངས་ཞིག་ཡོད་རེད། འོ་ད་དེ་བོད་ནང་ལ་ད་དེ་འདྲའི་དམ་དྲག་ཡོད་རེད། ཆོས་སྒྲུབ་ཆོག་ཡ་དེ་ཚེ་མཆོད་འབུལ་བྱེད་ཆོག་མ་གང་ག་དུས་ཚོད་བྱས་ད་དེ་འདྲའི་དམ་དྲག་དཀའ་ངལ་དེ་ཡོད། ད་ལྟའི་ཆ་སློབ་གྲྭ་ལྟ་བུའི་དགོན་པ་སློབ་གྲྭ་དེའི་ཆ་བཞག་པ་ཡིན་ན། ད་རྒྱ་མི་གི་ཡི་གེ་ཅིག་ཡོད་མ་གཏོགས་བོད་པའི་ཡི་གེ་རྐང་གཅིག་ད་ལྟ་མེད་པ་བཟོ་ཚར་ད། ད་ང་ཚོའི་ཕྱི་ལོགས་ལོག་ཅོག་ད་ཕ་རི་ཐོག་ཅག་ཅན་ནང་ལ་མགོ་འབོར་བྱེད་ཡ་ཆོན་ཡ་ཆོན་ཡ་ཆོན་བཤད་དོ། འོ་ཡ། ད་ག་རེ་བཤད་གི་ཕྱི་ལོགས་ཀྱི་རྒྱ་ཤོག་མ་བོད་ནང་ཉོ་གི་འདུག་ད་དེ་འདྲ་བཤད་ངེས་འདུག་ཕྱི་ལོགས་ལ་སྐད་ག་ཚོད་རྒྱབ་པ་ཡིན་ན་བོད་ནང་སེམས་ཤུགས་འཕར་གི་རེད། བོད་ནང་གི་གནས་ཚུལ་དེ་བོད་ནང་སེམས་ཤུགས་འཕར་འདུག་བོད་ནང་གནས་ཚུལ་ཕྱི་ལོགས་ལ་གོ་ཕྱི་ལོགས་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ག་ས་ག་བོད་དོན་དྲིལ་བསྒྲགས་འགྲོ་དུས་ན་རྒྱ་ནག་གི་བོད་ནང་ལ་མི་གང་བྱུང་མང་བྱུང་བསད་ཡག་དང་མི་གང་བྱུང་མང་བྱུང་ཉེས་རྡུང་གཏོང་ཡག་དེ་འདྲ་ཉུང་དུ་འགྲོ་གི་རེད། ཁོ་རང་ཚོ་གཟབ་གཟབ་བྱེད་དགོས་རེད། རང་ནང་གུང་ཁྲན་རྒྱ་མི་དེ་ཧི་གི་དཔོན་པོ་དེ་ཧི་རེད། ཉེན་རྟོག་པ་དེ་ཧི་རང་ཁྲ་ཕོ་ཤོག་མ་རེད། གཅིག་ནི་ད་ལྟའི་དྲ་རྒྱའི་དུས་རབས་རེད། ལྷག་པར་དུ་བོད་ནང་དེ་དྲ་རྒྱ་དེ་ཧི་ད་ཆ་བཞག་པ་ཡིན་ན་ད་དཔེ་དམ་དྲག་ཡོད་རེད། ད་དེ་ཧྲེན་ཀྲེན་ཟེར་སེན་ཀ་ཁྲི་ཟེར་མདོག་ཁ་པར་ལེན་པ་འདི་ཉོ་བ་ལ་རྒྱ་ནག་ཡིན་ན་བོད་འདྲ་བོ་ཆ་བཞག་པ་ཡིན་ན་ད་གྲོང་ཚོ་སོ་སོའི་ཉེན་རྟོག་ལས་ཁུངས་ཡོད་རེད། ཉེན་རྟོག་ས་ཚིགས་བདེ་འཇགས་ཞིབ་བཤེར་ལས་ཁུངས་དེ་ལ་སེན་ཀར་ཉོ་བ་མ་གཏོགས་ཁྱེད་ཚོང་ཁང་ནང་ཉོ་ཡག་མ་དེ་ལ་ཉོས་ཚར་ནས་ཡོད་དེར་ལེན་པ་ཁོ་རང་ཅིག་ཡོད་ཡོད་པ་རེད། ད་དེ་ཉོ་བ་ལས་སོ་སོའི་ཧྲེན་ཀྲེན་དེ་ག་བཏང་ནས་དེབ་སྐྱེལ་སོང་ཆ་སོང་དེ་བཟོ་དགོས་རེད། ད་དེ་འདྲའི་སེམས་ངོ་ནས་ད་ཕྱི་ལོགས་སུ་དེར་ཚུར་འབྲེལ་བ་བྱས་པ་ཡིན་ན་གཏན་ཚིགས་གཅིག་མིན་པ་ཡིན་ན་ད་མི་100་ཐམ་པ་ནི་ད་མི་གྲོང་ཚོ་ཚོའི་ནང་མི་200 300་དེ་འདྲ་ཡོད་དུས་ད་དེ་མ་རེད། ད་ཁོ་རང་ཅིག་གཅིག་བྱེད་ཡག་ཟླ་བ་རེ་རེ་གཅིག་བྱེད་ཡག་ཁོ་རང་གཅིག་བྱེད་བྱེད་ཁོ་དམིགས་བསལ་དེ་ཤེས་བྱེད་ལས་ལས་ཀ་གཏོང་དེ་དེ་ཡོད་རེད། དེ་འདྲའི་རྒྱུ་མཚན་དེ་ནི་ད་ལྟའི་གི་བོད་ནང་ད་ཆ་བཞག་པ་ད་མི་50་ཡན་ལ་ད་དྲ་རྒྱ་དེ་ཝི་ཅེ་ཊི་འདོད་ཡིན་འདྲ་ལི་ནང་ལ། དེ་འདྲའི་གི་ཚོགས་པ་བཙུགས་ཆོག་གི་མ་རེད། དམ་དྲག་དེ་ལ་དེ་རེད། ཕྱི་ལོགས་མི་ལ་འབྲེལ་བ་བཟོ་བ་ཡིན་ན། རྒྱ་ནག་གིས་ལྷག་པར་དུ་ཕྱི་ལོགས་མི་དང་ལྷག་པར་དུ་ཝི་ཅེ་ཊི་ཡང་དེ་ཧི་དོ་ཡིན་འདྲ་ལི་འདི་མགོ་པར་གོང་ས་མཆོག་རྩེ་བོད་རང་བཙན་དེ་དང་བོད་རྒྱ་དེ་འདྲ་མི་འདྲ་ཡོད། ཁ་བྲལ་ནག་ཚོགས་དང་འབྲེལ་བ་འདུག་ད་ཁོ་བཟོ་ས་ཡོད་མ་རེད། ད་ལོ་3་དང་རྗེས་བར་སྐབས་བཙོན་ཁང་ཆགས་ཚར་རེད། ཁོ་དུང་རྒྱུ་འགྲོ་གི་རེད། བཤད་ས་ཡོད་མ་རེད། དེ་དང་འབྲེལ་ཡོད་གང་ག་ད་དེ་འདྲའི་དཀའ་ངལ་འཕྲད་འགྲོ་གི་རེད། ད་ཕྱི་ལོགས་ལ་འབྲེལ་བ་བཟོ་ཡ་བོད་མི་དེ་ཡི་དེ་ཕྱི་ལོགས་མི་སྐད་ཆ་བཤད་པ་དང་གླེང་སྟེགས་ནོར་བ་ཡིན་ན་ཁོ་མྱོང་ས་འགྲོ་རེད། དེ་འདྲའི་རྒྱ་མིས་དམ་དྲག་བཟོ་གི་ཡོད་རེད། ཁུ་ཆོག་ལྟོ་ས་མེད་ཆོག་འོ་དེ་འདྲ་ཡིན་པ་ཡིན་ཙང་ད་བོད་ནང་དཀའ་ངལ་དེ་འདྲ་རེད། ད་ང་ཚོའི་དངོས་གནས་དྲང་གནས་ཀྱི་ཕ་ད་ང་ཚོའི་གི་ཆབ་སྲིད་ཀྱི་ལངས་ཕྱོགས་ད་དེའི་གི་ང་ཚོའི་གི་སྐྱབས་བཅོལ་གཞུང་གི་སྲིད་བྱུས་ད་གི་བཞག་པ་ཡིན་ན་ང་རང་ངོས་ནས་མཐོང་གི་འདུག་དབུ་མའི་ལམ་དེ་བརྒྱ་ཆ་65་མི་མང་རྒྱབ་སྐྱོར་རེད་བཤད་འདུག་དེ་བདེན་པ་རེད། ཡིན་ན་ག་རེ་བྱས་ནས་མི་མང་བརྒྱ་ཆ་65་རྒྱབ་སྐྱོར་དབུ་མའི་ལམ་དེ་རྒྱབ་སྐྱོར་ཆགས་འདུག་རེད་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་དད་པ་དག་སྣང་ཡིད་ཆེས་ལ་བརྟེན་ནས་དེ་སོ་སོའི་སྒེར་སོ་སོའི་དད་པ་དག་སྣང་ཡིད་ཆེས་ལ་བྱས་ནས་དབུ་མའི་ལམ་རྒྱབ་སྐྱོར་ཆགས་བསྡད་པ་དེ་རེད་མ་གཏོགས་མི་བརྒྱ་ཆ་65་གི་ཚང་མ་གི་དབུ་མའི་ལམ་གོ་རྟོགས་ཆེ་དྲགས་རྩ་བ་ཉིད་ནས་མ་རེད། དེ་དངོས་ཡོད་གནས་ཚུལ་རིགས་པའི་ལམ་བྱས་པ་ང་ཚོ་ཧ་གོ་ཐུབ་རེད། རྒྱལ་བ་རིན་པོ་ཆེ་གི་དད་པ་དག་སྣང་དེ་ཆོས་བག་ཆགས་རྒྱལ་བ་རིན་པོ་ཆེ་མཛད་པ་འཕྲིན་ལས་དེ་འདྲའི་མང་པོ་ཟེར་ཏེ་རྒྱབ་སྐྱོར་ཐོབ་བསྡད་པ་ཅིག་རེད། འོ་ཡ་དེ་འདྲ་ཡིན་པ་ཡིན་ཙང་། ད་དབུ་མའི་ལམ་དེ་ད་ལྟ་ཁྱད་དུ་བྱུང་ན་ང་ཚོའི་ནང་ལ་དེ་མི་ཉུང་ཤས་ནང་ལ་ད་གོ་རྟོགས་པ་ཤུགས་ཚོར་ནས་ཉུང་ན་ཁ་འཐོར་དགུ་འཐོར་བཟོ། དེ་རེད། བོད་ནང་བོད་ལ་བཙན་འཐབ་རྩོད་བྱེད་མཁན་དེ་མར་མགོ་བཀྱག་ཡག་ གོང་ལྟར་གྱི་ནོར་འཁྲུལ་གྱི་ལས་འགུལ་དངོས་ཤུགས་བརྒྱུད་གསུམ་སྤེལ་བསྡད་ཡག་དེ། ང་ཚོ་འཇུག་བསྡད་ཡག་དེ། གཞི་རྩའི་ཆ་ནས་དགྲ་བོའི་གོ་དོན་འོ་བལྟས་པ་ན་དགྲ་བོའི་གོ་དོན་དེ་དེ་ཡིན་རུང་རེད་དེ། དོན་དམ་པའི་ཆ་ནས་དེ་ཡི་གེ་རྒྱབ་ལ་དཔེ་ཆ་ག་འདྲ་ག་འདྲ་སྦྱོང་འོ་ཡོད། ད་ལབ་སྟངས་སོ་སོས་བཤད་གི་ཡོད། སྒེར་གྱི་ཁེ་ཕན་སྒྲུབ་འོ་ད། སྤྱི་པའི་ཁེ་ཕན་བཙོང་འོ་ཡོད། ད་དེ་ཡིས་ཚང་མའི་གི་དོགས་པའི་གནས་འདྲ་བོ་ཞིག་ངས་མཐོང་གི་འདུག་དེ་ཚང་མས་དཔྱད་ཞིབ་བྱེད་དགོས་ཡ་དེ་རེད། གང་ལྟར་གྱི་ད་ལྟའི་དུས་སྐབས་དེ་ང་ཚོ་རང་བཙན་གྱི་ཐོག་ནས་ང་ཚོ་ཤུགས་ཆེན་པོ་བརྒྱབ་པ་ཡིན་ན། རྒྱ་མི་གི་དབུ་མའི་ལམ་ཚོར་དུས་ང་ཚོ་ལབ་དགོས་ཡག་གི་སྐད་ཆ་དེ་རེད་དོ་རེད། དཔེར་ན་ཐེ་ཝན་ལྟ་བུ་ཆ་བཞག་པ་ཡིན་ན། ཐེ་ཝན་ཁོ་རང་རང་བཙན་ཡིན་དུས་གཙོ་བོ་འོང་མ་རེད། ཐེ་ཝན་ག་དུས་བ་ན་རང་དབང་ཡོད་རང་དབང་ཡོད་རྩོད་དེ་ན་ཡིན་ཡོད་རེད་དེ། རྒྱ་མི་གི་བཙན་དུས་རང་ཚོ་འོས་བླུག་བཅུག་ཡ། རྒྱ་མིའི་དམག་མི་བཅས་ཀྱི་འཇོག་མི་དགོས་པ། ཐེ་ཝན་ཁོ་རང་དམག་མི་བྱས་ཡ་དེ་འདྲའི་རྒྱ་མིའི་ཆེད་དུ་བརྩིས་ཡོད་རེད། ཚོར་སྤྲད་ཡོད་རེད། ཧོང་ཀོང་ལ་དེ་ག་ནས་ཚོར་སྤྲད་ཡོད་རེད། ད་ང་ཚོ་ཕར་ཁྲིད་ཆོག་ཕར་ཁྲིད་ཀྱང་ང་ཚོའི་མ་རྩ་དེ་ག་རེ་རེད། དབུ་མའི་ལམ་དེ་མ་རྩ་སྤྲད་ཡ་ལ་ང་ཚོ་རང་བཙན་གྱི་ལོ་རྒྱུས་ཡོད་པ་རྒྱུ་མཚན་དེ་ནི་ང་ཚོ་གོང་བཀྱག་ནས་དབུ་མའི་ལམ་ཕར་ཁྲིད་བཞག་པ་དེ་རེད། འོ་ཡ། ད་རང་བཙན་རྩོད་མཁན་དེ་མེད་པ་བཟོས་ནས་རང་བཙན་གྱི་ལོ་རྒྱུས་བདག་པོ་བྱ་མཁན་མིན་ན། ད་དབུ་མའི་ལམ་དེ་སྐྱབས་མགོན་རིན་པོ་ཆེས་གསུངས་དུས་སྤྲང་པོ་ལྟོ་སློང་པ་ལྟ་བུ་ཆགས་འགྲོ་གི་རེད། གང་ཡང་མེད་པ་རྒྱབ་མེད་པ་ཆགས་འགྲོ་གི་རེད། དབུ་མའི་ལམ་ག་རེ་བྱུང་བ་རེད། དབུ་མའི་ལམ་བོད་རང་བཙན་རྩོད་གི་མེད་ད། ལོ་རྒྱུས་ནི་ལོ་རྒྱུས་རེད། དེ་ཕར་བཞག་སྐུ་མདུན་བཤད་དེ་རྒྱབ་ཏུ་དབུ་མའི་ལམ་ལ་མངགས་ནས་རང་བཙན་ལ་མངགས་ནས་དབུ་མའི་ལམ་དེ་རྒྱ་མི་ལ་གོང་སྤྲད་དེ་འདྲ་བྱས་ནས་ཤེས་བཞག་པ་དེ་རེད། གསུངས་བཞག་པ་དེ་གང་གི། གོང་དུ་སླར་ཡང་སྐད་ཆ་དེ་ལྷག་དེ་འདུག་དེ་ར་ལ། ད་ང་ཚོའི་སྲོལ་རྒྱུན་གྱི་ཆ་ནས་ཆ་བཞག་པ་ནི་མི་གྲོངས་རེད། མི་ཤི། ད་མི་གྲོངས་པའི་སྐབས་སུ་ཉི་མ་གསུམ་དེ་མཚན་མོའི་ནང་ཉར་གི་རེད་ཟེར། ད་དེ་རྒྱུ་མཚན་ག་རེ་རེད། མི་ལ་ཞི་ཁྲོ་དམ་པ་རིགས་ཀྱི་ལྷ་དེ་གི་མཚོན་དོན་རེད་ཟེར། ཕྱི་དབུགས་ཆད་ན་ནང་དབུགས་ཆད་ཐུབ་མ་རེད་ཟེར། དེ་རིང་ལྷ་དེ་རིམ་གྱིས་བཞིན་དུ་ཕར་ཡལ་འགྲོ་དུས་ད་ཉི་མ་གསུམ་རྗེས་སུ་ད་རོ་དེ་རོ་རང་རེད། ད་ཚང་མ་བྲལ་ཚར་འདུག་དེའི་སྐབས་སུ་ད་མེ་སྲེག་བཏང་ཆོག་ཡ། ཤ་སྦྱིན་པ་བཏང་ཡ། ད་དེ་འདྲའི་བྱེད་ཆོག་རེད། ཕོ་རྒྱུ་ཡོད་རེད། ད་ལྟ་རྒྱ་མིས་ག་རེ་བཟོ་ཡོད་ཟེར་གི་ན། ད་སོ་སོའི་གི་མི་ཚང་གཅིག་ལ་མི་བརྒྱད་ཡོད་པ་ཡིན་ན། མི་བརྒྱད་ཀྱི་ནང་ནས་མི་ལྔ་གི་ལས་ཀ་བྱེད་ཀྱི་ཡོད་ན། ད་མི་ཡི་རོ་དེ་སོ་སོའི་སྲོལ་རྒྱུན་ནང་བཞིན་ནང་ལ་ཉར། ད་དེ་ཧི་ལ་དཀར་ཚེ་རིང་གྲྭ་པ་བསྟེན། གྲྭ་པ་ད་གཉིས་གསུམ་སོ་སོ་དཀར་ཚེ་བསྟེན་གོ་ནོ། དེ་བསྟེན་དེ་འདྲ་ཞབས་བརྟན་བྱེད་ཆོག་འདུག་ད་དེ་མིན་པའི་རིགས་མི་ཚང་གཅིག་གི་ནང་ལ་མི་ཚང་མི་བརྒྱད་ཡོད་ན། ད་མི་གསུམ་མ་གཏོགས་ལས་ཀ་བྱེད་མཁན་ན་ད་ཉི་མ་གཅིག་ཉི་མ་གཉིས་མ་གཏོགས་ཉར་ཆོག་མ་རེད། ད་མི་ཚང་གཅིག་ནང་ལ་ད་མི་ཁ་ལས་ཀ་བྱེད་མཁན་མེད་ན། མི་གཉིས་ལྔ་ཡོང་ན་འདྲ། བཞི་ཡོང་ན་འདྲ། ལས་ཀ་བྱེད་མཁན་མེད་པ་ཡིན་ན། ད་དེའི་ནང་རོ་མི་དེ་རིང་ཤི་ན་དེ་རིང་རང་ནི་མེ་སྲེག་བཏང་ཡའམ་ཡང་ན་གཙང་མ་བཟོ་དགོས་ཡོད། རྒྱུ་མཚན་ག་རེ་རེད་ཟེར་གི་ན། དེའི་མི་ཚང་དེའི་ནང་ལ་མི་དེ་དག་དེ་ད་གཞུང་གི་ཁ་གསོ་དོ་རེད། གཞུང་གི་ཁ་གསོ་ཚར་ནས་ཁོས་གཞུང་གི་དེ་ཁ་གསོ་ནི་ར་ལ་ཡོད། ཕྱི་རྒྱལ་ནང་ཆ་ཡོད་པ་ན། གར་ཚེར་ད། རོགས་སྐྱོར་དཔེ་ཆ་རོ་དེ་ཕི་རལ་བུལ་དེ་བ་མར་དང་ཁ་ལག་ཚ་རོ་དུས་སུམ་དེ་དོར་ད་ཁོ་གི་གཞུང་གི་དེ་ཁ་གསོ། གཞུང་ཁ་གསོ་དེ་ཁ་ལག་དེ་ཉན་ན་ནང་མི་ཤི་བ་ཡིན་ན་རོ་ཁོ་དེ་རིང་ཤི་ན་དེ་རིང་རང་གཙང་མ་བཟོ་གི་རེད་མ་གཏོགས་ནང་ཉར་ཆོག་མ་རེད། ཁོ་དཔལ་འབྱོར་ཡོད་མ་རེད། ཁོ་རྒྱུ་མཚན་ག་རེ་རེད་ཟེར་གི་ན་ཁོ་ད་ཆོས་སྒྲུབ་ཡ་ལ་དེ་དཔལ་འབྱོར་མེད་པ་ཡིན་པ་ཡིན་ཙང་རོ་ཉར་ཆོག་མ་རེད། ཆོས་སྒྲུབ་ཆོག་མ་རེད། ད་ཁོ་གལ་སྲིད་ཆོས་སྒྲུབ་དགོས་ན་སོ་སོ་དཀའ་ལས་རྒྱག་ན་སོ་སོའི་དཔལ་འབྱོར་ཡོད་དགོས་རེད། ད་དེ་འདྲའི་ཟེར་ད་བོད་ནང་རྒྱ་མིའི་ད་འདྲའི་དམ་དྲག་ཡོད་རེད་གཅིག་གི། ད་གཉིས་པའང་ན་ནིང་ཀོ་ཝིཌ་19་2019་གི་དུས་ན་ནད་ཡམས་དེ་ན་ད་ཙ་ནི་ང་ཚོའི་གྲོང་ཚོ་དེའི་ནང་ལ་ག་རེ་བྱས་ཟེར་ན། ནམ་ཉིན་མཚན་མི་ཚང་མ་ལས་ཀ་བྱེད་ཆོག་རེད་ཤག་དེ་ག་རེ་ཟེར་ན་ད་བུ་དེའི་ཉིན་ཁར་ད་ལམ་བཟོ་ད་ད་ཙེག་ད་དེའི་ལས་ཀ་བྱེད་འགྲོ་གི་འདུག་ད་བུ་མོ་དེ་ནི་ད་ག་རེ་བྱས་ཟེར་ན། ཉིན་མི་ཚང་ཚང་མ་ད་ཚེམ་པོ་རྒྱག་ད་ཚེམ་པོ་རྒྱག་ཁ་རག་ཅུ་ཅུ་ཚེམ་པོ་དེ་རྒྱབ་བཞག་དུས་ནམ་ཉིན་མཚན་བབ་ཁྱོ་ག་ནང་ཉིན་ཁར་དེ་ཡང་ན་མཚན་ལ་སྐྱེ་དམན་ལས་ཀ་ལ་ཡང་སྐབས་འགའ་མཚན་ལ་དེ་རེད། ནམ་ཉིན་མཚན་བབ་ན་ཁ་རག་ཅུ་ཅུ་ཚེམ་པོ་ཚེ་ལྕགས་ཚེ་བཟོ་བཞག་དུས་ད་ཁ་རག་ཆག་པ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 ་འདུག་བཟོ། ད་དེ་ཡང་དཔེ་ཆ་ཞིག་གོང་ཆེན་པོ་རེད་དོ། དཔེ་ཁ་རག་ཆག་པ་རེད། ད་མི་ཚང་མ་དཔེ་ཆ་ང་ནམ་ཉིན་མཚན་བབ་ད་ཚེམ་པོ་ཅུ་ཅུ་ཅན་ཚེམ་པོ་བཟོ་གྲྭ་དེ་གྲོང་ཚོ་གྲོང་ཚོ་གྲོང་ཚོ་འོང་ཡོང་གི་དེ་བཙོང་འདུག་ད་དེའི་ཚེམ་པོ་བཟོ་གྲྭ་དེའི་ནང་ད་གྲོང་ཚོ་མི་300་ན་ད་འཁོར་ལོ་རླུང་ཚེམ་པོ་བཞག་ཅིང་འཁོར་ལོ་100་ཡར་མར་སྤྲད་འོང་ཚེམ་པོ་བཞག་ཅིང་ད་དེ་ནང་མི་ཚང་མ་ད་ཁ་རག་ཅུ་ཅུ་ཏོག་ཙེ་འཛམ་བུ་གླིང་རྒྱ་ནག་གི་མེ་ཏྲེན་ཆའི་ན་ཆའི་ན་ཁ་རག་མང་པོ་སོང་འདུག་ད་དེ་འདྲའི་བཟོ་རེད། ད་དེ་བཟོ་འདུག་དཔེ་ཆ་འོག་ཏུ་བབས་བར་ད་མི་མང་དེ་ཡི་དེའི་སྐབས་སུ་ཁ་རག་བཟོ་ནས་དེ་བབས་འོང་དུས་ད་ག་རེ་བཟོ་ཟེར་གི་ནི་ཡང་རྒྱ་མི་གི་ད་དེ་དཔེ་ཆ་འོག་ཏུ་བབས་དུས་ད་ཟ་ཡ་བཏུང་ཡ་དེ་དེ་ཚེ་ག་རེ་བ་ན་འོང་གློག་རིག་ཆུ་རིག་གོང་དེ་སྤར་བཞག་དུས། ད་ཁ་རག་དཀའ་ལས་བརྒྱབ་ནས་ཁ་རག་ཚེམ་པོ་བརྒྱབ་བརྒྱབ་བརྒྱབ་རྒྱུ་དཔེ་ཆ་དེ་རག་ལས་དེ་ཡང་གློག་རིག་ཆུ་རིག་སྤར་ཚར། ད་གོ་པ་ནང་དེ་སྔས་མ་ཁོ་རང་ཅག་ཡིན་གཅིག་པ་གཅིག་ཅོག་ཙོག་ཚར་ཡོང་། ཡང་སྔས་མ་པ་ག་བ་ཞིག་ཡང་མ་ཕ་བ་ཁོས་གོང་དུ་ཞིག་ས་ཡ་དོན་ཚང་མ་གོང་མར་པ་ད་དེ་འདྲའི་བཟོ་རེད་བུ་ནང་ལ། ད་ཚེ་འགྲོ་ནམ་ནང་ཡོད་ས་ཡོད་ས། ད་དེ་འདྲའི་བཟོ་རེད་བུ་ནང་ལ་དམ་དྲག་ད་གནས་སྐོར་ར་དེ་དེ་ཚེ་དེའི་འགྲོ་ཡ་ལ་སོ་སོ་དཔལ་འབྱོར་ཡོད་ན་ད་འགྲོ་ཐུབ་གོ་རེད། ལས་ཀ་ཅོ་ཅོ་ཞིག་ད་ནས་སོ་སོ་ལས་ཀ་མ་བྱས་པ་ཡིན་ན་ད་ཚར་དུ་འགྲོ་ཡ་ཐུབ་ཡ་ཡོང་མ་རེད། ད་ཚ་རུ་དུས་སོང་ཡང་ཁ་ལག་སྤྲད་འདུག་ཡང་ཁ་ལག་སྤྲད་ཉིན་ཁོ་རང་བྱས་ད། གྲོང་ཚོ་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 དེ་ཡིན་ན་ཁ་ལག་ཡང་སྐྱིད་པའི་སྐྱིད་པའི་གི་དེ་སྐྱིད་ཐབས་འདུག་འོ་དེ་འདྲ་ཚ་ར་དུས་སོང་སྤྲད། ད་དེའི་ཁ་ལག་སྤྲད་ཚར་ནས་ད་ག་རེ་ལས་ཀ་ག་རེ་བྱེད་དགོས་རེད། ད་ཡས་སྐྱོང་ཡ་བརྩེགས། ད་གུང་ཁྲན་ཏང་ཕ་མ་ལྟ་བུ་ཡིན་པ་གུང་ཁྲན་ཏང་བཀའ་དྲིན་བརྟེན་ནས་ད་དངོས་གནས་དྲོ་སྐྱིད་ཀྱི་ཉི་མ་ཤར་དུ་ཡོད་ར། འོ་ད་དེ་འདྲའི་སེག་རྒྱུ་མཚན་ལ་བརྟེན་ད་བོད་ནང་ད་དེ་འདྲ་དེ་འདྲ་བཟོ་བོ་རེད། རྒྱ་མོ་དགྲ་བོ་རྒྱ་དམར་གི། འོ་ད་ང་ཚོ་ད་ཕྱི་ལོགས་ལོགས་ཕྱོགས་བོད་པ་དེ་ཧི། ང་ཚོ་རང་དབང་ལུང་པ་ཡོད། རང་དབང་ལུང་པ་ཡོད་ན་ཡང་ད་ང་ཚོ་རང་དབང་ཕར་ལོག་རྒྱུག་རྒྱུག་ཡོང་ཞིག་ནས་ང་ཚོས་མི་ཉུང་ཤས་ཅིག་དེ་འཛམ་བུ་གླིང་གང་ག་དབང་ཆ་ཁྲོམ་པའི་བར་བ་ཅིག་ཆོ་ཆ་ཚང་མ་སྲིད་དོན་དང་ཁྲོམ་པའི་བར་བ་ཆ་སྲིད་དོན་སྒེར་གི་འབའ་ཧུ་སྒེར་ཁེ་པའི་སྒེར་གི་མིང་དེ་ཧི་ཅུ་ཅོང་ཚེ་ཁྲག་འོང་དུས་ན། ད་དེ་ཁོ་རང་རྙིང་པའི་ལམ་ལུགས་དེ་བསྐྱར་གསོ་བྱེད་ཡ། ད་དེ་རུ་བྱས་ནས་ད་ང་ཚོ་གང་ཡང་མེད་པ་ལྟ་བུ་མི་ཐག་ནུས་པ་ཡོད་མ་རེད། འོ་དེ་འདྲ་ཡིན་པ་ཡིན་ད་ཚང་མས་གི་བོད་སྤྱི་ལ་ཅིག་བོད་མི་རིགས་ཀྱི་མཚན་ཉིད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འོ་ཡ་ཡ་ཡ། ད་སྐད་ཆ་ངས་ཞུས་པ་དེའི་ནང་ལ་ཅིག་དཔེ་མཚོན་ཙམ་དེ་ཧི་བསྐུལ་བ་ཡིན་མིན། བོད་སྤྱི་ཆེན་གྱི་ཆ་ནས་ད་རང་སྐྱོང་ལྗོངས་ཁ་ཞབས་ལ་ད་དེ་འདྲའི་འདྲ་བོ་ཡོད་རེད། ད་ཞིང་རང་སྐྱོང་ལྗོངས་ཁ་ཞབས་ལ་ཀྲུའུ་ལྔ་ཡོད་རེད། ཀྲུའུ་ལྔ་ཡི་ནང་ལ་ད་སྤྱི་ཆེན་གྱི་ཆ་ནས་ད་ས་གནས་ས་རུ་མི་འདྲ་བ་དེ་འདྲའི་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། ཀྲུའུ་ལྔ་ཟེར་མངའ་སྡེ་ལྔ། མངའ་སྡེ་ལྔ་པོའི་ནང་ད་མངའ་རིས་ཡུས་ཀྲུའུ་ཆུ་བཞི། ལྷོ་བ་ཀྲུའུ་ཆུ་བཞི། གཞིས་ཀ་རྩེ། ནག་ཆུ། ཆབ་མདོ། ད་དེ་ཀྲུའུ་ཟེར་ད་རྒྱ་མིའི་སྐད་ད་བོད་སྐད་ནང་ཆ་བཞག་པ་ཡིན་ད་ག་རེ་ཟེར་ད་མངའ་སྡེ་ལྔ་འདྲ་བོ། མངའ་སྡེ་ལྔ་ཡི་ནང་ད་དེ་འདྲའི་ཆ་མཉམ་སྒྲིག་གཞི་དེ་འདྲའི་བཟོས་ནས་ད་གྲོང་ཚོ་སོ་སོའི་ནང་ལ་ཉེན་སྲུང་དེ་དང་དེ་ཡིན་ཟེར། གཏན་འཇགས་ཞིབ་བཤེར་ཚོགས་པ་ཡིན་ཟེར་ད་མང་པོ་ཞིག་བཙུགས་ཡོད་རེད། གང་ལྟར་གྱི་མི་སྐད་སྐད་འདྲ་ཡ་མེད་ཆོག་ཙིག་སློབ་གྲྭ་འགྲོ་ནས་གཞས་སྦྱོང་དགོས་ཡ་དེ་གང་ལྟར་གྱི་རྒྱ་ནག་གི་དམིགས་ཡུལ་དེ་ག་རེ་རེད་ཟེར་གི་ན། རྒྱལ་ཁབ་ཀྱི་མཚན་སྙན་དེ་དང་རྒྱལ་ཁབ་ཀྱི་ཡར་རྒྱས་ཀྱི་རྣམ་པ་དེ་ཕྱི་ལོགས་ལ་ངོམ་ཡག་མི་མང་གི་རང་དབང་དང་མི་མང་གི་དཔལ་འབྱོར་དེ་མི་མང་གི་བདེ་སྐྱིད་དེ་ཕྱི་ལོགས་ལ་ངོམ་ཡག་དེའི་ཆེད་དུ་ཙིག་འཁྲབ་སྟོན་བཟོ་ཡག་སྐྱོ་སྦྱོང་མ་གཏོགས། རྩ་བའི་ཆ་ནས་སྒེར་སོ་སོའི་ནང་བཙུད་པ་ཡིན་ན་ད་དངོས་གནས་ཟ་ཡག་བཏུང་ཡག་ཡག་མི་བདེ་བ་ཙིག་དང་། དེ་ཆུ་སྒྲུབ་ན་འདྲ་ག་རེ་ཡིན་ན་འདྲ་ད་མི་བདེ་བ་ཙིག་དཀའ་ངལ་ཚིག་ལ་བཀར་བའི་ནང་གནས་བདེ་བ་ཙིག་ད་ཕྱི་ལོགས་ལ་ད་ལྟའི་དྲ་རྒྱ་ཁག་ལ་ད་བོད་ནས་གཞས་འཁྲབ་ས་དེ་མང་པོ་གཏོང་འདུག་དེ་རྐང་རྗེས་དེ་དམིགས་བསལ་ཁོ་རང་ད་ནང་མ་ལས་ཀ་དེ་ལས་ཀ་དེ་ཡང་ཙེ་ན་ཆར་པ་བཏང་དུས་རེད་ཙེ་དུས་ཚོད་བར་གསེང་དེ་དེ་ཙེ་ཕྱི་དྲོ་ལས་སྔ་དྲོ་ལས་ཀ་ཡོད། ཕྱི་དྲོ་ལས་ཀ་གཙོ་བོ་འགྲོ་ཡ་དེ་རེད་འདུག་དེའི་སྐབས་སུ་ད་ཁོ་རང་ཅག་གི་གཞས་སྦྱོང་བཅུག་དུས་ཚོད་དམ་འཛིན་བཟོ་བའི་ཐོག་ནས་འོ་ད་དེ་འདྲ་ཞིག་ད་བོད་ནང་དེ་འདྲ་ཞིག་བཟོ་བཞག་པ་དེ་རེད་མ་གཏོགས་རྩ་བའི་ཆ་ནས་ད་བོད་ནང་སྙིང་རྗེ་གི་ཡོར་ལྟ་བུ་ཆགས་འདུག་རེད། ད་ལྟ་ད་ང་ཚོ་ཕྱི་ལོགས་བོད་པ་དེ་ད་རང་ནང་གུང་ཁྲན་འཁྲབ་ནས་ཧེ་རོ་འཁྲབ་ནས་ཚོགས་པ་བཙུགས་ནས་ད་ངས་ཆོག་ཁོས་ཆོག་བཙུན་མ་རང་བཙན་ཟེར་གོང་དུ་འབུ་གྲོག་མའི་ཀླད་པ་ཟེར་འཁོར་དང་ཡིན་ད་དེ་འདྲའི་སེམས་འབུ་གྲོག་མ་དེ་ནང་བཞིན་ཞིག་ད་ཡར་མར་འཁྱམས། ད་དེ་འདྲ་བོ་བཤད་རེད་དོ། སོ་སོ་རྩ་བའི་ཆ་ནས་ད་འོ་ད་དེ་འདྲ་རེད་དོ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། སྔས་མ་ཡིན་ན་ད་ང་ཡི་སྤུན་ཀྱག་དེ་དེ་ཡིན་ན་སྔས་མ་ཡིན་ན་ཁ་པར་བཏང་དང་ཡང་དེ་འབྲེལ་བ་དེ་དེ་ཡོད་རེད། དེ་རྗེས་མ་ཆ་ཚང་བཀག་ནས་ད་དེ་འབྲེལ་བ་བཟོས་དེ་བྱེད་དུས་དྲག་ཆར་རླུང་འཚུབ་ནི་རེད་འདུག་ཁ་པར་དེ་དེ་གང་ཡང་གཏོང་མ་ཡོང་བཤད་གི་འདུག་ད་དེ་འདྲའི་ཀྱང་ཕྱི་ལོགས་ལ་སོ་སོའི་ཕ་མ་སྤུན་མཆེད་ཡིན་ན་གར་ཤི་མ་ཚོར་བ། དེའི་ཐུག་འཕྲད་ད་ཕ་ཡུལ་དང་ས་བྲལ་ནས་ད་ལོ་20་ཕལ་ཆེར་མ་ཟིན་ཆགས་སོང་། ད་སོ་སོའི་ལུང་པ་དེ་མ་ཤི་ཚུལ་ད་དེ་མཐོང་ནས་དྲན་གི་འདུག་སོ་སོའི་གྲོགས་པོ་དེ་ཚེ་སྔས་མ་ཆུང་འདྲིས་དེ་བས་ཀྱི་ཕ་ས་ཕ་ཡུལ་དེ་ཚེ་སླེབས་ནས་དྲན་གི་འདུག་དྲན་ན་ཡང་ད་འགྲོ་བའི་གི་རང་དབང་དེ་ཆ་རྒྱུས་མེད། རྒྱ་མིས་ངོས་ལེན་བྱེད་གི་ཡོད་མ་རེད། ད་དེ་འདྲའི་གནས་བབ་མོ་དེ་ཡོད་རེད། ད་རྒྱ་གར་རྒྱལ་དེ་ཆོག་དེ་ཤེས་ན་ནི་རེ་སོང་ན་ཁོ་རང་རྒྱལ་སོང་ན་འགྲོ་ཆོག་ཆོག་པ་སེ་སོ་སོ་དཔལ་འབྱོར་དོན་སྐྱིད་པོ་འདུག་ཐུག་འཕྲད་ཞུ་ཁ་པར་ག་རེ་ག་ཚིག་བཤད་ན་བཤད་ཡག་འདུག་གདོང་པ་བསྟན་ཡག་འདུག་ཁོ་རང་སྐྱིད་པོ་རེད་དྲན་གི་འདུག་རྒྱལ་བ་འགྲོ་སོང་ཆོག་ད་ང་ཚོ་ལྟ་བུ་ཆ་བཞག་པ་ཡིན་ན་སོ་སོའི་ཕ་མ་སྤུན་མཆེད་དེ་སྐད་ཆ་བཤད་ཡག་ཕར་བཞག་འོ་ཡ། ད་ཐ་ན་ཁ་པར་བཏང་ས་ཙམ་ད་དེ་འདྲ་ཡོད་མ་རེད། ད་སོ་སོའི་ལུང་པ་མཐོང་འདུག་འདུག་ད་པར་ནི་པར་བཅག་དེ་སྐབས་སྐབས་གུ་རུབ་ནི་དེ་གཏོང་འོང་འདུག་ང་ཚོའི་བོད་ནི་སྔས་མ་ ད་དེ་དང་དེ་ཚེ་ཁོ་ངོ་དེབ་རྒྱབ་ལོགས་བཞག་གི་འདུག་བ། ད་རྒྱ་མིའི་དྲ་རྒྱ་བོད་ནང་ད་ཆ་བཞག་པ་གོ་ག་ད་དེ་ཡུ་ཊུབ་ཡོད་མ་རེད། རྒྱ་མིའི་གི་ཏོ་ཡི་ཟེར་ཡ་ཧུ་ཟེར་འགའ་ཡོད་རེད་ད། འོ་ད་དེ་ཧི་ཅོ་ཅོ་བེད་སྤྱོད་དེའི་རྒྱབ་ལོགས་དེ་བཞག་ནས་ད་དེའི་ས་ཆ་དེ་ཧི་སོ་སོའི་ལུང་པ་དེ་མཐོང་དུས་དང་མི་ཚེ་དེའི་ནང་ལ་སོ་སོའི་སྐྱེ་སའི་ས་ཆ་དེ་དང་སོ་སོའི་ཕ་མ་སྤུན་མཆེད་སོ་སོའི་གྲོགས་པོ་འབྲེལ་འདྲིས་ཆེ་བའི་ཆེད་དུ་ས་དང་རི་དེ་མཐོང་དུས་དང་གྲོང་ཁྱེར་དེ་མཐོང་དུས་ཡོད་རྒྱུ་ད་དེ་མཐོང་རང་དབང་ཡོད་མ་རེད། ང་ཚོ་ལ་ད་ཆ་བཞག་པ་དེ་འདྲའི་རྒྱུ་མཚན་དེ་རྒྱ་མིའི་དེ་ལ་ཁོང་ཁྲོ་ཟ་གི་འདུག་ལ་ནི་དེ་འདྲའི་རྒྱུ་མཚན་དེ་ང་ཚོའི་སྐྱབས་བཅོལ་ནང་ཚོགས་པ་འདི་འདྲའི་བཙུགས་ཏེ་རང་སྣང་གང་དྲན་ཧེ་རོ་འཁྲབ་སྟེ་ཤི་ཡོང་དུས་སྐབས་སུ་སང་ཉིན་ཤི་ན་ཤི་དེ་རིང་ཤི་ན་ཤི། ནི་སྐྲ་ཅི་ར་ན་ར་ཁྱད་པར་མི་འདུག་ཟེར་མཚམས་མཚམས་དེ་འདྲའི་ཚོར་བ་ཞིག་སླེབས་ཀྱི་འདུག་ཚོར་བ་དེ་ནི་འདི་ཡང་བར་ནས་ཡང་ཙིག་སོ་སོ་ལྷོད་ལྷོད་ཞིག་དེ་འདྲའི་ཡོང་གི་འདུག་ང་ཚོའི་གི་ནང་གི་ཞེ་སྡང་དེ་འདྲའི་ལྟ་འོང་དུས། འོ་ད་དེ་ཚོར་བ་ཙམ་རེད། སོ་སོའི་ངོས་ནས་ད་དེ་འདྲའི་ཚོར་བ་དེ་དཀའ་ངལ་དཔེ་མི་སྲིད་འདུག་ད་ཁྱེད་རང་ལྟ་བུ་ཆ་བཞག་པ་རྒྱ་གར་སྐྱེས་དེ་ཆོག་དེ་འདྲ་ཡིན་ན་ད་སོ་སོའི་སྤུན་མཆེད་དེ་ཏོག་ག་ས་ག་འགྲོ་ཡ་འདུག་ང་ཚོ་ཡོད་མ་རེད། ལུང་པ་འགྲོ་ས་ཡོད་མ་རེད། ང་ལུང་པ་མཐོང་འདུག་འདུག་ལུང་པ་མ་མཐོང་ན་ང་ལོ་20་ཆགས་སོང་། ཕ་མ་སྤུན་མཆེད་མ་མཐོང་ལོ་20་ཆགས་སོང་། ཕ་མ་སྤུན་མཆེད་ག་ཤེད་ཚོར་མ་སོང་། སྤུན་ཀྱག་དེ་འོ་ཡ། ཕར་ཚོར་དེ་ཁོ་རྗེས་མ་རྗེས་མ་ལོ་ཟླ་བ་གཉིས་བཞི་ལྔ་དྲུག་རྗེས་མ་གཏོགས། སེམས་ལ་དཀའ་ངལ་དེ་མི་ཚེ་དེ་གི་ན་ཚ་ཆགས་སོང་། སུ་གཅིག་བཤད་ས་མི་འདུག་སུ་གཅིག་རོགས་སྐྱོར་བྱེད་མཁན་མི་འདུག་མཐོ་དམའ་སུ་གཅིག་འོ་ཡ། གང་ལྟར་ཀྱང་ཕྱི་ལོགས་ལོག་རྒྱུ་དེ་མང་མ་ཚད་སོ་སོའི་འཚོ་བ་ཅི་ཡ་དེ་དེ་སྒེར་གྱི་ཁེ་ཕན་རང་ཚོ་ཁ་ཁ་ཚེ་ཅི་དེ་མ་བུ་ཅི་ཕི་དང་ཕ་ན་བྲིས་ཅི་མི་འབོར་ཐུབ་པ་དེ་རེ་རེ་ཙང་དུ་མིན་ལམ་ཁ་དེ་ཅ་རྒྱལ་བ་རིན་པོ་ཁ་དེ་ཅོ་ཅོ་ལག་ཆ་བྱུང་དང་བྱུང་ན་མི་མང་དེ་ཧི་ལ་རྨོངས་དད་ཡོད་ར། རྨོངས་དད་དེ་ཧི་འཇོན་དང་འཇོན་ན་མི་མང་དཔུང་རོགས་ཁྲིད་དང་འཇོན་ན་དེ་ཧི་གང་སྤྱི་ཚོགས་ལོང་ཡ་མ་ཅག་བཟོ་ལྟ་སོ་སོ་མཐོང་གི་འདུག་དེ་འདྲའི་རྒྱུ་མཚན་ལ་མཐོང་འོང་དུས་སྐབས་ཀྱི་ཚོར་བ་དེ་ལ་བརྟེན་ནས་འགོ་ཁྲིད་ཉིན་དེ་རེ་ཁ་ཤས་ཤིག་གིས་རང་སྲོག་བློས་གཏོང་བྱས་ནས་མ་གཙང་མ་བཟོ་གི་མེད་འགྲོ་དྲན་གི་འདུག་ཡང་ཕྱོགས་དེ་ཙམ་མི་རིགས་ཀྱི་མཚན་ཤས་རེད། གང་ཡང་གྲུབ་འབྲས་འབྱུང་མ་རེད། རྣམ་པ་མ་ཚོགས། དེ་འདྲའི་ཚོར་བ་ཡོང་གི་འདུག་ད་ཚོར་བ་ཚོར་བ་རང་རེད། སྙིང་པོ་ཡོད་མ་རེད། འོ་ད་དེ་འདྲའི་རེད་དོ། དེ་འདྲའི་རེད། བཀྲ་ཤིས་བདེ་ལེགས་ཡིན། ད་མང་པོ་ཞིག་དེ་རིང་ཞུས་ལ་ཡིན་ན། ད་མ་སོམ་རྒྱུ་མེད་རང་དེ་རིང་བཤད་ཡ་ཡོད། ཡིན་ན་ཅི་ད། ཞུས་མ་ཞུས་སྙིང་པོ་ཡོད་མ་རེད། ད་མི་ཚེ་འདི་རུ་འདི་རུ་འཛིན་ད། སོ་སོའི་ཕ་མ་སྤུན་མཆེད་དེ་དེ་ཧི་ཕར་ཚུར་ད་ཐུང་ཞུ་མེད་ཅིག་འཇིག་རྟེན་འགྲོ་བ་མེད་ཅིག་ཡིན་ཚར་ན་བཀའ་དྲིན་ཆེ་བའི་ཅིག་སོ་སོའི་གི་ཕ་མ་སྤུན་མཆེད་དང་། བཀའ་དྲིན་ཆེ་བའི་ཅིག་སོ་སོའི་ས་ཆ་དེ་མཐོང་ཡ་རེད་ཡ། སོ་སོའི་རང་། དེ་ནམ་ཡང་སོ་སོའི་མི་ཚེ་ཚེ་གི་ནང་ལ་དྲན་པ་ནང་བརྗེད་ཡ་མེད་ཆོག་མ་ཤི་བར་དུ་རོ་ལ་གནས་བསྡད་པ་དེ། ལྷན་རྒྱས་ལ་ཡོད་བསྡད་པ་དེ། དེའི་དཀའ་ངལ་དེ། སྲིད་ཇུས་དར་ཚོན་ག་རེ་བྱས་ན་གཙང་མ་བཟོ་ཡ་མེད་ཆོག་ཚེ། འོ་ད་དེ་འདྲའི་ཆགས་འདུག་རྒན་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། འདི་ནས་དམངས་གཙོ་ཟེར་ཡ་དེ་གང་ཟག་སོ་སོ་གི་འདོད་པ་མི་འདྲ་བ་སྐྱེ་སྟངས་ཀྱི་ཡོད་རེད། ད་དམངས་གཙོ་ཟེར་ཡ་དེ་རྒྱུ་མཚན་ག་རེ་ཡིན་མིན་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། སྤྱིར་བཏང་གི་རྒྱལ་ཁབ་གཅིག་ལ་ཡིན་ན་རྒྱལ་ཁབ་དེ་གི་ཁོ་རང་གི་སྤྱིར་བཏང་གི་སྤྱི་ཚོགས་ཁོ་རང་འགྲོ་སྟངས་དེ་ལ་བསྟུན་པ་གཅིག་གི་འགྲོ་དགོས་ཀྱི་རེད། ཡིན་ན་ཡང་སོ་སོ་གི་སྤྱི་ཚོགས་ཁོ་རང་གི་མ་འགྲིག་པ་གི་ཟེར་བྱས་ན་དེ་ལ་ཆོག་གི་ཡོད་མ་རེད། སོ་སོ་གི་འདོད་སྟངས་ནང་བཞིན་གཅིག་གི་སོ་སོ་གི་སྐད་འབོད་རྒྱག་ཡ་ཡིན་ན་རེད། སོ་སོ་གི་འདོད་མོས་དེ་སྐད་ཆ་བཤད་ས་དེ་དམངས་གཙོ་ཟེར་ཡ་དེ་ལ་དཔེ་གལ་ཆེན་པོ་རེད། ལགས། མ་གཏོགས་ཀྱི་དམངས་གཙོ་ཟེར་དུས་ཀྱི་ཁ་ཤས་ལ་ང་རང་ག་རེ་བྱས་ན་ཆོག་གི་རེད་བསམ་ཡ་དེ་བསམ་བློ་ཡོད་ར། དེ་ཆོག་གི་མ་རེད། ལགས། ག་རེ་ཡིན་ན་ཟེར་ན། སྤྱི་ཚོགས་དང་སྤྱི་ཚོགས་ལ་བསྟུན་ནས་འགྲོ་དགོས་རེད་མ་གཏོགས་གང་ཟག་གི་གང་ཟག་གི་གདུལ་བྱ་ལ་གདུལ་བྱ་ལ་བསྟུན་ནས་འགྲོ་དགོས་རེད་མ་གཏོགས་ཀྱི། ང་གི་གདུལ་བྱ་དེ་ལ་ཡང་བསྟུན་མ་དགོས་པ་ང་གཅིག་པོ་ལ་འགྲོ་ཆོག་ཟེར་ཡ་དེ་མེད་རེད། སྤྱིར་བཏང་གི་འཛམ་བུ་གླིང་འདི་གི་ནང་ལ་དམངས་གཙོ་ཟེར་ཡ་དེ་སྤྱིར་བཏང་དཔེ་གལ་ཆེན་པོ་རེད། དེ་ཡིན་ན་དམངས་གཙོ་ཟེར་ཡ་དེ་མི་གི་ནོར་འཁྲུལ་ཆགས་སོང་ན་ནོར་འཁྲུལ་ཆགས་འདུག་ཟེར་ནས་སྐད་ཆ་བཤད་ཡ་དེ་སོ་སོ་ལ་ཐོབ་ཐང་ཡོད་པ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ལགས། དེ་མ་གཏོགས་དམངས་གཙོ་ཟེར་ཡ་དེ་འོ་མི་བསད་རྟ་འཕྲོག་རྐུ་རྒྱག་དེ་འདྲ་ཅིག་གི་ཟེར་ན་དམངས་གཙོ་མ་རེད། ལགས། དེ་ཁོ་རང་ཡང་རྒྱག་པ་ནང་བཞིན་གྱི་རྒྱག་གི་རེད། དེ་ལ་ཡང་དྲན་ཡོད་རེད། ཡིན་ན་སྤྱི་ཚོགས་དེ་ལ་བསྟུན་པ་དང་སྤྱི་ཚོགས་དེ་གི་འགྲོ་སྟངས་དང་ཆ་ཚང་མ་ལོག་ལ་བསྟུན་པ་དང་རྒྱལ་ཁབ་ཁོ་རང་ལ་ག་རེ་འགྲིག་གི་ཡོད་མེད་དེ་རྒྱལ་ཁབ་ཁོ་རང་ལ་འགྲོ་སྟངས་ག་རེ་ཡོད་མེད་དེ་དེ་ཆ་ཚང་གི་ནོར་འཁྲུལ་མེད་པ་དང་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་བརྩི་གི་རེད། ལགས། ཨ་ནི། སོ་སོ་གི་ཅིག་ཡང་ནོར་འཁྲུལ་ཡོད་བསྡད་པ་དང་ནོར་འཁྲུལ་ཡོད་ད་ཟེར་ཡ་དང་དེ་ཚོ་གི་དེ་ནི་ཡང་སོ་སོ་ལ་དཀའ་ལས་དང་དཀའ་ངལ་དང་འཕྲད་བསྡད་པ་དང་དེ་ཚོ་ལ་ཅིག་སོ་སོ་གི་ཡར་ཞུ་ས་དང་སྐད་ཆ་བཤད་ས་དང་འོ་དེ་ཚོ་ཆ་ཚང་ཡོད་པ་དེ་ལ་དེ་ནི་དམངས་གཙོ་ལབ་གི་རེད། ལགས། རྒན་ལགས། དེ་མ་གཏོགས་པའི་དམངས་གཙོ་ཟེར་ན་ཁ་ཤས་ཀྱིས་བསམ་བློ་བཏང་ན་དམངས་གཙོ་ཟེར་ན་ངས་ག་རེ་འདོད་འདོད་དང་ང་ལ་ཁྱེད་རང་དབང་དང་ང་གི་ཐོབ་ཐང་དང་ང་ལ་ཆ་ཚང་དགོས་ཟེར་ཡ་དེ། ཁོ་སྤྱི་ཚོགས་ཁོ་རང་ལ་འཇིག་རྟེན་འདི་གི་འགྲམ་ལ་འགྲིག་གི་མིན་ན་ཁོ་མ་འགྲིག་པ་ལ་ཡོད་དགོས་ཀྱི་རེད་མ་གཏོགས་གི་ད་ཚང་མ་ལ་གང་འདོད་འདོད་བཟོ་ཡ་མེད་ར། བསྡུར་བྱ་དང་བསྡུར་བྱ་དང་ཐུན་མོང་དང་ཐུན་མོང་མ་ཡིན་པ་གི་བསྟུན་ན་གང་ཟག་ལ་འགྲོ་དགོས་ཀྱི་རེད་མ་གཏོགས་གི་ང་ཚོ་གི་ཁྱེད་ཆོས་སོ་སོ་གི་བསམ་ཚུལ་རྒྱུས་ལེན་ཟེར་ཡ་དེ་ལ་དཔེ་མི་སྲིད་པ་གི་ཕུགས་ཐག་རིང་པོ་ལ་དེ་ནས་སྤྱི་ཚོགས་གི་ནང་ལ་ཆ་ཚང་གི་མེད་ཚར་ན་མི་གཅིག་གཅིག་པོ་གཅིག་གི་དེ་ནས་རེ་རེ་གི་བསམ་ཚུལ་རེ་རེ་བརྗོད། རེ་རེ་གི་བསམ་ཚུལ་རེ་རེ་བརྗོད་བསྡད་ན་ཁྱོད་ཚང་མ་ལོ་ལ་དམངས་གཙོ་ལ་ཡོང་ཐུབ་པ་ཁོ་རང་ཡོད་མ་རེད། ལགས། ཨ་ནི་དེ་འདྲ་ཅིག་ཡིན་ཙང་དེ་དམངས་གཙོ་ཟེར་བ་དེ་ལ་འདོད་པ་ནང་བཞིན་གྱི་ཅིག་སྤྱི་ཚོགས་དང་ཆ་ཚང་མ་ལོ་ལ་འགྲིག་དང་མ་འགལ་བ་དང་དེ་ནས་སོ་སོ་གི་ད་ག་རེ་ཡིན་ན་དེ་ནས་ཡག་ལ་ཅིག་སྐད་འབོད་ཟེར་ན་རྒྱ་ང་རང་གི་ཅིག་ནོར་འཁྲུལ་ད་ལས་དེ་ནོར་འཁྲུལ་ད་ཟེར་ཡ་དེ་སོ་སོ་གི་ཐོབ་ཐང་ག་རེ་ཡོད་མེད་དེ་བེད་སྤྱོད་གཏོང་ཐུབ་ཡ་དེ་ལ་དམངས་གཙོ་ལབ་གི་རེད། ལགས་སོ་རྒན་ལགས། ཉུང་ཉུང་དེ། ད་རྒན་ལགས། དྲི་བ་གཅིག་ཡོད་རྒན་ལགས། གལ་ཆེན་པོ་འདུག་དམངས་གཙོ་འདི་རྒྱ་ནག་ལ་དམངས་གཙོ་ཡོད་མ་རེད། ཨ་ནི་རྒྱ་མི་གིས་བོད་ཟ་ཙང་ད་བོད་ལ་དམངས་གཙོ་ཡོད་མ་རེད་བ། བྱས་ཙང་ང་ཚོའི་གི་རང་བཙན་འཐབ་རྩོད་བྱེད་ཡ་ལ་དམངས་གཙོ་འདི་གལ་ཆེན་པོ་ཡིན་རྒྱུ་དེ་གསུང་རོགས་གནང་། འོ་རེད། ད་དམངས་གཙོ་ཟེར་ཡ་དེ་སོ་སོ་ལ་རང་དབང་དང་ཐོབ་ཐང་མེད་པ་གི་ལུང་པ་ཅིག་ལ་ཆགས་བསྡད་ཡོད་ན་ད་རང་དབང་ཡོད་པ་གི་ལུང་པ་དེ་གི་ཨ་ནི་ཕ་སྐད་རྒྱག་ཡ་དང་དེ་ཚོ་གི་ཅིག་ཡ་ཆོག་མཆན་དང་ཡིག་ཆ་རྒྱག་ཡ་དང་དེ་ཚོ་ཆ་ཚང་མ་ལོ་ལ་དེ་ནས་དམངས་གཙོ་ཡོད་པ་གི་རྒྱལ་ཁབ་དེ་ནང་ལ་བཞག་ན་ཨ་ནི་རང་བཙན་མེད་པ་གི་རྒྱལ་ཁབ་དེ་ལ་ད་ཁོ་རང་གི་ག་རེ་བཟོ་དགོས་བྱུང་ན་དེ་བཟོ་ཡ་དེ་གི་ཐབས་ལམ་སྟོན་ཡ་དེ་དཔེ་གལ་ཆེན་པོ་རེད། ལགས། ཨ་ནི་ཡང་སོ་སོ་གི་ཅི་ཡང་མེད་པ་དེ་དམངས་གཙོ་གི་ཡོད་བསྡད་པ་ཡིན་ན་མི་ལ་ཕར་ཁ་ལ་ཅིག་སྐད་ཆ་ཅི་ཡང་མ་བཤད་ན་དེ་འཇམ་ཏོང་ཏོང་བསྡད་བསྡད་ན་ཨ་ནི་ཕར་ཁ་དེ་ལ་རང་བཙན་མེད་པའི་རྒྱལ་ཁབ་ཅིག་ཡིན་ཟེར་ན་རང་བཙན་དེ་སྟེར་ཐུབ་གི་མ་རེད། ལགས། ལགས། འོ་དེ་ཚོ་ལ་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། ལགས་རྒན་ལགས། རྒན་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ།